ད་ཐོག་མར་འདི་ལ་ཡང་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་བླ་སྤྲུལ་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་དང་། དགོན་པ་ཁག་གི་དགེ་འདུན་པ་རྣམ་པ། དམིགས་བསལ་དུ་བཙུན་དགོན་ཁག་གི་བཙུན་མ་རྣམ་པ། དེ་བཞིན་དུ་འཛམ་གླིང་ཤར་ནུབ་ཏུ་བཞུགས་པའི་ཆོས་གྲོགས་ཕོ་མོ་ལྷན་རྒྱས། དེ་བཞིན་དུ་ད་ཅིག་སྤུན་ཟླ་མིང་སྲིང་དང་བཅས་པ་ཚང་མ་ལ་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། ད་ཁ་སང་ཉི་མ་ཁ་ཤས་རིང་ལ་ཡ་གསུང་ཆོས་འདི་བྱེད་ཡ་མ་བྱུང་རེད། གཙོ་བོ་དེ་གཟུགས་པོ་དེ་བདེ་བ་ཞེ་དྲག་མེད་པ་བྱས་རེད་བ། འདིའི་སྒང་ནས་དེ་ཁ་སང་ཉི་མ་ཁ་ཤས་བྱས་ན་ཁོ་ཁ་ཁོ་རང་ཡག་པོ་ཞེ་དྲག་གྲག་མི་འདུག་ཁ་ཁོ་རང་ཡག་པོ་ཞེ་དྲག་གྲག་མེད་པ་བྱས་ཁའི་ནང་ལོགས་ལ་ཅིག་ཁ་ཤོར་ཏེ་བདེ་མ་བདེར་ཆགས་བྱས་ནི། དེ་ནས་ཡིན་དུས་ས་ནས་ཨ་ནི་གསུང་ཆོས་དེ་བྱེད་ཡར་གལ་བྱུང་མ་སོང་། ཨ་ནི་དེ་འདྲ་ཡིན་དུས་ས་ནས་ད་དེ་རིང་དེ་གསུང་ཆོས་ཉི་མ་མཐའ་མ་རུ་ཆགས་བསྡད་ཡོད་རེད། ད་དཔྱིད་ཆོས་ཉིན་13་པ་ཟེར་ན་ད་ཉི་མ་མཐའ་མ་རུ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ས་ནས་ད་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མའི་གི་མཚམས་དེ་ད་ཕལ་ཆེར་ལེགས་བྱས་20་པ་དེ་ཞུ་གྲུབ་པ་བྱས། ཨ་ནི་ད་ལེགས་བྱས་21་པ་དེ་ཞུ་མ་དགོས་པ་བྱས་ན་འགྲིག་མི་འགྲོ་བསམ་དྲན་སོང་། ལེགས་བྱས་21་པ་དེ་སྤྱིར་བཏང་དོན་དམ་བྱང་ཆུབ་ཀྱི་སེམས་སྐོར་རེད་འདུག་བ། ད་ཁ་སང་སྔོན་མ་ཞུ་ཡ་དེ་ཚང་མ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐོར་རེད། ད་ལེགས་བྱས་21་པ་དོན་དམ་བྱང་ཆུབ་ཀྱི་སེམས་སྐོར་ཆགས་བསྡད་ཡོད་རེད། ད་དེ་ལ་ཤོ་ལོ་ཀ་གཅིག་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ད་བསླབ་པ་ལ་བསླབ་ཚུལ་གསུང་ཡ་དེ་བྱས་བྱས་ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱར་བྱས་གསུང་ཡ་ཞིག་འདུག་བ། བྱས་ཙང་ད་21་ནས་བཟུང་སྟེ་ཨ་ནི་སང་གནངས་21་ནས་བཟུང་སྟེ་མར་མུ་མཐུད་ནས་ཞུ་ཆོག་པ་ཞུ་ཡ་འདུག་ཟེར་ཡིན། ཕལ་ཆེར་སང་གནངས་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མ་དེ་ཕལ་ཆེར་མཇུག་གྲུབ་ས་རེད། མཇུག་གྲུབ་པ་ཅིག་བྱེད་ཀྱི་ཡིན། ཨ་ནི་དེ་མི་བསྐྱོད་རྡོ་རྗེ་རྣམ་ཐར་ལེགས་བྱས་མ་དང་བདག་མེད་མ་དང་ལེགས་བྱས་མ་དེ་ཞུས་གྲུབ་པའི་རྗེས་ལ་ཡ། ཨ་ནི་ད་ལོ་རྗེས་མ་དེ་བ་ག་རེ་ཞུ་དགོས་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་དང་མཉམ་དུ་གྲོས་མོལ་ཞུས་བྱས། ཨ་ནི་རྣམ་པ་ལྷན་རྒྱས་ཚོས་ཅིག་ཐུགས་ལ་ཡ་འབབ་པ་རབ་ག་རེ་ཡོད་པ་ཡིན་ན་ཡང་དེ་ང་རང་ཞུ་ཐུབ་རབ་ད་འདུག་ཟེར་ཡིན། ད་དེ་རིང་འདི་ལ་ཡང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་དང་འབྲེལ་བའི་གནས་ཚུལ་གཅིག་ངོ་སྤྲོད་ཞུས་ན་བསམ། ད་མ་གཞི་ཁ་སང་གནས་ཚུལ་གཅིག་གཉིས་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་སྟེ། ད་ཕྱོགས་གཅིག་ནས་གཟུགས་པོ་གོ་བདེ་བ་མེད་པ་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་དེའི་གནས་ཚུལ་དེ་ཚོ་རྦད་དེ་མགོ་རྙོག་པོ་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་མང་པོ་ཞེ་པོ་ཅིག་བཙལ་དགོས་འདུག་བ། ཡིག་ཆ་མང་པོ་བཙལ་ཞིག་ནམ་རྒྱུན་དེ་ཅིག་རྡོག་རྡོག་རེ་ཅིག་མེད་པ་ཡིན་དུས་ཙང་ནས་ཨ་ནི་དེ་དཀའ་ལས་ཁག་པོ་ཞིག་འདུག་ཨོ་ད་དེ་ནས་མི་བསྐྱོད་རྡོ་རྗེ་རྣམ་ཐར་ནང་ལ་ད་ཁ་སང་ཞྭ་དམར་རིན་པོ་ཆེའི་ཡང་སྲིད་སྐོར་ཅིག་ཞུ་བ་བསམ་རེད། ཞྭ་དམར་བཞི་པའི་གི་ཡང་སྲིད་སྐོར་ལ་ཡང་ཅིག་ཞུ་བ་བསམ་རེད། སྤྱིར་བཏང་དེའི་སྐོར་ལ་ཡང་ང་སྔོན་མ་དཔེ་ཆ་རྙིང་པ་ཞིག་རག་སོང་། ཡིག་ཆ་རྙིང་པ་ཅིག་ཡིག་ཆ་རྙིང་པ་ཞིག་རག་སོང་། ཁོ་ད་ཡང་མཐོང་ཡ་མི་འདུག་ད་ཡང་གར་སོང་ཆ་མེད་ཆགས་ཚར་ཤག་ཅིག་འཚོལ་ག་ཕྱིན་པས་ནས་ཁྱོན་ནས་རྙེད་ཀྱི་མི་འདུག་དཔེ་ཆ་དེ་རང་ནི་ཁོ་རང་ཅིག་དཔེ་ཆ་མང་པོ་ཅིག་གསེབ་ལ་ཡ་ཡོད་དེ་མ་གཏོགས་ཅིག་ཁོ་དཔེ་ཆ་ཁོ་རང་རྡོག་རྡོག་ཞིག་མི་འདུག་ག་དེ་འདྲ་ཡིན་དུས་ད་ག་རེའི་གསེབ་ལ་ཡོད་ཁྱོན་ནས་དྲན་གྱི་མི་འདུག་བྱས་ཙང་ཨ་ནི་དེ་ཕལ་ཆེར་ལོ་རྗེས་མ་ཞུ་ཡ་བྱས་ན་ཡག་གི་མེད་འགྲོ་བསམ་བསམ་རུ་དྲན་སོང་། ད་དེ་རིང་ངས་དེ་ཡ་རྣམ་པ་ལྷན་རྒྱས་ཚོ་ངོ་སྤྲོད་ཞུ་ཡ་དེ། ཨ་ནི་མི་བསྐྱོད་རྡོ་རྗེ་གི་མཛད་པ་རྣམ་ཐར་དང་འབྲེལ་བ་ཡོད་པ། དམིགས་བསལ་དུ་ཨ་ནི་ང་རང་ཚོའི་གི་བཙུན་མའི་དགུན་ཆོས་ཟེར་ན་འདྲ་འདུག་ད་བཙུན་མ་རྣམ་པ་ཚོ་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་ཞུ་ན་བསམ་དྲན་སོང་། ད་རྣམ་པ་ལྷན་རྒྱས་ཚང་མས་མཁྱེན་གསལ་རེད། ལོ་ཁ་ཤས་སྔོན་ལ་ཡང་རྡ་རམ་ས་ལ་ལ་ཡང་དགེ་སློང་མའི་སྐོར་ལ་ཡང་ད་བགྲོ་གླེང་མང་པོ་ཞིག་ཚུགས་པ་རེད། དེ་ཚུགས་པའི་སྐབས་ཅིག་ལ་ཡ་ཨ་ནི་ང་ཚོའི་འབྲེལ་ཡོད་ཅིག་ཕལ་ཆེར་ད་ལིང་ཐོང་ཡིན་པ་ཡོད་བསམ་སོང་། ཨོ་དེ་འདྲ་ཅིག་འབྲེལ་ཡོད་ཅིག་གིས་རྩེ་ལེ་སྣ་ཚོགས་རང་གྲོལ་གྱི་གསུང་ཅིག་ཐོབ་ནས། འདི་ང་ཚོ་ལ་ཡང་མིག་བསྟན་སོང་། འདི་མིག་བསྟན་དུས་ཙང་ན་འོ་ད་དེ་བསྟན་པ་དེར་བརྟེན་ང་ཚོ་ཚང་མ་ཅིག་ཧ་ལས་དགོས་ཡ་རབ་ཅིག་བྱུང་བ་རེད། ཧ་ལས་དགོས་དོན་རབ་དེ་ག་རེ་རེད་ལབ་ཡིན་པ་ན་དེའི་ནང་ལོགས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དགེ་སློང་མའི་སྡོམ་པ་བསྒྲུབས་ཡོད་རེད་ཟེར་ཅིག་ད་དེ་འདྲས་ཀྱི་སྐོར་ཅིག་འཁོད་ཡོད་པ་ཡིན་པ་རེད། ད་ཕྱག་དཔེ་དེ་གི་མཚན་ལ་ཡ། ད་ཕྱག་དཔེ་དེ་ངས་ངོ་སྤྲོད་ཞུས་ན། ཕྱག་དཔེ་དེའི་མཚན་ལ་ཡང་རྩེ་ལེ་སྣ་ཚོགས་རང་གྲོལ་གྱིས་མཛད་པའི་རྩེ་ལེ་གོང་འོག་གྲྭ་ཚང་དགོན་གསུམ་པོ་རྣམས་ཀྱི་བསྟན་པ་ཇི་ལྟར་བཙུགས་པའི་ཚུལ་ཟེར་ཡག་ཅིག་དེ་འདྲ་ཞིག་ཡོད་པ་རེད། ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། ལྕམ་མོ་རྗེ་བཙུན་མ་དཀོན་མཆོག་མཚོ་མོ་ནི་རྗེ་མི་བསྐྱོད་ཞབས་ལས་བསྙེན་པར་རྫོགས་པ་དགེ་སློང་མའི་དངོས་པོར་གྱུར་ཏེ། འདུལ་བའི་བཅས་པ་ཕྲ་ཞིང་ཕྲ་བ་མཐའ་དག་དྲི་བྲལ་དུ་སྤྱོད་བཞིན་པའི་གཞོང་ཁ་དགོན་དུ་བཙུན་མ་100་ལྷག་པའི་དབུས་ན་ཆོས་སྟོན་ཅིང་སྐུ་ཚེ་དང་སྒྲུབ་པ་མཐར་ཕྱིན་པའི་དག་ལུང་པ་ཀུན་གྱི་ཕྱག་མཆོད་ཀྱི་གནས་སུ་གྱུར་པ་བྱུང་ངོ་ཞེས་བྱས། ད་དེ་འདྲ་ཅིག་བྲིས་ན། ད་སྐབས་འདི་ལ་ཡང་མི་བསྐྱོད་རྡོ་རྗེ། རྗེ་མི་བསྐྱོད་རྡོ་རྗེ་ཟེར་ཡག་འདི། ད་ཕལ་ཆེར་སྤྱིར་བཏང་མི་བསྐྱོད་རྡོ་རྗེ་ཟེར་ཡག་ད་བོད་ལ་མང་པོ་ཞིག་བྱུང་ཡོད་རེད། དེ་ཡིན་ན་ཡང་སྐབས་འདི་གི་མི་བསྐྱོད་རྡོ་རྗེ་ཟེར་ཡག་དེ་ཕལ་ཆེར་རྒྱལ་བ་མི་བསྐྱོད་རྡོ་རྗེ་ལ་གོ་དགོས་ཡག་འདྲ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་རྩེ་ལེ་གོང་འོག་གྲྭ་ཚང་དེ་གི་དེ་ཚང་མ་ལོ་རྒྱལ་དབང་ཀརྨ་པ་སྐུ་ཕྲེང་གོང་མ་དེ་ཚོ་ལ་འབྲེལ་བ་ཆེན་པོ་བཞག་བསྡད་ཡག་རེད་འདུག་ཡོང་བསྡད་འདུག་བ། ད་ང་ཚོ་ཧ་ལས་དགོས་ཡག་གི་རྒྱུ་མཚན་གཅིག་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་དགེ་སློང་མ་བསྒྲུབས་པ་རེད་ཟེར་དེ་གཅིག་པོ་མ་ཡིན་པ་བྱས། ང་ཚོ་ཧ་ལས་དགོས་ཡག་གཅིག་ག་རེ་ཆགས་པ་རེད་ལབ་པ་ཡིན་ན། རྒྱལ་དབང་མི་བསྐྱོད་རྡོ་རྗེས་དགེ་སློང་མ་བསྒྲུབས་པ་རེད་ཟེར་དེའི་སྐོར་ལ་ཡང་། དེ་ནི་རྩེ་ལེ་སྣ་ཚོགས་རང་གྲོལ་གྱི་གསུང་དེ་མ་གཏོགས་པའི་གཞན་མི་བསྐྱོད་རྡོ་རྗེ་གི་རྣམ་ཐར་རྗེ་ཉིད་ཀྱིས་བརྩམས་བཞག་པ་དང་། ཨ་ནི་ད་ག་ནང་བཞིན་ཁོང་གི་སློབ་མ་རྣམས་ཀྱིས་མཛད་བཞག་པ་དེ་ཚོའི་ནང་ལོགས་ལ་ཡང་། དགེ་སློང་མའི་སྡོམ་པ་གནང་ཡོད་ཚུལ་གྱི་སྐོར་ལ་ཡང་ཚིག་ཟུར་ཙམ་ཡང་གསལ་མེད་པ་ཡིན་དུས་ཙང་ནས། ཨ་ནི་ང་ཚོ་ཏོག་ཙམ་ཅིག་ང་ཚོ་ཧ་ལས་དགོས་ཡག་ཅིག་དེ་འདྲ་ཆགས་ཡོད་པ་རེད། ནམ་རྒྱུན་མཇལ་མ་མྱོང་བ་ཅིག་མཇལ་བ་ཡིན་ཙང་། ད་རྩེ་ལེ་གི་གསུང་དེ་མཇལ་བ་དེ་ལ་བརྟེན་བྱས་ནས། ཨ་ནི་ང་ཚོ་ལ་ཡང་དམིགས་བསལ་གྱི་ཅིག་མི་བསྐྱོད་རྡོ་རྗེ་གི་ཡང་བསྐྱར་ཅིག་མི་བསྐྱོད་རྡོ་རྗེ་དང་དགེ་སློང་མའི་སྡོམ་པའི་བར་དུ་ལ་ཡང་འབྲེལ་བ་ག་འདྲ་ཡོད་མེད་དེའི་ཐོག་ལ་ཡང་ཅིག་བསམ་བློ་གསར་པ་ཅིག་བཏང་དགོས་ཡ་ཅིག་དང་ཞིབ་འཇུག་གསར་པ་ཅིག་བྱེད་དགོས་ཡ་རབ་ཅིག་ཏུ་བྱུང་ཡིན་པ་རེད། ད་གལ་སྲིད་ང་ཚོའི་གི་ད་སྔོན་མ་དོ་སྣང་མ་བྱས་རེད་མ་གཏོགས་ཅིག་རྗེས་ལ་ཡང་དོ་སྣང་བྱས་པའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེའི་བཀའ་འབུམ་གྱི་ནང་ལོགས་ལ་ཡང་ཨ་ནི་དགེ་སློང་མའི་སྡོམ་པ་དང་འབྲེལ་བའི་གི་གནད་དོན་ཆེ་ཆུང་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་དེ་དགེ་སློང་མ་དང་འབྲེལ་བའི་གནད་དོན་ཟེར་ཡ་དེ་སྤྱིར་བཏང་གི་དཔེར་ན་འདུལ་བའི་སྐབས་ལ་ཡང་དགེ་སློང་ཕ་མ་དང་དགེ་ཚུལ་ཕ་མ་དེ་འདྲས་ཀྱི་བསླབ་སྡོམ་སྐོར་གསུངས་དེ་འདྲ་གསུངས་ཡོད་རེད་པ། དེ་འདྲས་ཅིག་ལ་གོ་གི་མེད་པ་བྱས། དེ་ཙམ་ཞིག་མ་ཡིན་པ། གཙོ་བོ་དེ་མི་བསྐྱོད་རྡོ་རྗེ་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡང་ཨ་ནི་ད་ཅིག་དགེ་སློང་མ་དང་འབྲེལ་ཡོད་ཀྱི་ཕྱག་ལས་ག་འདྲ་གནང་ཡོད་མེད། འོ་ད་དེའི་སྐོར་ལ་ཡང་ཅིག་ང་ཚོས་ད་གལ་ཆེ་བ་དེའི་སྐོར་ལ་ག་རེ་གནང་འདུག་དེ་དོ་སྣང་བྱེད་དགོས་ཡ་དེ་གལ་ཆེ་རུ་ཆགས་ཡོད། ད་ཕལ་ཆེར་2004་རེད། ད་དེ་ད་ཡག་པོ་ཞིག་དྲན་གྱི་མི་འདུག་ཕལ་ཆེར་དེ་2004་རེད་པ། དེ་བཀའ་བརྒྱུད་སྨོན་ལམ་སྐབས་ལ་ཡང་ང་ཚོས་དེ་སྒྲིག་ཁྲིམས་དེ་ཚོ་བསྐྱར་བཅོས་བྱས་པའི་སྐབས་དེ་ཕལ་ཆེར་2004་ཡིན་པ་ཡོད། 2004་སྐབས་ལ་ཡང་ཨ་ནི་སྒྲིག་ཁྲིམས་དེ་ཚོ་བསྐྱར་བཅོས་བྱས་པའི་སྐབས་ལ་ཡང་ད་ང་ཚོས་ཅིག་འདུལ་བའི་དཔེ་ཆ་མང་པོ་ཞིག་ཀློག་པ་དེ་རེད། དེ་དུས་ཙང་ཆོས་གོས་ག་འདྲས་གོན་དགོས་རེད། གདིང་བ་ག་འདྲས་བཏིང་དགོས་རེད་མང་པོ་བཤད་དེ་མ་ང་ཚོ། དེ་གའི་ཝ་ར་ཎ་སི་དེ་དུས་ཙང་གདིང་བ་ག་འདྲས་བཏིང་དགོས་རེད། ཨ་ནི་ཆོས་གོས་ག་འདྲས་གོན་དགོས་རེད། དེ་ཚོའི་སྐོར་ལ་ང་ཚོ་ཅིག་མང་པོ་བཤད་དེ་པ། འོ་ད་དེ་འདྲ་ཡིན་དུས་ཙང་དེའི་སྐབས་ལ་ཡ་ཨ་ནི་ངེད་ཀྱི་རྗེ་དགེ་འཕེལ་གྱིས་མཛད་བཞག་པའི་འདུལ་བའི་ལས་ཤོག་ཅིག་མཇལ་ཡག་བྱུང་སོང་། དེ་མཇལ་བའི་རྐྱེན་ལ་བརྟེན་ནས་ཨ་ནི་གཞི་ནས་ང་ཅིག་དགེ་སློང་མ་ཟེར་ཡག་ཅིག་དགེ་སློང་མ་ལ་ཡང་དོ་སྣང་བྱུང་ཡག་ཅིག་ད་གཙོ་བོ་དེ་དུས་བྱུང་། ད་ནང་བཞིན་གྱི་ང་རང་ཚོ་སྨོན་ལམ་སྐབས་ལ་ཡང་ཅིག་དགེ་སློང་མའི་དགེ་འདུན་འདི་ཚོ་བཞུགས་ས་ཕ་གིར་དམིགས་བསལ་གྲ་སྒྲིག་བྱས། ཨ་ནི་ད་ནང་བཞིན་གྱི་དཔེར་ན་བཀའ་འགྱུར་ཆོས་སྐོར་བྱེད་པའི་སྐབས་ལ་ཡང་དགེ་སློང་དང་དགེ་སློང་མ་གཉིས་ཀ་ཡོད་པ་བྱས། བསོད་སྙོམས་ཕེབས་པའི་སྐབས་ལ་ཡང་དགེ་སློང་དང་དགེ་སློང་མ་ཡོད་པ་བྱས་བྱས། ད་དེ་འདྲས་ཀྱི་ཅིག་བཀོད་སྒྲིག་བྱེད་ཡག་གི་རྒྱུ་རྐྱེན་རེད་པ། གཙོ་བོ་གཅིག་གི་དེ་ཕྱག་དཔེ་དེ་ཆགས་བསྡད་ཡོད། འདུལ་བའི་མི་བསྐྱོད་རྡོ་རྗེ་འདུལ་བའི་ལས་ཤོག་དེ། ད་ངེད་ཀྱི་མི་བསྐྱོད་རྡོ་རྗེ་གི་འདུལ་བའི་ལས་ཤོག་དེ་ལ་དམིགས་བསལ་དེ་འདྲའི་མཐོང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ད་ངས་ལ་ཡ་རྣམ་པ་ལྷན་རྒྱས་ཚོ་ལ་ཡ་དེ་འདུལ་བའི་ལས་ཤོག་དེ་གི་མཚན་དང་ཨ་ནི་འབྲེལ་ཡོད་ཀྱི་ལུང་དེ་ཅིག་དྲངས་པ་ཡིན་མིན་ན། ཨ་ནི་ཕལ་ཆེར་རྣམ་པ་ལྷན་རྒྱས་ཚོས་ག་ལ་གང་འཚམ་མཁྱེན་གྱི་རེད་བསམ་དྲན་འདུག་ ད་ཕྱག་དཔེ་དེའི་མཚན་ལ་ཡང་དགེ་འདུན་གྱི་ལས་དང་དགེ་འདུན་དང་འབྲེལ་བའི་གང་ཟག་གི་ལས་དང་གང་ཟག་གི་ལས་ཀྱི་རྣམ་པར་གཞག་པ་ནང་དོན་ལག་ལེན་ཆོ་ག་མཐོང་བའི་དོན་གྲུབ་ཟེར། ལས་ཆོག་མཐོང་བ་དོན་གྲུབ་ཟེར་དེ་འདྲ་ཅིག་ཡིན་པ་རེད། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་སྤྱིར་བཏང་མ་ཆོག་གི་ཚུལ་དེ་དེང་སང་བོད་ལ་ཡང་གྲུབ་ཐུབ་ཀྱི་མ་རེད། ད་གལ་སྲིད་བུད་མེད་ཅིག་བསྙེན་རྫོགས་བྱེད་འདོད་ཡོད་པ་ཡིན་ན། ཨ་ནི་ཕ་ཕྱོགས་ཀྱི་ལ་བརྟེན་ནས་ཨ་ནི་བསྙེན་པར་རྫོགས་ན་འགྲིག་གི་རེད། འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དགེ་སློང་མའི་གི་སྡོམ་པ་དེ་གཙོ་བོ་དགེ་སློང་ཕ་ཡི་དགེ་འདུན་ལ་བརྟེན་ནས་སྐྱེ་བ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མ་ཆོག་གི་སྐབས་ལ་ཡ་ཨ་ནི་དགེ་སློང་ཕ་མ་གཉིས་ཚོགས་བྱས་ནས་ཨ་ནི་དགེ་སློང་མའི་དགེ་འདུན་བསགས་དགོས་ཡ་ཅིག་ཡོད་རེད། ད་དེ་ཚུལ་དང་མཐུན་པ་ཙམ་རེད། ཁོ་རང་གར་ཤོག་ཅིག་ཕ་ཕྱི་ཚུལ་རྣམ་པའི་ཐོག་ལ་ཡ་ཅིག་འགྲིག་པོ་ཡོང་ཡ་ཅིག་དང་འདྲ་ཆགས་པོ་ཡོང་ཡ་དེ་འདྲ་གི་ཆེད་དུ་རེད། དེ་ཡིན་པ་དེ་ཡང་ཨ་ནི་ག་རེ་རེད་ཟེར་ན། ད་ལུང་མདོ་ལས་ཟེར་དེ་ག་རེ་རེད། མདོ་དེ་ག་རེ་ཟེར་ན་ལུང་ཕྲན་ཚེགས་ཀྱི། ལུང་ཕྲན་ཚེགས་ནང་ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་རྣམས་ལ་དགེ་སློང་མའི་བསྙེན་པར་རྫོགས་པ་དགེ་སློང་གི་དངོས་པོ་བསྩལ་བར་བྱའོ་གསུངས་ཡ་དང་། ཨ་ནི་འདི་རྒྱ་ཆེན་འགྲེལ་ཟེར་དེ་ཕལ་ཆེར་ཆོས་ཀྱི་བཤེས་གཉེན་གྱི་ཆགས་དེ་ཆགས་བསྡད་ཀྱི་ཡོད་ས་རེད། ཆོས་ཀྱི་བཤེས་གཉེན་འདིའི་ནང་ལོགས་ལ་ཨ་ནི་དགེ་སློང་མའི་དགེ་འདུན་གསོག་པ་ནི་ཚུལ་དང་མཐུན་ཙམ་དུ་ཟད་ཅེས་དང་། ཨ་ནི་དགེ་སློང་དང་དགེ་སློང་མ་གཉིས་དག་གིས་ལས་ཞེས་བྱ་བས་མི་བྱ་བ་མ་ཡིན་ནོ་ཞེས་ད་དེ་གཙོ་བོ་ལུང་དེ་དྲངས་གནང་ཡོད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཕ་ཕྱོགས་ལ་བརྟེན་ནས་བུད་མེད་རབ་བྱུང་དང་བསྙེན་པར་རྫོགས་པའི་ཆོ་ག་ཕལ་ཆེར་སྐྱེས་པ་དང་འདྲ་ལ། མི་འདྲ་བ་ཁྱད་པར་ཅུང་ཟད་ཡོད་པ་རྣམས་ནི་ཁ་བསྐངས་ཏེ་བརྗོད་པར་བྱའོ་གསུངས་བྱས། ད་མདོར་ན་མི་བསྐྱོད་རྡོ་རྗེ་གི་དེའི་ལས་ཆོག་དེའི་ནང་ལོགས་ལ་ཡ། ད་ལྟ་དེ་ལུང་དྲངས་བཞག་པ་དེ་གི་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། བོད་ལ་ཡང་དགེ་སློང་མའི་གི་དགེ་འདུན་མེད་པ་ཡིན་དུས་ཙང་ནས། ད་གལ་སྲིད་བུད་མེད་དེ་འདྲས་དགེ་སློང་མའི་སྡོམ་པ་སྒྲུབ་འདོད་ཡོད་པ་ཡིན་ན། ཨ་ནི་དགེ་སློང་ཕ་ཡི་དགེ་འདུན་གྱི་དྲུང་ནས་ཨ་ནི་སྡོམ་པ་སྒྲུབ་ན་འགྲིག་གི་རེད། ད་ཆོ་ག་ཡིན་པ་ཡིན་ན་ཡང་ཕ་ཕྱོགས་གཞི་བཞག་བྱས་ཡིན་ན་ཡང་འདོན་པ་ཅུང་ཟད་ཁ་བསྒྱུར་དགོས་པ་དེ་འདྲ་ཡོད་རེད། དཔེར་ན་ཅིག་བདག་དགེ་ཚུལ་མ་ཟེར། བདག་དགེ་ཚུལ་ཟེར་ཡ་དེ་ད་དགེ་ཚུལ་མ་ལ་བསྒྱུར་དགོས་ཡ་འདྲ་པོ་ད་དེ་འདྲས་ཁ་ཤས་ཅིག་ཡོད་རེད། འོ་ད་དེ་ཚོ་ཕར་བསྒྱུར་དགོས་ཡ་དེ་ཚོ་འདི་འདྲས་སུ་བསྒྱུར་དགོས་རེད་བྱས་བྱས། གང་ལྟར་དངོས་སུ་ཕ་ཕྱོགས་དེ་མ་ཕྱོགས་ལ་ཕར་བསྒྱུར་བཞག་རྒྱུ། མ་ཕྱོགས་ལ་བསྒྱུར་ཟེར་ན་འགྲིག་མི་འདུག་ད་གང་ལྟར་ཕ་ཕྱོགས་དེ་ལ་ཡ་ཏོག་ཙམ་ཁ་བསྒྱུར་བྱས་བཞག་པའི་ཆོ་ག་དངོས་སུ་ད་མི་བསྐྱོད་རྡོ་རྗེ་དེ་ད་དེ་ལས་ཆོག་དེའི་ནང་ལ་ཡ་ཡོད་བསྡད་པ་རེད། ད་ངས་ཀྱི་ཕྱག་དཔེ་འདི་ཐོག་མར་མཇལ་བའི་སྐབས་ལ་ཡ་ཙེ་ལེ་སྣ་ཚོགས་རང་གྲོལ་གསུང་འདི་མཇལ་རྒྱུ་རེད། ཡིན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་བསྐྱོད་རྡོ་རྗེ་གིས་དགེ་སློང་མའི་སྡོམ་པ་གནང་ཡོད་མེད་ཀྱི་སྐོར། སྐབས་དེ་དུས་ཙང་ནས་ངས་ཀྱི་ཀླད་པའི་ནང་འཁོར་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ཁོང་གིས་དགེ་སློང་མའི་སྐོར་ལ་ཡང་ཐུགས་ཁུར་བཞེས་འདུག་བསམ་པ་ཅིག་བློ་ལ་འཁོར་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ངས་ཡང་ཅིག་ཏོག་ཙམ་དེའི་སྐོར་ལ་ཡང་ཅིག་བསམ་བློ་གཏོང་དགོས་ས་རེད་བསམ་བསམ་རོགས་ཅིག་གིས་དེ་འདྲ་ཅིག་ཚོར་བ་ཅིག་བྱུང་། ད་དེ་ནས་ཕྱིས་སུ་མི་བསྐྱོད་རྡོ་རྗེ་དགེ་སློང་མའི་སྡོམ་པ་གནང་བ་རེད་ཟེར་ཡག་གི་ད་ཙེ་ལེ་སྣ་ཚོགས་རང་གྲོལ་གྱི་ལོ་རྒྱུས་ཡིག་ཆ་དེ་མཐོང་བའི་རྗེས་ལ་ཡ། ད་ངའི་སེམས་ལ་ག་རེ་དྲན་པ་རེད་ཟེར་ན། གཅིག་བྱས་ན། ད་ལྟ་མི་བསྐྱོད་རྡོ་རྗེ་གི་ལས་ཆོག་ནང་ལོགས་ཡོད་བསྡད་པའི་ཅིག་ཕ་ཕྱོགས་ཕར་ཁ་བསྒྱུར་གནང་བཞག་པའི་ཆོ་ག་དེའི་ཐོག་ནས་ཨ་ནི་དགེ་སློང་མའི་སྡོམ་པ་གནང་ཡོད་སྲིད་པ་རེད་བསམ་བསམ་རོགས་ཅིག་འོ་ད་དེ་འདྲ་ཅིག་གི་བསམ་བློ་ཅིག་འཁོར་སོང་། ད་ཡིན་ན་ཡང་། རྗེ་མི་བསྐྱོད་རྡོ་རྗེ་གིས་དགེ་སློང་མའི་སྡོམ་པ་གནང་བའི་སྐོར་ལ་ཡང་། ཙེ་ལེ་སྣ་ཚོགས་རང་གྲོལ་གྱི་གསུང་དེ་མ་གཏོགས་དེ་མ་ཡིན་པའི་དཔྱད་གཞིའི་ཡིག་ཆ་དཀོན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ཨ་ནི་ང་ཚོ་100%་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་དགེ་སློང་མའི་སྡོམ་པ་གནང་བ་རེད་ཟེར་100%་ད་ཐག་ཆོད་པོ་བྱས་བྱས་བཤད་ཐུབ་མ་རེད། དེ་ཡིན་པ་ཡིན་ན་ཡང་། ང་ཚོས་མུ་མཐུད་ནས་དོ་སྣང་བྱེད་པའི་སྐབས་ལ་ཡང་ག་རེ་ཡོང་གི་རེད་ཟེར་ན། རྒྱལ་བ་མི་བསྐྱོད་རྡོ་རྗེ་གི་སློབ་མའི་གི་གྲས་ལ་ཡང་དགེ་སློང་མ་ཡོད་པ་དེ་ཕལ་ཆེར་གསལ་པོར་ཆགས། དེ་ག་རེ་རེད་ལབ་ཡིན་ན། ད་ང་རང་ཚོ་དུས་རྒྱུན་ཀམ་ཚང་ཚང་མའི་གི་འདོན་བསྡད་ཡག་གི་ཅིག་མགོན་པོའི་གཏོར་བསྔོས་ཟེར་ན་འདྲ། ད་མ་དག་སྣོད་བཅུད་སྟོང་པར་སྦྱངས་འདོན་ཡག་ཡོད་པ། འོ་མ་དག་སྣོད་བཅུད་སྟོང་པར་སྦྱངས། ད་དེ་ལ་ཡང་ནམ་རྒྱུན་དུས་རྒྱུན་མ་དག་མ་ཟེར་ལབ་ཀྱི་ཡོད་རེད་པ། མ་དག་མ་ཟེར་དུས་ཙང་འདི་ཅིག་མིང་འདི་ད་ཅིག་ཁྱད་མཚར་རེད་འདུག་སྔོན་མ་ཅིག་མི་ཅིག་གིས་ལབ་པ་རེད། ཁྱེད་རང་ཚོ་བཀའ་བརྒྱུད་པ་ལ་འདི་རྒྱུ་དྲག་ག་ཅིག་མ་ཅིག་ཡོད་རེད། དེ་ནི་མ་དག་མ་མ་དག་པ་རེད་ན་ཅིག་ལབ་རེད། བྱས་ཙང་གང་ལྟར་མ་དག་མ་ཟེར་དེ་མིང་འདི་ཁྱད་མཚར་རེད་འདུག་ད་ཡིན་ན་ཡང་ད་བོད་ལ་ཡང་ཁོ་དེ་འདྲའི་མིང་བཏགས་ཡག་ལུགས་སྲོལ་འདུག་དེ་དཔེ་ཆ་འདི་མགོ་དེ་ག་རེ་ཡོད་པ་ཡིན་ན་དེ་ཕར་མིང་བཏགས་ཡག་ལུགས་སྲོལ་ཅིག་རྡོ་རྗེ་འཆང་དུང་མ་ཟེར་ཡག་རེད། མ་དག་མ་ཟེར་ཡག་རེད། ཨ་ནི་ཅིག་དེ་འདྲའི་མིང་བཏགས་ཡག་ལུགས་སྲོལ་ཡོད་རེད་པ། འོ་བྱས་ཙང་ད་ལྟ་ང་ཚོ་མ་དག་སྣོད་བཅུད་སྟོང་པར་སྦྱངས་ཟེར་ཡག་གི་དཔེ་ཆ་འདི་གི་མཛད་བྱང་ནང་ལོགས་ག་རེ་བྲིས་ཡོད་རེད་ཟེར་ན། ཞེས་པ་འདི་ནི་རིན་ཆེན་དཔལ་མོས་གསོལ་བ་བཏབ་པའི་ངོར་རྗེ་བཙུན་ཀརྨ་པ་མི་བསྐྱོད་རྡོ་རྗེས་གསུངས་པའོ་ཞེས་བྲིས་ཡོད། དེ་ག་ནང་བཞིན་རྗེ་བརྒྱད་པའི་གི་བཀའ་འབུམ་གྱི་ནང་ལོགས་ལ་ཡང་སྨོན་ལམ་ཐོར་བུ་ཟེར་ཡ་ཅིག་དེའི་ནང་དེའི་མཛད་བྱང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཅེས་པ་འདི་དད་པའི་ནོར་ཅན་རིན་ཆེན་དཔལ་མོས་བསྐུལ་བའི་ངོར་ཀརྨ་པ་མི་བསྐྱོད་བཟང་པོ་རྡོ་རྗེ་དགའ་བའི་དབྱངས་ཀྱིས་སྦྱར་བའོ་ཞེས། ད་རིན་ཆེན་དཔལ་མོ་ཟེར་ཡག་གི་སློབ་མ་གཅིག་གི་མཚན་དེ་ཐེངས་གཅིག་གཉིས་ཤིག་ཐོན་དགོས། ད་རིན་ཆེན་དཔལ་མོ་ཟེར་ཡག་གི་མཚན་དེ་ཙམ་ཞིག་གིས་ད་ཅིག་བུད་མེད་ཀྱི་སློབ་མ་ཅིག་ཡིན་པ་སྟོན་པ་ཙམ་མ་གཏོགས་པའི་དམིགས་བསལ་གོ་རྒྱུ་གཞན་དག་གང་ཡང་མི་འདུག་ག་ལབ་པ་ཡིན་མིན་ན། ད་ང་ཚོའི་གི་ཁོང་གིས་ཞུས་པའི་གི་ཕྱག་དཔེ་གཞན་དག་ཅིག་གི་མཛད་བྱང་དེ་ཡང་མཇལ་བ་ཡིན་མིན་ན། ཨ་ནི་གཞི་ནས་རིན་ཆེན་དཔལ་མོ་ཟེར་ཡག་དེ་སྤྱིར་བཏང་ཞིག་མ་ཡིན་པ་ཅིག་ང་རང་མཐོང་ཐུབ་ཡོད་རེད། དེ་ཕྱག་དཔེ་དེའི་མིང་ལ་ག་རེ་ཟེར་བ་རེད་ཟེར་ན། བླ་མ་རྡོར་སེམས་ཐུན་མོང་མ་ཡིན་པའི་སྒོམ་བཟླས་ཟབ་མོ་རྗེ་ཉིད་ཀྱིས་གནང་བ་བཞུགས་སོ་ཟེར། ད་འདི་ཁྲིད་ཐུང་བརྒྱ་རྩའི་ནང་ལ་ཡོད་རེད། ཁྲིད་ཐུང་བརྒྱ་རྩའི་ནང་། ད་དེའི་གི་མཛད་བྱང་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ལྟར་མཚུངས་མེད་རྒྱལ་བའི་དབང་པོ་ཀརྨ་པའི་གསུང་རྒྱུན་བླ་མ་རྡོར་སེམས་ཐུན་མོང་མ་ཡིན་པའི་སྒོམ་བཟླས་འདི་ནི་ཤཱཀྱའི་དགེ་སློང་མ་དད་པ་དང་མོས་པའི་ཐུགས་ཅན་རིན་ཆེན་དཔལ་མོའི་ཐུགས་དམ་གསལ་འདེབས་ཀྱི་སླད་དུ་ཟིན་བྲིས་ཉུང་རུ་བཀོད་པ་ཡིན་ནོ་ཞེས། རིན་ཆེན་དཔལ་མོ་ཟེར་ཡག་དེ་ད་ག་ཞིག་མ་ཡིན་པ། ཨ་ནི་དགེ་སློང་མ་ཞིག་ཡིན་པ་དེ་གསལ་པོ་ཞིག་བྲིས། ད་ཡིན་ན་ཡང་ད་ལྟ་བློ་ཕམ་པ་ཅིག་ལ་ཡང་ང་ཚོ་ལ་དགེ་སློང་མ་རིན་ཆེན་དཔལ་མོའི་གི་ལོ་རྒྱུས་ཞིབ་ཕྲ་ང་ཚོ་ད་ལྟ་རྙེད་ཀྱི་ཡོད་མ་རེད། རྙེད་ཀྱི་ཡོད་མ་རེད་དེ་ཡིན་ན་ཡང་རྗེ་དཔའ་བོ་གཙུག་ལག་ཕྲེང་བའི་གི་མགུར་འབུམ། ད་དེ་གི་མིང་རྒྱས་པ་དེ་ལ་ཡང་ཆེད་དུ་བརྒྱུད་པ་རྡོ་རྗེ་གླུ་ཡི་བང་མཛོད་གསང་བའི་གཏམ་གྱི་ཕྲེང་བ་ཟེར། གསང་བའི་གཏམ་གྱི་ཕྲེང་བ་ཁོ་རང་ངས་བཤད་ཁོ་རང་རྒྱ་མི་འདུག་ད། ད་བྲེལ་བ་ཕོག་ཚར་འདུག་བ། བྲེལ་བ་ལངས་དུས་ཙ་ནས་བཤད་རྒྱག་རྒྱུ་ཅི་ད་ཕ་སེ་སུ་ཟེར། ད་དཔའ་བོ་གཙུག་ལག་ཕྲེང་བའི་གི་མགུར་འབུམ་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ཐེག་ཆེན་དངོས་གཞི་སྨོན་འཇུག་བྱང་སེམས་སྒོམ། མོས་གུས་བླ་མའི་རྣལ་འབྱོར་གནད་དུ་བསྣུན། བསྐྱེད་རིམ་ལྷ་ཡི་གསལ་སྣང་ཐེབས་པར་བྱེད། སྒོམ་གྱི་ངོ་བོ་མ་གོས་གཉུག་མར་བཞག་ཅི་སྣང་ལྷ་སྔགས་བདེ་བ་ཆེན་པོར་གྱུར། ལུས་དང་ལོངས་སྤྱོད་གང་ལ་མ་ཆགས་པ། རང་སེམས་ཨ་ཡིག་ནམ་མཁའི་མཐོངས་སུ་སྦས། བསྟན་པའི་ཆོས་རྣམས་སྙིང་པོ་དེར་འདུས་སོ། དཔོན་ས་རིན་ཆེན་དཔལ་མོ་ལ་ཁྲིད་དུ་གདམས་པ་ཟིན་བྲིས་གྱིས་གསུངས་ནའང་ལོང་མ་བྱུང་བས་ས་བོན་ཙམ་བྲིས་པ་ཡིན་ནོ་ཟེར། ད་དེ་འདྲ། ད་དེ་ལ་བལྟས་པ་ཡིན་ན་ང་ཚོ་ག་རེ་ཧ་གོ་ཟེར་ན། རིན་ཆེན་དཔལ་མོ་ཟེར་ཡ་དེ་དང་པོ་དཔོན་ས་ཞིག་ཡིན་བྱས། དཔོན་ས་ཟེར་ན་ད་དཔོན་པོ། ད་དཔོན་པོ་ལབ་ཀྱི་མ་རེད་ད། བུ་ཡིན་ན་དཔོན་པོ་ལབ་ཀྱི་རེད། ད་བུ་མོ་ཡིན་ན་དཔོན་མོ་ལབ་ཀྱི་འདུག་དཔོན་མོ་ཅིག་ཡིན་པ་ཅིག་ཕྱིས་སུ་དགེ་སློང་མ་ཆགས་པ་འདྲ་ཅིག་དེ་འདྲ་ཅིག་ཡིན་ས་རེད་བསམ་ས་རེད་ཤག་ད་དེ་ཡང་ཅིག་དཔོན་མོ་དེ་ཡང་ཅིག་སྟག་ལུང་དང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཅིག་དཔོན་མོ་ཅིག་ཡིན་ས་རེད་བསམ་ས་རེད་ཤག་ཡིན་ན་ད་དེ་མཐའ་གཅིག་ཏུ་ཐག་ཆོད་པ་འདྲ་པོ་ཅིག་དེ་རིང་ཞུ་ཐུབ་མ་སོང་། ད་རྗེས་མ་ཅིག་བྱས་ན་ཡང་བསྐྱར་བརྟག་དཔྱད་བྱས་ན་འགྲིག་མེད་འགྲོ་བསམ་བྱུང་། ད་ཡིན་ན་ཡང་རིན་ཆེན་དཔལ་མོ་ཞུ་ཡག་དེ་དང་གོང་དུ་རྩེ་ལེ་སྣ་ཚོགས་རང་གྲོལ་གྱིས་གསུངས་བསྡད་ཡག་གི་དཀོན་མཆོག་དཔལ་མོ་ཟེར་ཡག་དེ་གཉིས་གཅིག་ཡིན་དང་མིན་ཟེར་ཡག་དེ་ང་རང་ཚོས་དཔྱད་པ་བྱེད་དགོས་ཀྱི་རེད་ཤག་སྤྱིར་བཏང་གི་ལེགས་སྦྱར་གྱི་སྐད་ནང་ལོགས་ལ་རཏྣ་ཟེར་ཡག་དེ་ཐད་སྒྱུར་བྱས་པ་ཡིན་ན་རིན་ཆེན་ཟེར་གོ་དགོས་རེད་པ། དོན་སྒྱུར་བྱས་པ་ཡིན་ན་ནི་དཀོན་མཆོག་ལ། དོན་སྒྱུར་བྱས་བཞག་པ་ཡིན་ན་ད་དཀོན་མཆོག་ཟེར་བྱས། ང་རང་ཚོས་དཀོན་མཆོག་གསུམ་ཟེར་བ་རེད། རིན་པོ་ཆེ་རྣམ་གསུམ། རིན་ཆེན་གསུམ་ཟེར་བ་རེད། ད་དེ་གང་ལྟར་དཀོན་མཆོག་དང་རིན་ཆེན་ཟེར་ཡག་གདམ་ག་ཅན་འདྲ་པོ་ཅིག་འདུག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་གཅིག་བྱས་ན་སྐབས་མཚམས་མཚམས་ལ་རིན་ཆེན་དཔལ་མོ་ཟེར་ལབ། མཚམས་མཚམས་དཀོན་མཆོག་དཔལ་མོ་ཟེར་དེ་འདྲས་བྱས་བྱས་མཚན་བཏགས་ཆོག་ཐོག་མཚན་བཏགས་བཏགས་པ་དེ་འདྲ་ཡོང་སྲིད་ཀྱི་རེད་པ། ད་ཡིན་ན་དེ་མཐའ་གཅིག་ཏུ་དེ་ནི་འདི་དཀོན་མཆོག་དཔལ་མོ་དང་རིན་ཆེན་དཔལ་མོ་ཟེར་ཡག་དེ་གཅིག་རེད་ལབ་ཐུབ་ཡག་དེ་དཀའ་ལས་ཁག་པོ་འདུག་ད་དེ་འདྲ་ཡིན་དུས་ཙང་ན་ད་ང་རང་ཚོ་ལྟ་དུས་ཙང་ན་ད་གལ་སྲིད་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་དགེ་སློང་མའི་སྡོམ་པ་གནང་ཡོད་པ་ཡིན་ན། ད་དགེ་སློང་མའི་སྡོམ་པ་གནང་ཡག་དེ་ཨ་ནི་ཅིག་མཚན་ལྡན་ཚུལ་མཐུན་འདྲ་པོ་ཅིག་དང་། ཅིག་འདུལ་བའི་དགོངས་པ་དང་མཐུན་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་དང་ཡོད་མ་རེད་ཟེར་ཡག་ཅིག་གི་ད་དྲི་བ་ཅིག་ཡོང་གི་རེད་པ། ད་དེའི་ཁ་ཐུག་དེ་ལ་ཡང་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། སྤྱིར་བཏང་གི་ང་རང་ཚོ་ནང་བསྟན་གྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ། བུད་མེད་དགེ་སློང་མ་སྒྲུབ་ཚུལ་དེ་ལ་ཡ་ཨ་ནི། གཉིས་ཚོགས་ཀྱི་སྒོ་ནས་སྒྲུབ་པ་ཞིག་དང་གཅིག་ཚོགས་ཀྱི་སྒོ་ནས་སྒྲུབ་པ་ཅིག་གཉིས་བྱུང་ཡོད་པ་ཡིན་པ་རེད། ད་བོད་གངས་ཅན་ལྗོངས་ལ་བྱུང་བའི་གི་དགེ་སློང་མ་དེ་ཚོ་གཅིག་ཚོགས་ཀྱི་སྒོ་ནས་སྒྲུབ་པ་དེ་མང་ཆེ་བ་རེད་མཐོང་སོང་། དེའི་གི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་ཏོག་ཙམ་ཞུས་པ་ཡིན་ན་ཨ་ནི་ཡག་པོ་མེད་འགྲོ་བསམ་དྲན་སོང་། ད་དང་པོ་དེ་ག་རེ་ཟེར་ན། ད་རྒྱབ་ལྗོངས་ལོ་རྒྱུས་ནང་ནས་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་འམ་ཡང་ན་སྒྲུབ་བྱེད་དང་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ད་རབ་བྱུང་ཐོག་མར་བྱུང་ཚུལ། ཨ་ནི་དེའི་ནང་ནས་ཀྱང་བུད་མེད་རབ་བྱུང་ཐོག་མར་བྱུང་ཚུལ་དེའི་སྐོར་དེ་ཚོ་ངོ་སྤྲོད་ཞུ་དགོས་ཞེས་པ། ད་དེ་ཡང་བོད་གངས་ཅན་གྱི་ལྗོངས་ལ་ཡང་བསྟན་པ་ཐོག་མར་དར་བའི་ག་དུས་དར་བ་རེད་ཟེར་ཡ་དེའི་སྐོར་ལ་ཡང་བཞེད་ཚུལ་མི་མཐུན་པ་ཅུང་ཟད་ཡོང་བསྡད་ཡོད། འདི་དུས་དར་བ་རེད། ཁ་ཤས་ཟེར་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་དར་བ་རེད་ཟེར་ཡ་རེད། ད་དེ་འདྲས་ཀྱི་ཅིག་ཏོག་ཙམ་ཅིག་འདོད་ཚུལ་མི་འདྲ་མང་པོ་ཡོང་བསྡད་ཡོད། ད་ཡིན་ན་ཡང་ཁུངས་ལུང་ཡིད་ཆེས་འཕེར་ཤོས་དེ་ག་རེ་རེད་ཟེར་ན། བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་དར་བ་རེད་ཟེར་ཡ་དེ་ད་ཁུངས་ལུང་ཡིད་ཆེས་འཕེར་ཤོས་ཆགས་འདུག་ག་རེ་རེད་ཟེར་ན། སད་ན་ལི་གི་བཀའ་གཙིགས་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་བཀའ་གཙིགས་ཡོད་རེད། བཀའ་འབྱུང་རྡོ་རིང་གི་ཡི་གེ་ཡོད་རེད། བསམ་ཡས་རྡོ་རིང་གི་ཡི་གེ་ཡོད་རེད། དེ་ཚོའི་ནང་ལོགས་མཇལ་བ་ཡིན་ན། ཨ་ནི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་ཐོག་མར་དེ་ཨ་ནི་མེས་སྲོང་བཙན་གྱི་སྐབས་ལ་ཡ། སྲོང་བཙན་སྒམ་པོའི་སྐབས་ལ་ཡ་དར་བ་ཡིན་གསུངས། ད་རབ་བྱུང་གི་སྡེ་བྱུང་ཚུལ་གྱི་ཐད་ལ་ད་སངས་རྒྱས་ཀྱི་བསྟན་པ་དེ་དུས་དར་བ་ཡིན་ན། ད་རབ་བྱུང་གི་སྡེ་དེ་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། རབ་བྱུང་གི་སྡེ་དེ་ཨ་ནི་བསམ་ཡས་ཀྱི་བཀའ་གཙིགས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དཀོན་མཆོག་གསུམ་གྱི་རྟེན་བཙུགས་ཏེ། བོད་ལས་ཀྱང་ཐར་པར་མཛོད་ཅིག་ཡིན་གསུངས། ད་ལྟ་རབ་བྱུང་གི་སྡེ་དེ་ཁྲི་སྲོང་གི་དུས་བྱུང་བ་ཡིན་པ་བྱས། དེ་ཡོང་བ་དེ་བྱུང་ཚུལ་དེ་ཡང་ཨ་ནི་བསམ་ཡས་ཀྱི་བཀའ་གཙིགས་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དཀོན་མཆོག་གསུམ་གྱི་རྟེན་བཙུགས་ཏེ་བོད་ལས་ཀྱང་ཐར་པར་མཛོད་ཅིག་ཡིན་ཟེར་བྱས་དེ་འདྲའི་ཚིག་ཅིག་ཡོད། ཐར་པར་མཛོད་ཟེར་ཡ་དེ་ཐར་པའི་ལམ་ལ་བཅུག་པའམ་རབ་ཏུ་བྱུང་བཅུག་པའི་དོན་དེ་འདྲ་ཅིག་ཡིན་ས་རེད། བོད་ལས་ཀྱང་ཟེར་ཡ་དེ་ཨ་ནི་བོད་མི་ལས་རབ་ཏུ་བྱུང་བཅུག་པའི་དོན་དེ་འདྲ་རེད་ཟེར་ས་རེད། ད་ག་ནང་བཞིན་གྱི་ང་རང་ཚོའི་གི་བསྟན་འགྱུར་གྱི་ནང་ལོགས་ལ་ཡང་བཞུགས་བསྡད་པའི་གི། ང་རང་ད་ལྟ་བསྟན་འགྱུར་ནང་ལ་ཡོད་རེད། བསྟན་འགྱུར་གྱི་ནང་ལ་སྤྲིངས་ཡིག་ཡོད་རེད་པ། ཕལ་ཆེར་སྤྲིངས་ཡིག་ནང་འདུག་བསམ་བྱུང་། ཕལ་ཆེར་སྤྲིངས་ཡིག་ནང་ཡོད་སྲིད། ཕལ་ཆེར་འབའ་དཔལ་དབྱངས་ཀྱིས་བསྐུར་བའི་གཅེས་པ་བསྡུས་པའི་འཕྲིན་ཡིག་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་རེད། དེའི་མཛད་བྱང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། བོད་ལ་དགེ་སློང་མིང་ཡང་མེད་པ་ལས། རྗེ་བྱང་ཆུབ་སེམས་དཔའ་ཁྲི་སྲོང་ལྡེའུ་བཙན་གྱིས་དམ་པའི་ཆོས་དབུ། ད་ད་ངས་དེ་བའི་ཆད་སོང་བ་ཆད་ཆད་བྱས། ག་ནས་ཆད་སོང་རྒྱུ་ནི་ཧ་གོ་མ་སོང་། ད་དཔལ་དབྱངས་ཀྱི་སྐོར་དེ་མ་བཤད་འདི་ཟེར་བས། ད་དེ་ཞེ་དྲག་ཞེ་དྲག་བཤད་དེ་ད་ཡོང་ཡ་མི་འདུག་ཕལ་ཆེར་དཔལ་དབྱངས་སྐོར་དེ་ད་ཅིག་ཆད་སོང་། ད་ད་ལྟ་དེ་བསྟན་འགྱུར་གྱི་ནང་ལོགས་ལ་ཡང་འབའ་དཔལ་དབྱངས་ཟེར་ཡ་དེ་གིས་བསྐུར་བཞག་པའི་གི་ཨ་ནི་གཅེས་པ་བསྡུས་པའི་འཕྲིན་ཡིག་ཟེར་ཡ་ཞིག་ཡོད་རེད། དེའི་གི་མཛད་བྱང་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་བོད་ལ་ཡང་སྔོན་མ་དགེ་སློང་ཟེར་ཡ་མིང་ཙམ་ཡང་ཡོད་མ་རེད། དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་དམ་པའི་ཆོས་ཀྱི་དབུ་བརྙེས་ནས། ཨ་ནི་དཔའ་ལྷ་བཙན་པོ་ཟེར་ཡ་དེ་དད་པ་སྐྱེས་ནས་རབ་ཏུ་བྱུང་ནས། ཨ་ནི་དེའི་མིང་ལ་ཡང་དཔལ་དབྱངས་ཟེར་བཏགས་པ་རེད། ད་དེ་ཕལ་ཆེར་བོད་ཀྱི་དགེ་སློང་གི་ཐོག་མ་འདྲ་པོ་ཅིག་ད་དེ་འདྲ་ཡིན་པ་འདྲ་པོ་ཅིག་ད་དེ་འདྲ་གསུངས་འདུག་བ། གཅིག་དེ་རེད། ད་དེ་ནས་སྒྲུབ་བྱེད་ཅིག་ག་རེ་ཟེར་ན། འབྲས་སྤུངས་དགོན་པ་ནས་ཐོན་པའི་གི་འབའ་གཞས་རྙིང་པ་ཞིག་འདུག་འབའ་གཞས་ཟེར། ད་འབའ་གཞས་ཟེར་ཡ་དེ་བོད་ཀྱི་ལོ་རྒྱུས་རྙིང་པ་ཞིག་རེད། ད་ཡིན་ན་ཡང་ཁོ་འབའ་གཞས་དེ་ལ་དཔེ་མི་འདྲ་མང་པོ་ཞིག་འདུག་བ། ད་འབྲས་སྤུངས་ནས་ཐོན་པའི་གི་འབའ་གཞས་རྙིང་པ་ཞིག་འདུག་ད་ཡིན་ན་འདི་དཔེ་ཆ་དེ་ཕལ་ཆེར་སྔོན་མ་ཀོང་པོ་རྩེ་ལྷ་ཁང་ནས་བྱུང་བསྡད་ཀྱོག་ཅིག་ཡིན་ས་རེད་བསམ་བསམ་རུ་འདུག་འོ་ད་དེའི་ནང་ལ་ག་རེ་ལབ་འདུག་ཟེར་ན། ལོ་རྒྱུས་འགའ་ཤས་ཀྱི་ནང་ལོགས་ལ་ཡ། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ཡ་ལོ་ཙཱ་བ་སམ་བྷོ་ཊ་དང་ཆོས་ཀྱི་མཛོད་ལ་སོགས་པ་དེ་ཚོ་རབ་ཏུ་བྱུང་བ་རེད་ཟེར་གྱི་བཤད་མཁན་འདི་འདྲ་ཡོད་རེད། དེ་ཡིན་ན་ཡང་དེ་ཚོའི་གི་ཨ་ནི་སད་མི་བདུན་ཟེར་ཡ་དེ་ག་དུས་བྱུང་ཧ་མ་གོ་བའི་གི་ཨ་ནི་སྐད་ཆ་རེད། དེ་ནས་ཡིན་དུས་ཙང་དེའི་སྐད་ཆ་དེ་ཏག་ཏག་བསྡད་ཡོད་མ་རེད་ཅེས་དེ་ལ་ཡང་དགག་པ་བསྐྱོན་ཡོད། འོ་ད་དེ་ནས་ཡིན་དུས་ཙང་དེ་ཚོ་ལ་བལྟས་པ་ཡིན་ན། ཨ་ནི་ཁྲི་སྲོང་ལྡེའུ་བཙན་ཡན་ཆད་ལ་ཡང་ཨ་ནི་བོད་ལ་རབ་བྱུང་མེད་པ། རེད་པ། རབ་བྱུང་གལ་སྲིད་ཡོད་པ་ཡིན་ན་ཡང་། རྒྱ་ཡི་ཧ་ཤང་འདྲ་པོ་དང་། ད་ག་ནང་བཞིན་གྱི་ད་ལི་ཡུལ་གྱི་བཙུན་པ་འདྲ་པོ། ལི་ཡུལ་ནས་བྱུང་བའི་གི་བཙུན་པ་ལ་སོགས་པ་དེ་འདྲས་ཀྱི་ད་ལུང་པ་གཞན་དག་གི་བཙུན་པ་མ་གཏོགས་པའི་གི་བོད་མི་རང་རབ་ཏུ་བྱུང་བའི་གི་དགེ་འདུན་གྱི་སྡེ་ཕལ་ཆེར་དར་མེད་པ་འདྲ། དེ་འདྲ་ཡིན་དུས་ད་ཡོངས་གྲགས་ལ་ཡང་བོད་མི་རབ་ཏུ་བྱུང་བའི་ཐོག་མ་དེ་ག་དུས་བྱུང་བ་རེད་ཟེར་ལབ་པ་ཡིན་ན། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་དུས་སུ་བྱུང་བ་ཅིག་ཆགས་བསྡད་ཡོད་རེད། ད་སྐབས་དེ་དུས་ཙ་ན་སྒྲུབ་བྱེད་ཀྱི་མཁན་པོ་དེ་སུ་རེད་ཟེར་ལབ་པ་ཡིན་ན། མཁན་པོ་བོ་དྷི་ས་ཏྭ་མཁན་པོ་ཞི་བ་འཚོ་བྱས། ཨ་ནི་བསྒྲུབ་བྱ་དེ་ལ་ཡ་སད་མི་དྲུག་གམ་ཡང་ན་སད་མི་བདུན་བྱས་བྱས་ད་དེ་འདྲའི་གསུང་སྲོལ་ཏོག་ཙམ་མི་འདྲ་རུ་ཡོང་བསྡད་འདུག་པ། དེའི་སྐོར་དེ་ལ་ཡ་ཨ་ནི་ད་གིན་གོང་དུ་ཞུས་པའི་གི་འབྲས་སྤུངས་ནས་ཐོན་པའི་གི་སྦ་བཞེད་རྙིང་པ། སྦ་བཞེད་ཀྱི་དཔེ་རྙིང་པ་དེའི་ནང་ལོགས་ལ་ཡ་ག་རེ་བྲིས་ཡོད་རེད་ཟེར་ན། དེ་ནས་ལུག་ལོ་དཔྱིད་ཟླ་ར་བའི་ཡར་ངོ་ལ་ད་ག་རེ་ཟེར། དབའ་རཏྣ་དང་མཆིམས་ཤཱཀྱ་བྷ་དྲ་དང་གཙང་ལེགས་གྲུབ་དང་དཔའ་བོ་བཻ་རོ་ཙ་ན་དང་ཞང་ལྷ་བུ་དང་ཤུད་བུ་ཁོང་ནེ་དང་དབའ་ཡེ་ཤེས་དབང་པོ་དང་བདུན། མཁན་ཆེན་ཞི་བ། སློབ་དཔོན་ཞི་བ་འཚོ་རབ་ཏུ་བྱུང་ངོ་ཟེར། ད་དེ་ནས་འདི་སྤྱི་ལོའི་དབང་དུ་བྱས་པ་ཡིན་ན་767གྱི་ལོ་དེ་ལ་ཡ་ཨ་ནི་ད་སད་མི་བདུན་རབ་ཏུ་བྱུང་ནས་ཨ་ནི་གཞི་ནས་བོད་ལ་ཡ་ད་རབ་བྱུང་གི་སྡེ་ཚུགས་ཡག་འདྲ་ཅིག་དེ་འདྲ་བྱུང་ཡིན་པ་རེད། ད་དེ་སྦ་བཞེད་ཀྱི་ད་ལྟ་དཔེ་ཆ་རྙིང་པ་དེའི་ནང་ལོགས་ལ་ཡང་སྔར་མ་གྲགས་པ་ཅིག་ག་རེ་ཡོད་རེད་ཟེར་ན། སྔར་མ་གྲགས་པའི་སྐད་ཆ་ཅིག་ག་རེ་ཡོད་རེད་ཟེར་ན། ལོ་རྒྱུས་དེའི་ནང་ལོགས་ལ་ཡང་ལོ་རྒྱུས་ཁ་ཅིག་གི་ལུང་དྲངས་བྱས། ལོ་རྒྱུས་ཁ་ཅིག་གི་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། མཁན་པོ་ཞི་བ་འཚོ་དེ་གོས་དམར་བའི་སྡེ་པ་རེད། གོས་དམར་བའི་སྡེ་པ་ཡིན་དུས་ཙང་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ང་རང་ཚོའི་གི་ད་ཡོངས་གྲགས་ལ་བོད་ལ་ཡ་ཅིག་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པར་སྨྲ་བ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་མཁན་པོ་ཞི་བ་འཚོ་གོས་དམར་བའི་སྡེ་པ་རེད། བྱས་ཙང་སད་མི་བདུན་གྱིས་དངོས་གནས་དྲང་གནས་སྡོམ་པ་ཞུ་ས་དེ་དྷ་ན་ཤི་ལ་ལ་སྡོམ་པ་ཞུས་པ་རེད་ཟེར་ཅིག་རེད་བ། དྷ་ན་ཤི་ལ་ལ་སྡོམ་པ་ཞུས་བྱས་ནས་སད་མི་བདུན་གྱིས་ལོ་ཙཱ་བྱས་ནས་དྷ་ན་ཤི་ལའི་སྐུ་མདུན་ནས་ཨ་ནི་དཔལ་གྱི་ཡེ་ཤེས་ཟེར་ཡ་དེ་ཨ་ནི་རབ་ཏུ་བྱུང་ནས། དཔལ་གྱི་ཡེ་ཤེས་ཟེར་ཡ་དེ་ཨ་ནི་བོད་ཀྱི་བཙུན་པ་ལ་མངའ་བ་དེ་ཆགས་བསྡད་ཡོད་རེད་ཟེར་བྱས་དེ་འདྲའི་བཤད་མཁན་ཡོང་བསྡད་ཡོད་རེད། དེ་ཨ་ནི་སད་མི་བདུན་ཟེར་ཡ་དོན་དག་ཧ་མ་གོ་རེད་བྱས་བྱས་ད་གང་ལྟར་སྦ་བཞེད་ཀྱི་དཔེ་ཆ་རྙིང་པ་དེ་ནང་ལ་ཕར་དེ་ལ་ཕར་དགག་པ་བརྒྱབ་ཤག་གང་ལྟར་ཡང་བོད་ཀྱི་ལོ་རྒྱུས་རྙིང་པ་ཁ་ཤས་ནང་ལོགས་ལ་ཡང་སྒྲུབ་བྱེད་མཁན་པོ་ཞི་བ་འཚོ་མ་ཡིན་པར་འདོད་མཁན་དེ་འདྲའི་ཅིག་ཡོང་བསྡད་ཡོད་ས་རེད། ཡིན་ན་ཡང་ད་ཡོངས་གྲགས་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོ་གི་སྐུ་མདུན་ནས་ཨ་ནི་བོད་ཀྱི་ད་ཅིག་སད་མི་དྲུག་གམ་ཡང་ན་སད་མི་བདུན་དེ་རབ་ཏུ་བྱུང་བ་རེད། དེ་ལ་བརྟེན་ནས་ཨ་ནི་བོད་ལ་ཡང་རབ་བྱུང་གི་སྡེ་ཚུགས་པ་རེད་ཅེས་དེ་འདྲ་གསུངས་ཡོད་རེད། ད་གང་ལྟར་ཡང་སྐབས་དེ་དུས་ཙང་ནས་ད་སྐྱེས་པ་རབ་ཏུ་བྱུང་བ་ཙམ་མ་གཏོགས་པའི་བུད་མེད་རབ་ཏུ་བྱུང་ཡོད་མ་རེད་པས་ལབ་པ་ཡིན་ན་ད་དེ་འདྲས་ཅིག་ཆགས་ཡོད་རེད། སྐབས་དེ་དུས་སྐྱེས་པ་ཡང་རབ་ཏུ་བྱུང་ཡོད་རེད་ལ་བུད་མེད་ཀྱང་རབ་ཏུ་བྱུང་བ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་ད་གིན་ཞུ་བསྡད་ཡག་གི་སྦ་བཞེད་ཅིག་ཡོད་རེད་ད། ལོ་རྒྱུས་རྙིང་པ་སྦ་བཞེད་ཀྱི་དཔེ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་མཁར་ཆེན་བཟའ་དང་བྱང་ཆུབ་རྗེ་དང་འབངས་300་རབ་ཏུ་བྱུང་ཞིང་ཟེར་ཅིག་དེ་འདྲ་ཅིག་ཡོད་རེད། ད་དེའི་འོག་དེ་ལ་ཡང་བསྐྱར་ཅིག་ལོ་རྒྱུས་ཡིག་ཆ་ཁ་ཅིག་ལུང་དྲངས་བྱས་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ལོ་རྒྱུས་ཡིག་ཆ་ཁ་ཅིག་ནང་ལོགས་ལ་ཡང་བསམ་ཡས་བཞེངས་ནས་ཞལ་མ་གསོས་པའི་མཚམས་སུ་ད་གང་ལྟར་དེ་བསམ་ཡས་དེ་ཡར་བཞེངས་ནས་སྒོ་འབྱེད་དབུ་འབྱེད་ཀྱི་མཛད་སྒོ་མ་བྱས་པའི་བར་དུ་དེ་ལ་ཡང་ཨ་ནི་སྦ་གསལ་སྣང་རབ་ཏུ་བྱུང་བྱས་ཨ་ནི་རབ་ཏུ་བྱུང་མིང་ལ་ཡེ་ཤེས་དབང་པོ་བཏགས་པ་རེད། ཨ་ནི་ལུག་གི་ལོ་ཟེར་ཡ་དེ་ད་ད་གིན་དེ་རེད། ད་གིན་དེ་གཅིག་སྟོང་། ཡང་དེ་ག་རེ་ཟེར། ད་གིན་ལོ་རྩིས་ཆགས་དེ་བ་700། ཨོ་ལོ་རྩིས་700་ག་ཚོད་རེད། 767་ཆགས་དེ་བ། ད་767་ལུག་གི་ལོ་ཟེར་767་ལ་ཡ་བསམ་ཡས་དེ་ཨ་ནི་སྒོ་འབྱེད་མཛད་པའི་སྐབས་ལ་ཡ་ཨ་ནི་ཇོ་མོ་སྤྱན་ཁྲི་རྒྱལ་མོ་ལ་སོགས་པ་རྗེ་འབངས་100་རབ་ཏུ་བྱུང་བ་མཁན་པོ་སྦ་རཏྣས་བྱས་པ་རེད་ཅེས་བཤད། འོ་ད་དེ་འདྲའི་བུད་མེད་རབ་ཏུ་བྱུང་ཚུལ་གྱི་འདོད་ཚུལ་མི་འདྲ་གཉིས་ཅིག་བཀོད་ཡོད་རེད། སྦ་བཞེད་རྙིང་པ་དེའི་ནང་ལ། གཅིག་དེ་ལ་ཨ་ནི་མཁར་ཆེན་བཟའ་དང་བྱང་ཆུབ་རྗེ་དང་འབངས་300་རབ་ཏུ་བྱུང་བ་རེད་ལབ་པ་རེད་མ་གཏོགས། སྒྲུབ་བྱེད་ཀྱི་མཁན་པོ་སུ་ཡིན་གསལ་པོ་བཀོད་ཡོད་མ་རེད། ད་ལོ་རྒྱུས་ཁ་ཅིག་གི་ལུང་དྲངས་པ་དེའི་ནང་ལོགས་ལ་ཨ་ནི་སྒྲུབ་བྱེད་ཀྱི་མཁན་པོ་དེ་སྦ་རཏྣ་གིས་བྱས་པ་ཡིན་ཟེར་ཏེ། ད་དེ་འདྲ་ཅིག་ཡོང་གི་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་བོད་ལ་ཡང་ཅིག་ག་རེ་ཞུ་རེད། བུད་མེད་ཐོག་མར་རབ་བྱུང་སྒྲུབ་མཁན་གྱི་མཁན་པོ་དེ་ཨ་ནི་སྦ་རཏྣ་རེད་ཟེར་ཅིག་ད་ལྟ་འདི་སྦ་བཞེད་ཀྱི་ནང་ལ་དྲངས་པའི་ལོ་རྒྱུས་ཁ་ཅིག་བཤད་སྲོལ་དང་བྱས་བྱས་ད་ཡོངས་གྲགས་བཤད་བསྡད་ཡ་རུ་ཆགས་བསྡད་ཡོད་རེད་པ། ད་ཡིན་ན་ཡང་ཕྱིས་སུ་ཏུན་ཧོང་ནས་ཐོན་པའི་གི་རྒྱ་ཡི་ཡིག་ཆ་རྙིང་པ་ཞིག་བྱུང་ཡོད་པ་རེད། ད་རྒྱ་ཡི་ཡིག་ཆ་རྙིང་པ་དེ་བོད་སྐད་ནང་ཚུར་བསྒྱུར་ཡིན་ན་ངས་ཏོག་ཙམ་བསྒྱུར་ཡིན་པ། དེའི་ད་མིང་དེ་ཅིག་ཅར་བ་ཐེག་པ་ཆེན་པོ་རིགས་པ་རྣམ་པར་ངེས་པ་བསྒྱུར་ཆོག་གི་ཡོད་ས། ད་དེའི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱལ་མོ་ཁྲི་ རྒྱལ་མོ་བཙན་ནས་དང་པོ་ཉིད་ནས་དད་མོས་བྱས་ཤིང་རྟོགས་པ་ཅིག་ཅར་དུ་སད་པ་ལ་བརྟེན་མཐོན་མཐིང་གི་ལན་བུ་བཅད་ཅིང་ངུར་སྨྲིག་གི་རྒྱལ་མཚན་བགོས་ཏེ་དྲི་མ་མེད་པའི་ཚུལ་ཁྲིམས་ཀྱི་ནོར་བུས་སྙིང་གའི་དཀྱིལ་འཁོར་གསལ་བར་བྱས་ཤིང་། ཏིང་ངེ་འཛིན་གྱི་ཆུས་ཆུ་དྭངས་བས་བསམ་གཏན་གྱི་གནས་ལུགས་རྟོགས་པར་མཛད་པ་ནི་འདམ་གྱི་དྲི་མས་མ་གོས་པའི་པདྨས་ཀྱང་མཚོན་པར་མི་ནུས་པའོ། སློབ་དཔོན་ནི་གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་བཙན་པོའི་སྲུ་ཁྲི་སྣ་ནམ་བཟའ་དང་བློན་ཆེན་པོའི་ལྕམ་མོ་30་ལྷག་པ་ལ་རྟག་ཏུ་ཐེག་པ་ཆེན་པོའི་ཆོས་འཆད་པར་མཛད། དེ་དག་ཐམས་ཅད་ཀྱང་དུས་གཅིག་ཏུ་རབ་ཏུ་བྱུང་ངོ་། ཚུལ་འདི་ནི་སྐྱེ་དགུའི་བདག་མོ་ཆེན་མོ་དགེ་སློང་མའི་ཐོག་མར་གྱུར་པ་དང་ཁྱད་པར་ག་ལ་ཡོད་ཟེར། ད་རྒྱ་ཡིག་གི་ཡིག་ཆ་རྙིང་པ་དེ་དང་ག་རེ་ལབ་ཡོད་རེད་ཟེར་ན། སྐབས་དེ་དུས་ཙ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ། ཁྲི་རྒྱལ་མོ་བཙན་ཟེར་ཡ་དེ་དང་། ཨ་ནི་ཁྲི་སྲོང་ལྡེ་བཙན་གྱི་སྲུ་མོ་སྣ་ནམ་བཟའ་ཟེར་ཡ་དེ་དང་། ཨ་ནི་དེ་མ་ཡིན་པའི་བློན་པོ་ཆེན་པོའི་གི་ལྕམ་30་ལྷག་ཅིག་ཨ་ནི་རབ་ཏུ་བྱུང་བ་རེད་ཅེས་གསུངས། ཡིན་ན་ད་རྒྱ་ཡིག་ཡིག་ཆ་འདི་ནང་ལོགས་ལ་སྒྲུབ་བྱེད་ཀྱི་མཁན་པོ་དེ་མཁན་པོ་མ་ཡང་ན་ཁོ་རང་ཡིན་པ་དེ་གསལ་པོ་གསུངས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ཁོང་གིས་དེ་ཚོ་ལ་ཡང་ཆོས་བསྟན། ཆོས་བསྟན་པ་ལ་བརྟེན་ནས་ཨ་ནི་དེ་ཚོ་རབ་ཏུ་བྱུང་བ་རེད་ཅེས་གསུངས་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་ཁོང་དང་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡ་ཅིག་ཡོང་བསྡད་འདུག་ད་ང་ཚོའི་གི་གོང་དུ་བཤད་པའི་གི་བོད་པའི་གི་ད་ལོ་རྒྱུས་ཡིག་ཆ་རྙིང་ཤོས་ཅིག་དེ་སྦ་བཞེད་ཆགས་རེད། ད་དེ་ནས་ཏུན་ཧོང་ནས་ཐོན་པའི་གི་རྒྱ་ཡི་ཡིག་ཆ་རྙིང་པ་དེ་ཁོ་རྙིང་པ་ཞིག་ཆགས་ཡོད་རེད་བ། ད་དེ་ནས་ཡིན་དུས་ཙང་ཁོ་གཉིས་གཉིས་ཕར་གུང་བསྒྲིགས་བྱས་ལྟ་ཡོང་དུས་ཙང་ནས་ཨ་ནི་ཕལ་ཆེར་བོད་ཀྱི་དགེ་སློང་མའི་ཐོག་མའམ་བོད་ཀྱི་རབ་བྱུང་མའི་ཐོག་མ་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཙན་པོ་ཁྲི་སྲོང་ལྡེའུ་བཙན་གྱི་བཙུན་མོ་ཁྲི་རྒྱལ་མོ་བཙན་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་ཁྲི་སྲོང་ལྡེ་བཙན་གྱི་བཙུན་མོ་ཁྲི་རྒྱལ་མོ་བཙན་ཟེར་ཡ་དེ་དང་འབྲེལ་བའི་གི་ལོ་རྒྱུས་ཀྱི་དཔང་རྟགས་གལ་ཆེན་པོ་གཉིས་ཡོད། ད་དེ་ང་ཚོས་མཁྱེན་དགོས་ཡ་ཅིག་དཔང་རྟགས་གལ་ཆེན་གཉིས་ཡོད། གཅིག་དེ་ག་རེ་ཟེར་ན་བསམ་ཡས་དགེ་རྒྱས་ཀྱི་གཙུག་ལག་ཁང་གི་དྲིལ་བུའི་ཁ་བྱང་དེ་ཆགས་བསྡད་ཡོད་རེད། གཉིས་པ་དེ་ཁྲ་འབྲུག་དགོན་པའི་དྲིལ་བུའི་ཁ་བྱང་དེ་ཆགས་བསྡད་ཡོད། ད་དྲིལ་བུའི་ཁ་བྱང་གཅིག་པོ་མ་རེད། ད་དྲིལ་བུ་ཁོ་རང་རེད་པ། བསམ་ཡས་དགེ་རྒྱས་གླིང་གི་དྲིལ་བུ་དེ་དང་ཨ་ནི་ཁྲ་འབྲུག་དགོན་པའི་དྲིལ་བུ་དེ་ཆགས་རེད། ད་དྲིལ་བུ་དེའི་སྒང་ལ་ཡང་ཁ་བྱང་བྲིས་ཡོད་པ་ཡིན་དུས་ཙང་ནས་སྐབས་དེ་དུས་བཟོས་པ་ཡིན་པ་དེ་གསལ་པོ་ཆགས་བསྡད་ཡོད་རེད་པ། ད་དེ་ནས་བསམ་ཡས་དགེ་རྒྱས་ཀྱི་གཙུག་ལག་ཁང་གི་དྲིལ་བུ་དེ་ཨ་ནི་ཕལ་ཆེར་འདི་ལྟ་སྟེ། ག་རེ་ཟེར། སྲོང་བཙན་སྒམ་པོའི་བཙུན་མོ་ཁྲི་རྒྱལ་མོ་བཙན་ཟེར་ཡ་དེ་རབ་ཏུ་མ་བྱུང་གོང་ལ་ཡང་བཞེངས་པ་འདྲ་པོ་ཅིག་དང་། དེ་ནས་ཁྲ་འབྲུག་དགོན་པའི་དྲིལ་བུ་དེ་ཁོང་རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་བཞེངས་པ་འདྲ་པོ་ཆགས་རེད། ད་འདི་རེད། བསམ་ཡས་དགེ་རྒྱས་གཙུག་ལག་ཁང་གི་དྲིལ་བུ་ཟེར་ད་འདི་འབྱོར་ཏེ་དྲིལ་བུ་འདི་འབྱོར། དྲིལ་བུ་འདིའི་གི་བཟོ་ལྟ་ཆེན་པོ་དྲིལ་བུ་ཆེན་པོ་འདི་ཚོ་ལ་ཡ་ག་རེ་ལབ་དགོས་རེད་ཟེར་ན་བོད་སྐད་ནང་ལོགས་ལ་ཅོང་ལབ། ཅ་ན་རོ་ཅོ་ང་ཅོང་། ཅོང་ཟེར་ཡ་དེ་ད་རྒྱ་ནག་སྐད་ནས་ཚུར་སྒྲ་སྒྱུར་བྱས་བཞག་རྒྱ་ནག་ལ་ཡ་ཀྲུང་ཟེར་བ། ཀྲུང་ཟེར་ཡ་དེ་ནི་བོད་སྐད་ཐོག་ལ་ཡ་སྒྲ་སྒྱུར་བྱས་ཀྱི་ཅོང་ཟེར་བ། དྲིལ་བུ་ཆེན་པོ་འདི་ཚོ་ལ་ཅོང་ལབ་པ་རེད། ད་དེའི་བསམ་ཡས་ཀྱི་དྲིལ་བུའི་ཁ་བྱང་གི་ཐོག་ལ་ཡང་ག་རེ་བྲིས་ཡོད་རེད་ཟེར་ན། ཇོ་མོ་རྒྱལ་མོ་བཙན་ཡུམ་སྲས་ཀྱིས་ཕྱོགས་བཅུའི་དཀོན་མཆོག་གསུམ་ལ་མཆོད་པའི་སླད་དུ་ཅོང་འདི་བགྱིས་ཏེ་དེའི་བསོད་ནམས་ཀྱི་སྟོབས་ཀྱིས་ལྷ་བཙན་པོ་ཁྲི་སྲོང་བཙན། ལྷ་ཡབ་སྲས་སྟངས་དཔྱལ་གསུང་དབྱངས་ཡན་ལག་60་དང་ལྡན་ཏེ་བླ་ན་མེད་པའི་བྱང་ཆུབ་འགྲུབ་པར་སྨོན་ནོ། ད་ཁོང་གིས་དྲིལ་བུ་འདི་འདྲ་བཞེངས་པ་ཡིན། དྲིལ་བུ་འདི་འདྲ་བཞེངས་པ་དེ་ལ་བརྟེན་ནས་ནི་ཁྲི་སྲོང་ལྡེ་བཙན་ཡབ་སྲས། ད་ཡབ་སྲས་དང་ཡབ་ཡུམ་ལྷན་རྒྱས་ཚང་མ་ལོག་ལ་གསུང་དབྱངས་ཡན་ལག་60་དང་ལྡན་པའི་གི་ཨ་ནི་བས་དེ་འདྲའི་གི་ཆེད་དུ་བསྔོ་བ་བྱས་པ་ཡིན་ཟེར་བྱས། ད་གང་ལྟར་འདི་འདྲའི་གི་དྲིལ་བུ་སྙིང་པོ་ཞིག་ཡོད་པ་རེད། དེ་བཞེངས་མཁན་དེ་ད་དེ་ཁྲི་རྒྱལ་མོ་བཙན་ཟེར་དེ་ཆགས་རེད། ད་དེ་ནས་ཁྲ་འབྲུག་གི་དྲིལ་བུ་ཟེར་དེ། ཁྲ་འབྲུག་དགོན་པའི་དྲིལ་བུ། ཁྲ་འབྲུག་དགོན་པའི་དྲིལ་བུ་དེའི་ཁ་བྱང་ནང་ག་རེ་བྲིས་ཡོད་རེད་ཟེར་ན། དྲིལ་ཆེན་པོ་འདི་ཡང་ལྷ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དུས་རབས་སྙན་དྲངས་པ་བཞུགས་སུ་གསོལ། ལྷ་ཡི་རྔ་སྒྲ་བར་སྣང་ལ་གྲགས་པ་འདྲ་བ་ཚལ་གྱི་དཀོན་མཆོག་སྐུ་ཡོན་དང་སེམས་ཅན་ཐམས་ཅད་དགེ་བ་ལ་བསྐུལ་བའི་ཡོན་བདག་མ་བྱང་ཆུབ་ཀྱིས་བགྱིས་ནས། མཁན་པོ་རྒྱ་ཡི་སློབ་དཔོན་རིན་ཆེན་གྱིས་བླུགས་སོ། ད་འདི་དང་ག་རེ་ལབ་ཟེར་ན་འདི་བཞེངས་མཁན་དེ་ནི་ཇོ་མོ་བྱང་ཆུབ་ཡིན་ཟེར། ཇོ་མོ་བྱང་ཆུབ་རྒྱན་ཟེར་ཡ་དེ་ག་རེ་ཟེར་ན། ད་ལྟ་དེ་ཁྲི་རྒྱལ་མོ་བཙན་ཟེར་ཡ་དེ་རབ་ཏུ་བྱུང་ཚར་བའི་རྗེས་ལ་ཡ། རབ་ཏུ་བྱུང་བའི་མིང་ལ་ཨ་ནི་བྱང་ཆུབ་རྒྱན་བཏགས་པ་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དྲིལ་བུ་འདི་ཁོང་རབ་ཏུ་བྱུང་ཚར་བའི་རྗེས་ལ་བཞེངས་པ་ཡིན་པ་དེ་གསལ་པོར་ཆགས་ཏེ། ད་བཞེངས་མཁན་དེ་ད་རྒྱ་ཡི་དགེ་སློང་རིན་ཆེན་ཟེར་ཡ་ཅིག་གིས་ནི་བཞེངས་སུ་བཅུག་པ་ཡིན་ཞེས་བྱས་ད་དེ་འདྲ་བྲིས་ཡོད་རེད། བྱས་ཙང་དེའི་གི་ད་དྲིལ་བུ་འདི་ཉིད་དེ་ནི་ག་རེ་ཟེར། ཇོ་མོ་ཁྲི་རྒྱལ་མོ་བཙན་དེ་གི་ད་ལོ་རྒྱུས་ཀྱི་མི་སྣ་ གལ་ཆེན་ཅིག་ཡིན་པའི་དཔང་རྟགས་འདྲ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་། ཇོ་མོ་ཁྲི་རྒྱལ་མོ་བཙན་ལ་སོགས་པ་ད་བོད་ལ་ཡ་རབ་བྱུང་མ་ཐོག་མར་སྒྲུབ་མཁན་གྱི་སྒྲུབ་བྱེད་ཀྱི་མཁན་པོ་དེ་འབའ་རེ་ན་ཡིན་ནའང་འདྲ། ད་འབའ་བཤད་ཀྱི་ནང་ལ་དྲངས་པའི་གི་ལོ་རྒྱུས་ཁ་ཤས། འབའ་བཤད་ཀྱི་ནང་ལ་དྲངས་པའི་ལོ་རྒྱུས་ཁ་ཅིག་གི་བཞེད་པ་ནང་བཞིན་བྱས་ཤིང་། འབའ་རེ་ན་ཡིན་ནའང་འདྲ། ཡང་མིན་ན་ནི་ཨ་ནི་ཏུན་ཧོང་གི་ཡིག་ཆ་ནང་ལོགས་ལ་ཡ་བྱུང་བའི་གི་བྱུང་བ་ལྟར་དུ་བྱས་པ་ཡིན་ན་ཕལ་ཆེར་མཁན་པོ་མ་ཧཱ་ཡ་ན་དེ། རྒྱ་ཡི་མཁན་པོ་མ་ཧཱ་ཡ་ན་དེ་ཡིན་ལས་ཆེ་བ་འདྲ་པོ་ད་ཆོག་དེ་འདྲ་ཆགས་བསྡད་ཡོད་རེད་པ། ད་གང་ལྟར་ཁོང་རྣམ་པ་གཉིས་སུ་ཡིན་ནའང་འགྲིག་གི་འདུག་གང་ལྟར་ཡང་ཁོང་རྣམ་པ་གཉིས་ཀྱི་ཁོང་རྣམ་པ་གཉིས་གང་རུང་སུས་བསྒྲུབས་པ་ཡིན་ན་ཡང་གང་ལྟར་ཕ་ཚོགས་ཀྱིས་བསྒྲུབས་པ་དེ་གསལ་པོ་ཆགས་བསྡད་ཡོད་རེད། ཕ་ཚོགས་ཀྱིས་བསྒྲུབས་པ་དེ་གསལ་པོ་ཆགས་བསྡད་ཡོད་རེད་མ་གཏོགས་ཕ་མ་གཉིས་ཚོགས་མ་ཡིན་པ་ཕལ་ཆེར་གསལ་པོ་ཆགས་བསྡད་ཡོད་རེད། ད་དེ་ནས་བོད་ལ་ཡ་གང་ལྟར་དེ་འདྲ་བྱས་བྱས་ད་རབ་བྱུང་ཕ་ཡང་བྱུང་རབ་བྱུང་མ་ཡང་བྱུང་ནས་ཨ་ནི་ཕྱིས་སུ་ད་ཅིག་དགེ་སློང་དང་དགེ་སློང་ཕ་མ་གཉིས་ཀ་བྱུང་ཡོད་པའི་གི་ཁུངས་གཞན་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་གོང་དུ་གཅེས་པ་སྡུད་པའི་ཁྲིད་ཡིག་ཟེར་ཡ་དེ། ད་འདི་ལུང་འདི་དྲངས་འདུག་གང་ལྟར་གཅེས་པ་སྡུད་པའི་ཁྲིད་ཡིག་བྱས་བྱས་ད་གིན་ངས་ལུང་དྲངས་ཡིན་པ། བཙུན་པ་ཆེན་པོ་དཔལ་དབྱངས་ཀྱིས་བོད་ཀྱི་རྗེ་འབངས་ལ་བརྫངས་བཞག་པའི་ཁྲིད་ཡིག་ཟེར་འབྱོར་བ། དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། ད་ནས་རབ་ཏུ་བྱུང་བའི་དགེ་སློང་དང་དགེ་ཚུལ་དང་དགེ་སློང་མ་ལ་གདམས་ངག་བྱ་བ་བྱས་བྱས། དམིགས་བསལ་དུ་ཁོང་གིས་ཨ་ནི་དགེ་སློང་དང་དགེ་སློང་དགེ་ཚུལ་དང་དགེ་སློང་མ་དེ་ཚོ་ལ་ཡང་དམིགས་བསལ་བྱས་བྱས་ཨ་ནི་སྐད་ཆ་འདི་འདྲའི་བཤད་ཡ་ཡོད་བྱས་བྱས་དམིགས་བསལ་བྱས་བྲིས་ཡོད་རེད། ཁོང་གིས་དེ་བཏང་ས་དེ་སུ་ལ་བཏང་བ་རེད་ཟེར་ན་བོད་ཀྱི་རྗེ་འབངས་ལ་བཏང་། བོད་ཀྱི་རྗེ་འབངས་ལ་བཏང་ཡོད་པ་ཡིན་དུས་ཙང་སྐབས་དེ་དུས་ཙང་བོད་ལ་ཡ་ཨ་ནི་དགེ་སློང་དང་དགེ་ཚུལ་དང་དགེ་སློང་མ་ཡོད་པ་དེ་གསལ་པོ་ཆགས་བསྡད་ཡོད་རེད་པ། གལ་སྲིད་དགེ་སློང་མ་མེད་པ་ཡིན་ན་དགེ་སློང་མ་ལ་བཏང་བ་ཡིན་ཟེར་ཡ་དེ་བཤད་མི་ཤེས་པར་ཆགས་བསྡད་ཡོད་རེད། འོ་ད་དེའི་རྒྱུ་མཚན་ལ་བརྟེན་ནས་བསྟན་པ་སྔ་དར་གྱི་སྐབས་ལ་ཡ་བོད་ལ་ཡ་ཨ་ནི་ད་རབ་བྱུང་ཕོ་མོ་གཉིས་ཀ་བྱུང་བ་ཅིག་དང་། ཨ་ནི་དགེ་སློང་ཕ་མ་གཉིས་ཀ་བྱུང་ཡོད་པ་ཅིག་ཕལ་ཆེར་ག་ལ་གང་འཚམ་གསལ་པོར་ཆགས་བསྡད་ཡོད་རེད་བསམ་དྲན་འདུག་ལགས་སོ། ད་ངས་ནི་ཡང་སྐར་མ་30་ཙམ་བར་གསེང་བཞག་དགོས་པ་འདྲ། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ན་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་དགེ་སློང་མ་ག་རེ་ཞུ་དགོས་རེད། ད་ཅིག་བསྒྲུབས་པ་རེད་ཟེར་ཡ་ད་དེ་འདྲའི་ལོ་རྒྱུས་ཅིག་ཡོད་པ་ཡིན་པ་རེད། ད་གལ་སྲིད་དགེ་སློང་མ་བསྒྲུབས་ཡོད་པའི་དབང་དུ་བཏང་བ་ཡིན་ན། འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་ག་འདྲ་ཡོད་རེད་ལབ་ཡིན་ན། ད་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་པོ་དེ་བསྟན་པ་སྔ་དར་གྱི་སྐབས་ལ་ཡ། རབ་བྱུང་ཕོ་མོ་དང་དགེ་སློང་ཕ་མ་དེ་འདྲའི་གི་དེ་བྱུང་ཡོད་པའི་སྐོར་ད་གིན་གོང་དུ་ཞུས་པ་དེ་རེད། ད་དེ་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་གཉིས་པ་དེ་ག་རེ་རེད་ལབ་ཡིན་ན། ཨ་ནི་བསྟན་པ་ཕྱི་དར་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཆགས་བསྡད་ཡོད་རེད། ད་ཕལ་ཆེར་ཅིག་དུས་རབས་10་པའི་ནང་ལོགས་ལ་ཡ་བོད་ལ་ཡ་བསྟན་པ་ཕྱི་དར་གྱི་དབུ་བརྙེས་ཡོད་རེད། དེ་དབུ་ཚུགས་པའི་སྐབས་ལ་ཡ་ལྷ་བླ་མ་ཡེ་ཤེས་འོད་ཀྱིས་བཀའ་གཙིགས་རྙིང་པ་ཅིག་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལྕམ་མོ་དང་ཇོ་མོ་དགེ་སློང་མ་རྔོག་ཐུབ་པ་བྱུང་ན་མི་དགག་ཅིང་ཐར་པར་བཏང་སྟེ་དེ་དག་ལ་ཆོས་ཀྱི་ཁང་བུ་བརྩིག་པར་བྱ་ཞེས་བྱས་ད་དེ་འདྲ་གསུངས་ཡོད་རེད། དེའི་དོན་དག་ག་རེ་ལབ་ཡིན་ན། དཔེར་ན་ད་ཅིག་བློན་ཆེན་ལ་སོགས་པའི་གི་ལྕམ། ད་དེ་ནི་མི་དྲག་ག་དང་ཅིག་མཐོ་རིམ་མི་སྣ་དེ་འདྲས་ཀྱིས་ད་གང་ལྟར་བུ་མོ་དེ་འདྲས་དགེ་སློང་མ་བྱེད་ཐུབ་མཁན་ཡོད་པ་ཡིན་ན་དེ་ཚོ་ལ་ཡ་བཀག་རྒྱུ་ཡོད་མ་རེད། དེ་ཚོ་དགེ་སློང་མ་སྒྲུབ་བཅུག་དགོས་རེད། དེ་ཚོའི་དོན་དག་ལ་ཡང་གཙུག་ལག་ཁང་ལ་སོགས་པ་བཞེངས་དགོས་རེད་བྱས་བྱས་དེ་འདྲས་བཀའ་ཕེབས་པའི་གི་ད་དེ་འདྲས་བཀའ་གཙིགས་ཀྱི་ཡི་གེ་ཡོད་པ་ཡིན་པ་རེད། དེ་བཞིན་དུ་སྐབས་དེ་དུས་ཙ་ནས་དགེ་སློང་མ་སྒྲུབ་མཁན་ཡོད་པའི་དཔང་རྟགས་གལ་ཆེ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལོ་ཙཱ་བ་རིན་ཆེན་བཟང་པོའི་གི་དངོས་སློབ་གུ་གེ་ཁྱི་ཐང་པ་ཡེ་ཤེས་དཔལ་གྱིས་མཛད་བཞག་པའི་གི་ལོ་ཙཱ་བ་རིན་ཆེན་བཟང་པོའི་གི་རྣམ་ཐར་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ལོ་ཙཱ་བ་རིན་ཆེན་བཟང་པོ་ལ་ཡ་སྐུ་མཆེད་གསུམ་ཡོད་པ་བྱས། ཁོ་རང་བརྩིས་པའི་གི་བཞི་ཡོད་པ་བྱས་རེད་བ། ད་དེའི་ནང་ལོགས་ནས་ཆུང་ཤོས་དེ་སྲིང་མོ་ཤེས་རབ་མཚོ་མོ་ཟེར་ཞིག་འདུག་བ། དེ་ཕྱིས་སུ་ཨ་ནི་དགེ་སློང་མ་བྱས་ནས་སྔགས་ཀྱི་ཆོས་བསླབས་ནས། སྔགས་སྒྲུབ་པ་ལ་བརྟེན་ནས་གྲུབ་པ་བརྙེས་པའི་རྣལ་འབྱོར་པ་ཆོས་ཀྱི་སྒྲོན་མ་ཟེར་ཞིག་གྱུར་པ་རེད་ཞེས་བྱས་ད་དེ་འདྲ་གསུངས་ཡོད་རེད། དེ་འདྲའི་མི་དུས་ཙ་ནས་སྐབས་དེ་དུས་ཙ་ནས་ཅིག་དགེ་སློང་མ་སྒྲུབ་མཁན་ཡོད་པ་དེ་ཕལ་ཆེར་ལོ་རྒྱུས་དེ་གིས་གསལ་བ་བྱེད་ཐུབ་རེད་བསམ་བསམ་ཞིག་འདུག་ད་དེ་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་གསུམ་པ་དེ་ག་རེ་རེད་ལབ་ཡིན་ན། ད་དེ་ནས་མར་སླེབས་ཡོང་དུས་ད་དུས་རབས་13་པའི་ནང་ལོགས་ལ་ཡ་ཨ་ནི་ འགྲོ་མགོན་ཆོས་འཕགས་ཀྱི་ཡབ་ཟངས་ཚ་བསོད་ནམས་རྒྱལ་མཚན་ཟེར་ཡ་ཡོད་རེད་པ། ཁོང་ལ་ཡ་ལྕམ་ལྔ་དྲུག་ཅིག་འདུག་ག། ད་དེའི་ནང་ལོགས་ནས་ལྕམ་གསུམ་པ་དེ་ལྷ་སྦྱིན་མཛེས་མ་ཟེར་ཡ་བྱས། དེའི་གི་སྲས་མོ་ཆེ་བ་སློབ་དཔོན་མ་བསོད་ནམས་འབུམ་ཟེར་ཡ་དེ་ཨ་ནི་རབ་བྱུང་མཛད། ཨ་ནི་ཇོ་མོ་གླིང་ལ་ཡ་བཙུན་མའི་གི་སྡེ་བཙུགས། ད་དེ་ཡན་ཆད་ལ་དགེ་སློང་མའི་གི་སྡོམ་པ་འབོག་ལེན་ཡོད་པ་རེད་བྱས་བྱས་ད་དེ་འདྲའི་གསུང་སྲོལ་ཅིག་དང་། ད་ག་ནང་བཞིན་འགྲོ་མགོན་ཆོས་འཕགས་ཁོ་རང་གིས་ཀྱང་ཨ་ནི་སྤྱིར་བལ་པོ་དང་རྒྱ་དཀར་ནག་དང་མི་ཉག་དང་ཧོར་དང་ཀའོ་ལི་ཟེར་ཡ་དེ་ཀོ་རི་ཡ་ཆགས་བསྡད་ཡོད་རེད། དེང་སང་དབང་དུ་བྱས་པ་ཡིན་ན་སྐབས་དེ་དུས་ཀའོ་ལི་ཟེར་བ་རེད་པ། དེང་སང་བྱས་ན་ཀོ་རི་ཡ་ཆགས་བསྡད་ཡོད། སྐབས་དེ་དུས་ཙང་རྒྱ་ནག་ལ་ཡོན་རྒྱལ་རབས་དང་ཀོ་རི་ཡ་འབྲེལ་བ་ཆེན་པོ་ཞེ་དྲག་ཡོད་རེད་པ། ཨ་ནི་འཇང་དང་ཡུ་གུར་དང་ཞུ་སེན་ལ་སོགས་པའི་གི་ཨ་ནི་དགེ་སློང་ཕོ་མོ་དང་དགེ་ཚུལ་ཕོ་མོ་རབ་ཏུ་བྱུང་བ་14425མཁན་པོ་མཛད་པ་ཡིན་ཞེས་གསུངས་ཡོད་རེད། ད་གང་ལྟར་གོང་གི་ལོ་རྒྱུས་དེ་གཉིས་པོ་གཉིས་ཆར་ལོ་ཨ་ནི་སྟག་ཚང་དཔལ་འབྱོར་བཟང་པོའི་གི་སྤྱི་ལོ་1434ལོ་ལ་ཡང་བྲིས་བཞག་པའི་རྒྱ་བོད་ཡིག་ཚང་མཁས་པ་དགའ་བྱེད་ཀྱི་ནང་ལོགས་ལ་ཡང་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་དུས་རབས་13པའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་དགེ་སློང་མ་བྱུང་ཡོད་པ་ཅིག་དེ་འདྲ་ཅིག་པ་ཅིག་གྲུབ་ཐུབ་རེད་བསམ་བསམ་པ་རེད། ད་དེ་ནས་རྒྱབ་རྟེན་གྱི་ལོ་རྒྱུས་བཞི་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་དུས་རབས་13པའི་ནང་ལོགས་ལ་ཡ་མི་ཉག་མཁས་པ་མི་ལྔ་ཟེར་ཅིག་ཡོད་རེད། ད་སྐབས་དེ་དུས་ཙང་ནི་མི་ཉག་མཁས་པ་མི་ལྔ་ཟེར་དེ་ཨ་ནི་ཀརྨ་པ་དེ་བཞིན་གཤེགས་པའི་གི་དེ་བཞིན་གཤེགས་པ་དང་འབྲེལ་བ་ཡོད་པར་བྱས་ཅིག་ད་དེ་འདྲས་ཀྱི་མཁས་པ་ཆེན་པོ་རུ་བརྩི་གི་ཡོད་རེད། ད་དེའི་ནང་ལོགས་ནས་མི་ཉག་མཁས་པ་མི་ལྔའི་ནང་ལོགས་ནས་ཀ་ཤི་པ་རིག་པའི་སེང་གེ་ཟེར་ཡ་དེ། ཁོང་གིས་ནི་བུ་སྟོན་གྱི་བླ་མ་འཇམ་སྐྱ་ནམ་མཁའ་དཔལ་ཟེར་ཡ་དེ་དང་རྩིས་འདུལ་འཛིན་གཉིས་ཀྱི་བརྒྱུད་པ་འཛིན་མཁན་གྱི་འདུལ་འཛིན་བསོད་ནམས་གྲགས་ཟེར་ཡ་ཅིག་འདུག་ག། འོ་ད་དེ་ཁོང་གི་བླ་མ་ལ་ཡང་བསྟེན་བྱས། ཨ་ནི་དབུས་སུ་ཡིན་ན་ཡང་བསྟན་པ་ག་ལ་གང་འཚམ་སྤེལ་གནང་། ཨ་ནི་ཁོ་རང་གི་ཕ་ཡུལ་མི་ཉག་ལ་ཡང་ཕེབས་བྱས་ཨ་ནི་བཤད་སྒྲུབ་བསྟན་པ་རྒྱ་ཆེན་པོ་སྤེལ་གནང་། ལྷག་པར་དུ་ཁོང་ལ་ཡང་སློབ་མ་དགེ་སློང་མ་བརྒྱ་ཕྲག་ཡོད་རེད། བྱས་བྱས། དེའི་སྐོར་དེ་ཚོ་ཁོང་གི་དངོས་སློབ་སེང་བཟང་ཟེར་ཡ་དེ་གིས་མཛད་བཞག་པའི་རྣམ་ཐར་དེའི་ནང་ལོགས་ལ་ཡང་འཁོད་བསྡད་པ་ཞིག་དེ་འདྲ་ཅིག་རེད་ཤག། ད་དེ་ཡི་གི་ཨ་ནི་དུས་རབས་13པའི་ནང་ལོགས་ལ་ཡང་ཨ་ནི་དགེ་སློང་མའི་སྡེ་དང་ཅིག་དགེ་སློང་མ་བྱུང་ཡོད་ཚུལ་དེ་འདྲ་རེད་ཤག། ད་དེ་ནས་རྒྱབ་རྟེན་གྱི་ལོ་རྒྱུས་ལྔ་པ་དེ་ག་རེ་ཟེར་ན། དུས་རབས་14པའི་གི་སྨད་ལ་ཡང་ཨ་ནི་འདུལ་འཛིན་ནམ་མཁའ་བསོད་ནམས་ཟེར་ཡ་ཅིག་ད་དེ་འདྲ་བྱུང་ཡིན་པ་རེད། ཁོང་ག་ལ་གང་འཚམ་སྐབས་དེ་དུས་ཙང་སྙན་གྲགས་ཆེན་པོ་ཡིན་ས་རེད། ཁོང་གིས་མཁན་པོ་མཛད་བྱས་ནས་ཆུ་བོར་རང་བྱུང་དབང་མོ་ཟེར་ཡ་དེ་ཨ་ནི་དགེ་སློང་མ་བསྒྲུབས་པ་རེད་བྱས་བྱས། ད་དེའི་སྐོར་དེ་ཀུན་མཁྱེན་གོ་རམས་པའི་གི་དྲིས་ལན་པད་མོ་བཞད་པའི་ནང་ལོགས་ལ་ཡང་འཁོད་ཡོད་རེད། བྱས་ཙང་ད་དེ་རྒྱབ་རྟེན་གྱི་ལོ་རྒྱུས་ལྔ་པ་རུ་ཆགས་ཀྱི་འདུག། ད་དེ་ནས་རྒྱབ་རྟེན་གྱི་ལོ་རྒྱུས་དྲུག་པ་དེ་ག་རེ་རེད་ལབ་ཡིན་ན། དུས་རབས་14པའི་སྨད་དུ་བྱུང་བསྡད་པའི་གི་མཁས་པ་ཆེན་པོ་རེད་མདའ་བ་གཞོན་ནུ་བློ་གྲོས་ཀྱི་གསུང་འབུམ་གྱི་ནང་ལོགས་ལ་ཡང་ཨ་ནི་འཕྲིན་ཡིག་གི་སྐོར་ཅིག་ཡོད་པ་བྱས། དེའི་ནང་ལོགས་ལ་ཡང་ཨ་ནི་ཡར་འབྲོག་དཔོན་མོ་ཆོས་དཔལ་བཟང་མོ་ཟེར་ཡ་དེ་ལ་བདམས་བཞག་པ་ཞིག་དེ་འདྲ་ཅིག་གི་ཕྱག་བྲིས་ཅིག་ཡོད་པ་བྱས། དེའི་ནང་ལོགས་ལ་ཨ་ནི་ཡར་འབྲོག་དཔོན་མོ་ཟེར་ཡ་དེ་དཔོན་མོ་དགེ་སློང་མའི་གསུང་ཡིག་ཟླ་གམ་གྱི་རྟེན་དང་བཅས་པ་དགེ་བཤེས་ཡེ་ཤེས་དཔལ་གྱི་འདིར་འཕྲོད་པར་རྗེས་སུ་ཡི་རང་ཞེས་གསུངས་པ་དང་། ད་ནང་བཞིན་དེའི་གི་གཞུག་གུ་དེ་ལ་ཡང་ཅེས་པ་འདི་གངས་བུ་ལིའི་མགུལ་ནས་དགེ་སློང་མ་ཆོས་དཔལ་བཟང་མོ་ལ་གདམས་པའོ་ཞེས་བྱས། ད་དེ་གསུངས། བྱས་ཙང་དེ་ལ་བལྟ་ཡོང་དུས་ཙང་ནས་སྐབས་དེ་དུས་ཡིན་པ་ཡིན་ན་ཡང་དགེ་སློང་མ་ཡོད་པ་ཅིག་ཆགས་བསྡད་འདུག། ལྷག་པར་དུ་དེ་དགེ་སློང་མ་དེ་ཡར་འབྲོག་གི་དཔོན་མོ་ཅིག་ཡིན་བསྡད་པ་ཅིག་དེ་འདྲ་རུ་བྱས་པ་ཅིག་གསལ་པོ་ཆགས་བསྡད་འདུག་བསམ་བསམ་རོགས་ཞིག་འདུག། ད་དེ་ནས་རྒྱབ་རྟེན་གྱི་ལོ་རྒྱུས་བདུན་པ་དེ་ཆགས། རྒྱབ་རྟེན་གྱི་ལོ་རྒྱུས་བདུན་པ་དེ་ག་རེ་རེད་ཟེར་ལབ་ན་དུས་རབས་15པའི་གི་སྟོད་ལ་ཡ། ད་ལྟ་ང་རང་ཚོ་བོད་ལ་ཡ་བསམ་སྡིངས་རྡོ་རྗེ་ཕག་མོ་ཟེར་ཡོད་རེད་པ་ད། བོད་ཕལ་ཆེར་ད་དབུས་གཙང་ནང་ལོགས་ལ་ཡ་བུད་མེད་ཀྱི་སྤྲུལ་སྐུའི་ནང་ལོགས་ནས་ད་གོ་གནས་མཐོ་ཤོས་འདྲ་པོ་དེ་བསམ་སྡིངས་རྡོ་རྗེ་ཕག་མོ་ཆགས་བསྡད་ཡོད། བསམ་སྡིངས་རྡོ་རྗེ་ཕག་མོ་དེ་སྐུ་ཕྲེང་དང་པོ་དེ་ལ་ཡ་ཨ་ནི་ཆོས་ཀྱི་སྒྲོན་མེ་ཞུ་བ་རེད། ཡང་ཁ་ཤས་ནང་ལ་ཤེལ་དཀར་རྡོ་རྫོང་མ་ལབ་ཀྱི་འདུག། གང་ལྟར་ཁོང་བུ་སྟོན་བོ་དོང་པཎ་ཆེན་གྱི་སློབ་མ་ཆགས་བསྡད་ཡོད་རེད། ཨ་ནི་ཁོང་བོ་དོང་པཎ་ཆེན་གྱི་སློབ་མ་ཡིན་པ་ཙམ་དུ་མ་ཟད་པའི་གི་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་སྐུ་མདུན་ནས་དང་པོ་དགེ་ཚུལ་མའི་སྡོམ་པ་ཞུས། ཨ་ནི་དགེ་ཚུལ་མའི་སྡོམ་པ་ཞུས་བྱས་ནས་ཨ་ནི་མཚན་ལ་ཡང་ཨ་གྲོ་ཆོས་ཀྱི་སྒྲོན་མེ་བྱས་ཅིག་བཏགས། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཡང་བསྐྱར་བོ་དོང་པཎ་ཆེན་གྱི་སྐུ་མདུན་ནས་དགེ་སློང་མའི་སྡོམ་པ་ཞུས་པ་རེད། དགེ་སློང་མའི་སྡོམ་པ་ཞུ་བའི་སྐབས་ལ་ཡང་བོ་དོང་པཎ་ཆེན་ཁོ་རང་མཁན་པོ་མཛད། ཨ་ནི་ཁོང་གིས་བོ་དོང་པཎ་ཆེན་གྱི་རྒྱལ་ཚབ་འདྲ་པོ་ཅིག་དེ་ཆོས་ཀྱི་དབང་ཕྱུག་ཟེར་ཡག་ཞིག་འདུག་འོ་དེ་གིས་ལས་སློབ་གནང་། དེ་ནས་གུང་ཐང་གི་ཆོས་གྲྭ་ནས་ཚུར་ལས་འབྲེལ་གྱི་དགེ་སློང་གྲངས་ཚང་གདན་འདྲེན་ཞུས་བྱས་ཨ་ནི་དགེ་སློང་མ་སྒྲུབ་གནང་ཤག་དེའི་སྐོར་ལ་ཡང་ད་ལྟ་དེ་རྗེ་བཙུན་མ་ཆོས་ཀྱི་སྒྲོན་མེའི་རྣམ་ཐར་ཟེར་ཡག་དེའི་ནང་ལོགས་ལ་ཁོ་རྒྱས་པ་ཞིག་ཡོང་བསྡད་འདུག་དེ་ནས་ཡིན་དུས་ཙང་ད་ངས་འདི་ཡང་མང་པོ་ཞུ་མི་དགོས་པ་བྱས་པ། ད་ལྟ་དེ་དེའི་ནང་ལ་ལོ་རྒྱུས་སྙིང་རྗེ་པོ་ཅིག་ག་རེ་ཡོད་རེད་ཟེར་ན། དེ་རིང་འདྲ་པོ་ཅིག་ལ་ཡང་ད་ལྟ་དེ་ཆོས་ཀྱི་སྒྲོན་མེ་ཟེར་ཡག་དེ་དགེ་སློང་མ་བསྒྲུབས་ཚར་བའི་རྗེས་ལ་ད་དེའི་སང་ཉིན་དེ་ལ་ཡང་ཨ་ནི་ཉིན་གུང་ཞལ་ལག་མཉམ་དུ་མཆོད་འདུག་ག་བོ་དོང་པཎ་ཆེན་སྐུ་མདུན་ལ་ཡང་ཉིན་གུང་ཞལ་ལག་ལ་ཡང་ཕེབས་ཤོག་གསུངས་འདུག་ག་དེ་གསུངས་དུས་ཙང་ཨ་ནི་སྐབས་དེ་དུས་ཙང་ནས་ད་ལྟ་དེ་དགེ་སློང་མ། ད་དེ་དུས་དགེ་སློང་མ་ཆགས་ཚར་བ། དགེ་སློང་མ་བསྒྲུབས་ནས་ཉི་མ་གཅིག་ཆགས་བསྡད་ཡོད་རེད་པ། དེ་སང་ཉིན་དེ་ཆགས་བསྡད་ཡོད་རེད་པ། བྱས་ཙང་ཨ་ནི་ཁོང་སྐུ་ལ་ཡང་སྣམ་སྦྱར་དེ་ཚོ་མཆོད། ཨ་ནི་ཕྱག་ལ་ཡང་ལྷུང་བཟེད་བསྣམས། ཨ་ནི་ཁོང་གི་ཞབས་ཕྱི་ལ་ཡང་དགེ་ཚུལ་མ་ཞིག་འདུག་འོ་ད་དེའི་མཉམ་དུ་ཕེབས་བྱས་ཨ་ནི་ག་རེ་ཟ། བོ་དོང་པཎ་ཆེན་མཇལ་ཁ་ཕེབས་འདུག་ག་བོ་དོང་པཎ་ཆེན་མཇལ་ཁ་འགྲོ་དུས་ཙང་ཕར་དེ་དུས་ཕར་མཇལ་དུས་ནས་ཁོ་རང་དགེ་སློང་མ་དེ་ཞེ་པོ་ཅིག་ཡོད་ས་རེད། ད་ག་རེ་ཞུ་རེད། ད་ཅིག་མཇལ་ཉམས་སྤྲོ་པོ་འདྲ་པོ་ཅིག་ཟེར་ན་འདྲ་འདུག་ཅིག་དང་བ་འདྲེན་པ་འདྲ་པོ་ཞེ་པོ་ཡོད་ས་རེད། དེ་འདྲ་ཡིན་དུས་ཙང་བོ་དོང་པཎ་ཆེན་གྱིས་ཨ་ནི་ཆོས་ཀྱི་སྒྲོན་མེ་དེ་མཇལ་ཁ་ཡོང་བའི་སྐབས་ལ་ཡང་ཞལ་བོ་དོང་པཎ་ཆེན་དེ་ཞལ་འཛུམ་འཛུམ་རུ་གནང་བྱས་ག་རེ་གསུངས་པ་རེད་ཟེར་ན། འོ་ད་དགྲ་བཅོམ་པ་ཐང་ལ་བབས་པ་ཟེར་ཡ་དེ་འདྲའི་སྐད་ཆ་ཡོད་རེད། དགྲ་བཅོམ་པ་ཐང་ལ་བབས་པ་ཟེར་ཡ་དེ་འདྲའི་སྐད་ཆ་ཡོད་རེད། ད་དེ་རིང་དངོས་གནས་དྲང་གནས་དགྲ་བཅོམ་མ་ཅིག་ཐང་ལ་བབས་བྱུང་ད་ཟེར་བྱས་དེ་འདྲ་གསུངས་འདུག་ག་ནམ་མཁའ་ནས་མར་བབས་པ་ནང་བཞིན་གྱི་ག་རེ་ཟེར། དགྲ་བཅོམ་པ་ནམ་མཁའ་ནས་བབས་པ་ཟེར་ཡ་སྐད་ཆ་ཡོད་རེད། ད་དེ་རིང་དངོས་གནས་དྲང་གནས་དགྲ་བཅོམ་མ་ཅིག་ནམ་མཁའ་ནས་བབས་བྱུང་ད་ཟེར་བྱས་དེ་འདྲ་གསུངས་འདུག་ག་ད་དེ་འདྲས་ཀྱི་ག་རེ་ཞུ་རེད་ད། ཁོ་རང་ག་རེ་ཞུ་རེད། ཅིག་ཕར་མཇལ་དུས་ནས་ཡང་ཅིག་དང་བ་འདྲེན་པ་དེ་འདྲ་ཅིག་ཡོད་ཡིན་ས་རེད། ད་དེའི་སྐོར་རྒྱས་པ་དེ་རྗེ་བཙུན་མ་ཆོས་ཀྱི་སྒྲོན་མེའི་རྣམ་ཐར། བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་དང་པོའི་རྣམ་ཐར་གྱི་ནང་ལོགས་ལ་ཡང་གསལ་གྱི་ཡོད་རེད། ད་དེ་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་རྒྱས་པ་དེ་ག་རེ་ཟེར་ན། དུས་རབས་15པའི་གི་དུས་འགོ་ལ་ཡ་གསང་བདག་པ་ཤཱཀྱ་བུ་ཕྲེང་ཟེར་ཡ་དེ་འདྲ་ཅིག་གི་བུད་མེད་ཅིག་ཡོད་པ་བྱས། དེ་དང་པོ་འདུལ་འཛིན་བློ་བཟང་ཕུར་བུ་ཟེར་ཡ་དེ་ལས་རབ་ཏུ་བྱུང་ཤག་རབ་ཏུ་བྱུང་ནས་ཨ་ནི་མཚན་ལ་ཡང་ཤཱཀྱ་མཛེས་ཞེས་བྱས་འདུག་སེ་མཚན་གསོལ་ཡོད་པ་འདྲ། བློ་བཟང་ཕུར་བུ་ཟེར་ཡ་གཅིག་བྱས་ན་དགེ་ལྡན་པ་ཅིག་མེད་འགྲོ་བསམ་བསམ་རེ་ཞིག་འདུག་དེ་ནས་དེའི་རྗེས་ལ་ཡང་སྒོ་ཡབ་མཁན་པོ་སངས་རྒྱས་བཟང་པོ་ཟེར་ཡ་དེའི་སྐུ་མདུན་ལ་ཡང་ཨ་ནི་དགེ་སློང་མ་བསྒྲུབས་ནས་ཨ་ནི་མཚན་ལ་ཤཱཀྱ་བཟང་མོ་ཞེས་བྱས་བཏགས་པ་ཡིན་གསུངས་ཤག་ད་དེ་ནས་ཁོང་མཁན་པོ་སྒོ་ཡབ་མཁན་པོའི་སྐུ་མདུན་ལ་ཡང་ཆོས་གསན་ནས་བཞུགས་བསྡད་པའི་སྐབས་ལ་ཡང་ཨ་ནི་ཁོང་གིས་ཅིག་ཉམས་སྣང་ལ་ཡང་རང་གི་ལུས་ཀྱི་ནང་ལོགས་ལ་ཡང་ཤེལ་གྱི་མཆོད་རྟེན་འོད་ཀྱི་རང་བཞིན་ཅན་ཅིག་ཡང་ནས་ཡང་དུ་བྱུང་བསྡད་པ་ཅིག་ཁོ་རང་ལ་ཅིག་སྣང་བ་འདྲ་པོ་དེ་འདྲ་བྱུང་འདུག་བ། ད་དེ་མཁན་པོ་ལ་ཡང་ཨ་ནི་འདི་འདྲའི་གི་སྣང་བ་ཡོང་གི་འདུག་ཞུ་དུས་ཙ་ནས་ཨ་ནི་མཁན་པོ་ཁོང་རེ་ཞིག་མཉམ་པར་བཞག་ད་མཁན་པོ་ཁོང་ཕལ་ཆེར་ཞི་བྱེད་ཀྱི་ཉམས་ལེན་གནང་བསྡད་མཁན་ཞིག་ཡིན་ས་རེད་བསམ་བསམ་རོ་ཞིག་འདུག་བྱས་ཙང་གང་ལྟར་ཉམས་ལེན་ཡོང་མཁན་དེ་འདྲ་ཅིག་ཡིན་ས་རེད། ཁོང་རེ་ཞིག་མཉམ་པར་བཞག་ནས་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ཁྱོད་རང་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ནུས་མཁན་སྐྱེས་བུ་དམ་པ་ཅིག་འཁྲུངས་ཡ་རེད་འདུག་སྔོན་མ་དེ་ནི་རྒྱ་གར་ལ་ཡང་བྲམ་ཟེ་མ་གསལ་བའི་ཚུལ་ཁྲིམས་ཟེར་ཡ་ཅིག་དེ་འདྲ་བྱུང་བ་རེད། དེ་གིས་ཨ་ནི་བསྟན་པའི་དོན་དག་ལ་ཡང་ད་དང་པོ་བཙུན་མ་རེ་ཞིག་མེད་འགྲོ། དེ་ནས་ཅིག་བསྟན་པའི་དོན་དག་ལ་ཡང་མར་སྐྱ་བབས་བྱས། ཨ་ནི་རྒྱལ་རིགས་ཅིག་དང་མཉམ་དུ་བསྡད་ནས་ཨ་ནི་སློབ་དཔོན་ཐོགས་མེད་འཁྲུངས། བྲམ་ཟེ་ཅིག་དང་མཉམ་དུ་བསྡད་ནས་ཨ་ནི་དབྱིག་གཉེན་འཁྲུངས། དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་ད་ཁྱོད་རང་དེ་ནང་བཞིན་ཅིག་གི་ག་རེ་ཞུ་ཅིག་ལས་དང་སྐལ་བ་རུ་དེ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཁྱོད་རང་བསྡད་མ་བསྡད་པ་བྱས་བྱས་སོ་སོའི་ཕ་ཡུལ་ལོག་རྒྱུགས་བྱས་བྱས་ཨ་ནི་ལུང་བསྟན་གནང་བྱས་ཕར་ལོག་བཏང་འདུག་ལོག་བཏང་ནས་ཨ་ནི་ཕྱིས་སུ་ཁོང་སྐྱ་ས་ལ་མར་བབས་བྱས་ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་ཡུམ་ཆགས། ད་དེའི་སྐོར་དེ་ཤཱཀྱ་མཆོག་ལྡན་གྱི་རྣམ་ཐར་ཞིབ་མོ་རྣམ་འབྱེད་ཟེར་ཡ་དེའི་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད་ལ། ཐུབ་བསྟན་གསལ་བའི་ཉིན་བྱེད་ཟེར་ཡ་གི་ཡང་རྣམ་ཐར་གཅིག་ཡོད་རེད། དེའི་ནང་ལོགས་ལ་ཡོང་བསྡད་ཡོད། གཉིས་ཀ་ལོ་ནང་ཡོང་བསྡད་ཡོད་རེད། ད་དེ་རྒྱབ་ལྗོངས་ལོ་རྒྱུས་བརྒྱད་པ་དེ་དེ་བྱས། ད་དེ་ནས་རྒྱབ་ལྗོངས་ལོ་རྒྱུས་དགུ་པ་དེ་ག་རེ་ཟེར་ན། དུས་རབས་15་པའི་སྨད་ལ་ཡ། ཨ་ནི་པཎ་ཆེན་ཤཱཀྱ་མཆོག་ལྡན་དགུང་ལོ་62་ལ་ཡ་སོན་པའི་སྐབས་ལ་ཡ། ཨ་ནི་རྒྱ་མ་ཆོས་གྲུབ་དཔལ་མོ་ཟེར་ཡ་དེ་ལ་ཡ་པཎ་ཆེན་ཤཱཀྱ་མཆོག་ལྡན་ཁོ་རང་གིས་མཁན་པོ་གནང་། དེ་ནས་སྤྱན་སྔ་གྲུབ་རྒྱལ་བ་ཟེར་ཡ་དེ་གིས་ལས་ཀྱི་སློབ་དཔོན་གནང་། ཨ་ནི་གསང་སྟོན་པ་ཀུན་རྒྱལ་ཟེར་ཡ་དེ་དང་། ཨ་ནི་ཚངས་སྤྱོད་ཉེ་གནས་ཀྱི་སློབ་དཔོན་རྗེ་བྲག་དམར་བ་ཞུ་ཡ་དང་། དུས་འཁོར་བ་དྲུང་དབང་བཟང་བ་ཞུ་ཡ་དང་། དེ་ནས་དེའི་གི་གྲོགས་དན་ལ་ཡ་ཨ་ནི་ཆོས་རྗེ་བསམ་གཏན་པ་དང་། དེ་ནས་ཁ་སྐོང་ལས་འབྲེལ་སློབ་དཔོན་ཞིག་མཛད་ནས་ཨ་ནི་དགེ་སློང་མའི་གི་སྡོམ་པ་བཞེས་པ་ཡིན་ཟེར་བྱས། པཎ་ཆེན་ཤཱཀ་མཆོག་གི་རྣམ་ཐར་ཐུབ་བསྟན་གསལ་བའི་ཉིན་བྱེད་ནང་ལོགས་ལ་ཡང་འཁོད་དེ་ཡོད། ད་དེ་ནས་དེའི་རྗེས་ལ་ཡང་ད་ད་གིན་ངས་ཞུ་ཡ་དེ་རེད། གལ་སྲིད་རྒྱལ་བ་མི་བསྐྱོད་རྡོ་རྗེ་གིས་ཨ་ནི་དགེ་སློང་མའི་སྡོམ་པ་གནང་ཡོད་པ་ཡིན་ན། ཨ་ན་དེའི་གི་རྗེས་སུ་ཡོང་དགོས་ཡ་འདྲ་པོ་ཅིག་དེ་འདྲ་ཞིག་ཆགས་བསྡད་ཤག་དུས་རབས་16་པའི་ནང་ལོགས་ལ་ཡང་ཡོང་དགོས་ཡ་སོང་ཅིག་ད་དེ་རིང་ཡིན་དུས་ཙང་ད་གོང་དུ་ཞུས་པ་དེ་ཚོ་ཡིན་ན་ད་ད་ལྟ་ང་རང་ཚོའི་གི་མཐོང་ཐོས་སུ་གྱུར་བསྡད་པའི་གི་དགེ་སློང་མ་དང་འབྲེལ་བའི་གི་ལོ་རྒྱུས་དེ་ཚོ་ཆགས་བསྡད་ཡོད་རེད། ད་དུང་ཡིན་ན་ཡང་ང་རང་ཚོའི་གི་ཅིག་ཞེ་དྲག་དོ་སྣང་མ་བྱུང་བ། དེ་འདྲའི་གི་ཅིག་འགྲོ་ཡོད་ཀྱི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཡོད་པ་དེ་བཤད་མི་དགོས་པ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ང་ཚོས་ད་དུང་མུ་མཐུད་ནས་ཅིག་འཚོལ་ཞིབ་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་གང་ལྟར་གོང་གི་ལོ་རྒྱུས་འདི་ཚོ་ལ་ཡང་ང་ཚོས་ཞིབ་འཇུག་བྱེད་པའི་སྐབས་ལ་ཡང་ང་ཚོས་ག་རེ་ཧ་གོ་ཡོད་རེད་ཟེར་ན། སྔར་བོད་ལ་ཡང་དགེ་སློང་མ་སྒྲུབ་མཁན་མང་ཆེ་དེ་མཐོ་རིམ་གྱི་མི་སྣ་རྐྱང་རྐྱང་ཆགས། མཐོ་རིམ་གྱི་མི་སྣ་ཡང་ན་ཅིག་བླ་མའི་བླ་རྒྱུད་འདྲ་པོ་དང་དཔོན་པོའི་དཔོན་རྒྱུད་འདྲ་པོ་དེ་འདྲས་གཙོ་ཆེ་བ་འདྲ་པོ་ཅིག་མཐོང་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་ལུགས་སྲོལ་ཅིག་བླ་མ་དཔོན་པོ་ཅིག་དེ་འདྲས་ཀྱི་རིགས་རྒྱུད་ཀྱི་ཨ་ནི་དགེ་སློང་མའི་སྡོམ་པ་སྒྲུབ་ཡག་གི་ལུགས་སྲོལ་ཅིག་ཡོད་པ་དེ་ལ་བརྟེན་ནས་ཨ་ནི་ཅིག་འབངས་ཕལ་པའི་ནང་ལོགས་ལ་ཡང་དགེ་སློང་མའི་སྡོམ་པ་སྒྲུབ་མཁན་དེ་ཙམ་མ་བྱུང་བའི་རྐྱེན་གྱིས་གཅིག་བྱས་ན་ཨ་ནི་དགེ་སློང་མའི་ཕྱིས་སུ་དགེ་སློང་མའི་ཅིག་དེ་ཚུགས་མ་ཐུབ་པ་དང་། ད་ག་ནང་བཞིན་གྱི་དགེ་སློང་མའི་གི་སྡོམ་པའི་རྒྱུན་གནས་མ་ཐུབ་པ་དེ་འདྲ་བྱུང་བ་མེད་འགྲོ། གཅིག་བྱས་ན་ད་དེ་འདྲའི་ཅིག་ཚོད་དཔག་བྱས་ཆོག་ཡ་ཅིག་རེད་ཤག་ཡང་མིན་ན་ད་ཡང་དེ་མ་ཡིན་པའི་རྒྱུ་རྐྱེན་གཞན་ཞིག་ལ་བརྟེན་ནས་ཨ་ནི་དགེ་སློང་མའི་གི་སྡེ་མུ་མཐུད་ནས་དར་མ་ཐུབ་པ་ཅིག་དང་དེའི་གི་སྡོམ་པའི་རྒྱུན་ཆད་པ་མེད་འགྲོ་ཟེར་བྱས་ད་བཤད་ཚོད་མི་ཐིག་པ་རེད་ཤག་གང་ལྟར་མུ་མཐུད་ནས་ཉམས་ཞིབ་བྱེད་དགོས་ཡ་རེད་ཤག་གང་ལྟར་ཡང་བོད་ལ་ཡང་དུས་རབས་16་པ་ཡན་ཆད་ལ་ཡང་ཨ་ནི་དགེ་སློང་མ་བྱུང་ཡོད་པ་ཅིག་དང་། དེ་བྱུང་ཡོད་པ་ཙམ་དུ་མ་ཟད་པའི་གི་བར་སྐབས་ཅིག་ལ་ཡང་དབུས་གཙང་གི་ནང་ལོགས་ལ་ཡང་གྲྭ་པའི་དགོན་པ་དང་ཇོ་མོའི་དགོན་པ་དེ་མང་ཉུང་གཅིག་པ་རུ་ཆགས་བསྡད་ཡག་གི་དེ་འདྲའི་གི་སྣང་ཚུལ་ཅིག་བྱུང་ཡོད་པ་རེད། དེ་ག་འདྲས་ཧ་གོ་དགོས་རེད་ལབ་པ་ཡིན་ན། མཁས་གྲུབ་ཀརྨ་ཆགས་མེད་ཀྱིས་མཛད་བཞག་པའི་གི་ཕྱི་རབས་ཇོ་མོ་རྣམས་ལ་ཆོས་མགོ་ཐོན་པ་གལ་ཆེ་བའི་ཆོས་བཤད་ཟེར་ཡ་ཅིག་འདི་ཅིག་ཡོད་རེད། དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། དབུས་གཙང་དག་པའི་ཞིང་ཁམས་ན། བན་དགོན་ཇོ་དགོན་མང་ཉུང་མེད། དགོན་པ་རེ་ལ་ཇོ་མོ་ཡང་། 300 400་ཙམ་རེ་ཡོད། ཇོ་མོའི་བླ་མ་ཆོས་ཁྲིམས་ཕོ་ཐོ་བཙུགས་པ་སོགས། གྲྭ་ས་བཟང་བའི་ཕལ་ཆེ་བ་མགོ་ཐོན་ཆོས་ཚུགས་ཟིན་པར་སྣང་། ངེད་རང་ཁམས་དང་ངོམས་ཤིང་དེ་འདྲའི་མགོ་ཆ་མེད་པ་དེ་ཆོས་མགོ་ཐོན་པ་ཉིན་སྐར་ཙམ་ཟེར། ད་དེ་འདྲ་ཅིག་གསུངས། དེའི་གི་དོན་དག་ག་རེ་ཟེར་ན། ཁོང་དབུས་གཙང་ལ་ཕེབས་པའི་སྐབས་དེ་ད་དུས་རབས་17་པ་ཆགས་བསྡད་ཡོད། འོ་ད་དེའི་གཡས་གཡོན་ལ་ཡ་དབུས་གཙང་ལ་ཡ་བན་དེའི་དགོན་པ་དང་ཇོ་མོའི་དགོན་པ་དེ་མང་ཉུང་ཁྱད་པར་ཡོད་མ་རེད། ལྷག་པར་དུ་ཇོ་མོའི་དགོན་པ་དེ་ཚོའི་ནང་ལོགས་ལ་ཡ་དགོན་པ་རེ་རེའི་ནང་ལ་ཇོ་མོ་300 400་བར་བཅུ་གྲངས་མ་ཡིན་པ་300 400་ཡོད་རེད། ལྷག་པར་དུ་ཨ་ནི་ཇོ་མོའི་དགོན་པ་དེ་ཚོའི་ནང་ལ་ཇོ་མོའི་གི་བླ་མ་ཡང་ཡག་པོ་ཡོད་རེད། ཆོས་ཁྲིམས་པ་དེ་ཚོ་ཡག་པོ་ཡོད་པ་བྱས། ཨ་ནི་དེ་ཚོའི་གི་དགོན་པའི་ནང་ལོགས་ལ་ཡ་ཅིག་མཚམས་ཐོ་བཙུགས་བྱས། ཡང་ཅིག་དེའི་ནང་ལོགས་ལ་ཡ་ཅིག་མི་སྐྱ་དེ་ཚོ་དང་ཨ་ནི་ཅིག་སྐྱེས་པ་ཕོ་དེ་ཚོ་འགྲོ་མ་ཆོག་པ་དེ་འདྲའི་ཐོ་འདྲ་བཙུགས་དེ་འདྲ་བྱས་བྱས་གང་ལྟར་གྲྭ་ས་བཟང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་སྐབས་དེ་གི་བཙུན་མ་དེ་ཚང་མ་ལ་ཆོས་མགོ་ཐོན་པ་ཡག་པོ་ཞེ་དྲག་ཡོང་གི་འདུག་ང་རང་ཚོ་ཁམས་དང་ད་ཁམས་ཁོང་ཕ་ཡུལ་ཁམས་རེད་པ། ཕ་ཡུལ་ཁམས་དང་ངོམས་ཤིང་ཟེར་ཡ་དེ། ང་ནི་ཀརྨ་པ། ཀརྨ་པཀྵི་འཁྲུངས་སའི་གི་རྒྱལ་རྒྱུད་དེ་འདྲས་ཅིག་དེ་ཚོ་ལ་ཡང་ལུང་པ་དེ་ལ་ངོམ་ཤིས་ཟེར་བ་རེད། འོ་དེ་ཚོའི་གི་ཕྱོགས་ལ་ཡང་འདི་འདྲ་བའི་གི་ཅིག་མགོ་ལ་བཏང་མཁན་དང་དེ་འདྲས་ཀྱི་ཅིག་སྒྲིག་ཁྲིམས་མེད་པ་ཡིན་དུས་ཙང་ནས། ཨ་ནི་དེ་གི་ཁོར་ཡུག་འདྲ་པོ་དེ་མེད་པ་ཡིན་དུས་ཙང་ཨ་ནི་ཆོས་མགོ་ཐོན་མཁན་དཀོན་པོ་ཞེ་པོ་ཅིག་ཡོད་རེད་ཟེར་དེ་འདྲས་གསུངས་ཤག་དེ་ལ་བལྟས་པ་ཡིན་པ་ན་ཨ་ནི་དུས་རབས་17པའི་གཡས་གཡོན་ལ་ཡང་དབུས་གཙང་ལ་ཡང་གྲྭ་པའི་དགོན་པ་དང་ཇོ་མོའི་དགོན་པ་དེ་གཉིས་མང་ཉུང་ཁྱད་པར་མེད་པ། དེ་འདྲ་ཅིག་གི་སྣང་ཚུལ་ཅིག་བྱུང་ཡོད་པ་ཅིག་དང་། ཨ་ནི་ད་ག་ནང་བཞིན་ང་ཚོའི་ལོ་རྒྱུས་མང་པོ་ནང་ལ་བལྟས་གཟིགས་པ་ཡིན་ན། འཕན་ཡུལ་གྱི་བཀའ་གདམས་པའི་དགོན་པ་མང་པོ་ཅིག་ཨ་ནི་ཕྱིས་སུ་ཇོ་མོའི་དགོན་པ་གྱུར་པའི་ལོ་རྒྱུས་མང་པོ་ཅིག་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་བར་སྐབས་ཅིག་ལ་ཡང་བོད་ལ་ཡང་ཅིག་གྲྭ་དགོན་དང་ཇོ་དགོན་མང་ཉུང་ཁྱད་པར་མེད་པ། གང་ལྟར་ཅིག་ཇོ་མོའི་གི་བསྟན་པ་འདི་ཟེར་ན་བཙུན་མའི་བསྟན་པ་ཟེར་ན་འདྲ་བཙུན་མའི་སྡེ་ཤུགས་ཆེན་པོ་དར་ཡོད། ད་ཡིན་ནའི་ཕྱིས་སུ་དབུས་གཙང་ལ་ཆབ་སྲིད་ཀྱི་འཕོ་འགྱུར་བྱུང་པ་དེ་ལ་བརྟེན་ནས་ཨ་ནི་ག་ལེ་ག་ལེ་ཅིག་ཡང་བཙུན་མ་ལ་ཡང་ཅིག་སྡང་ཟུག་བྱས་པ་ཟེར་ན་འདྲ་འདུག་ད་གང་ལྟར་ཏོག་ཙམ་ཅིག་མཐོང་སྣང་སྡུག་ཅག་རུ་ཡོང་ཡ་དེ་འདྲ་ཅིག་ཡོང་གི་མེད་འགྲོ། ཅིག་ཡང་ཅིག་བཙུན་མ་དེ་ཚོས་ཅིག་བུད་མེད་རབ་ཏུ་བྱུང་བ་ལ་བརྟེན་བསྟན་པ་ལ་གནོད་ཀྱི་རེད་ཟེར་དེ་འདྲའི་སྐད་ཆ་མང་པོ་བྱུང་ཅིག་ད་གང་ལྟར་དེ་འདྲ་ཅིག་ཡང་ཆབ་སྲིད་དབུས་གཙང་ལ་ཆབ་སྲིད་ཀྱི་འཕོ་འགྱུར་བྱུང་བ་ཡིན་པ་ཡིན་དུས་དེ་འདྲའི་ཐོག་ནས་ཡང་ཅིག་བཙུན་མ་དེ་ཚོས་དེ་དེ་མ་ཉམས་རྒུད་ར་དེ་འདྲ་བྱུང་མེད་འགྲོ་བསམ་བསམ་རོ་ཞིག་འདུག་མ་གཏོགས་པའི་གི་ཨ་ནི་དུས་རབས་17པ་ཡན་ཆོད། ཨ་ནི་དེ་ཚོའི་སྐབས་ལ་ཡང་བཙུན་མའི་སྡེ་དེ་ཚོ་ཤུགས་ཆེན་པོ་ཡོད་ས་རེད། མདོར་ན་གོང་དུ་ཞུས་པའི་གནས་ཚུལ་དེ་ཚོ་ལ་ཡང་བརྟེན་ནས་ཨ་ནི་བོད་ལ་ཡང་ཅིག་དགེ་སློང་མའི་གི་སྡོམ་པ་ཐོག་མར་བྱུང་བ་ནས་བཟུང་སྟེ་རེད་པ། དགེ་སློང་མའི་སྡོམ་པ་དེ་ཕལ་ཆེར་98%དེ་ཕར་ཕྱོགས་ལ་བརྟེན་ནས་གྲུབ་ཡོད་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་། སྤྱིར་བཏང་གི་དེ་ང་རང་ཚོའི་ཅིག་དགེ་བསྙེན་མ་དང་རབ་བྱུང་མ་དང་དགེ་ཚུལ་མ་དེ་ཚོའི་གི་སྡོམ་པ་དེ་ཨ་ནི་གང་ཟག་ལས་ལེན་ཆོག་གི་རེད། དེ་ཁོ་དགེ་འདུན་གྱི་སྡེ་དེ་ནས་དགོས་ཀྱི་ཡོད་མ་རེད། གང་ཟག་ལས་ལེན་ཆོག་གི་རེད། དེ་ཡང་དཔེར་ན་དགེ་བསྙེན་མ་དང་། ད་ག་ནང་བཞིན་དགེ་ཚུལ་མ་དེ་གཉིས་སློབ་དཔོན་མ་ལས་ལེན་ཆོག་གི་རེད་པ། རབ་བྱུང་མ་དེ་མཁན་མོ་ལས་ལེན་དགོས་ཀྱི་རེད་པ། ད་དེ་ནས་དགེ་སློང་མ་དང་ཚངས་སྤྱོད་ཉེ་གནས་དང་དགེ་སློང་མ་དེ་ཚོ་ཨ་ནི་དགེ་འདུན་ལས་ལེན་དགོས་རེད་པ། དེ་ཡང་དཔེར་ན་དགེ་སློང་མ་འདྲ་པོ་ཅིག་ཡིན་པ་ཡིན་ན་སློབ་དཔོན་མ་དང་བཅས་པའི་དགེ་འདུན་ལས་ལེན་དགོས་པ་རེད། ཚངས་སྤྱོད་ཉེ་གནས་ཟེར་ཡ་དེ་མཁན་མོ་དང་བཅས་པའི་དགེ་འདུན་ལས་ལེན་དགོས་པ་རེད། ད་དེ་ནས་བསྙེན་པར་རྫོགས་སྟངས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན། སྤྱིར་བཏང་གི་ད་འདུལ་བའི་ནང་ལོགས་ལ་ཡང་བསྙེན་པར་རྫོགས་ཚུལ་10གསུངས་པའི་ནང་ལོགས་ནས་ཁྱད་པར་དུ་བུད་མེད་བསྙེན་པར་རྫོགས་ཚུལ་དེ་ལ་གཙོ་ཆེ་བ་འདྲ་པོ་གསུམ་ཡོད་པའི་བཟོ་བཤད། དང་པོ་དེ་ལ་ལྕི་བའི་ཆོས་བརྒྱད་ཀྱི་སྒོ་ནས་བསྙེན་པར་རྫོགས་ཚུལ་ཟེར་ཡ་གཅིག་བྱས། གཉིས་པ་དེ་འཕྲིན་གྱི་སྒོ་ནས་བསྙེན་པར་རྫོགས་ཚུལ་ཟེར་ཡ་གཅིག་བྱས། ད་དེ་ནས་གསུམ་པ་དགེ་འདུན་སྡེ་གཉིས་ཀྱི་བསྙེན་པར་རྫོགས་ཚུལ་ཟེར་ཡ་དེ་ཡིན་པ་རེད། ད་ཡིན་ན་ཡང་། ཅིག་ལུང་པ་ཁ་ཤས་ལ་ཡ་དགེ་སློང་ཕ་ཡི་དགེ་འདུན་ཡོད་པ་བྱས། ཡིན་ན་ཡང་མ་ཡི་དགེ་འདུན་མེད་པ་དེ་འདྲས་ཀྱི་ད་ལུང་པ་དེ་འདྲས་ཡོང་གི་རེད་པ། དེ་འདྲས་ལ་ཡ་ཨ་ནི་དགེ་སློང་ཕ་རྐྱང་པའི་གི་ཨ་ནི་དགེ་སློང་མའི་གི་སྡོམ་པ་སྒྲུབ་པ་ཡིན་པ་ཡིན་ན་ཨ་ནི་ཉེས་མེད་ཕུན་ཚོགས་ཀྱི་སྡོམ་པ་ཅིག་སྐྱེ་གི་རེད་དམ་མ་རེད་ཅེས་ལབ་ཡིན་པ་ཡིན་ན། ད་དེའི་ཐོག་ལ་ཡ་ཨ་ནི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ད་ལུང་འདི་འདྲ་འབྱོར་པ། མིང་འདི་ཞེས་བྱ་བའི་བུད་མེད་ཀྱིས་དགེ་སློང་རྣམས་ལས་རབ་ཏུ་བྱུང་ཞིང་བསྙེན་པར་རྫོགས། དགེ་སློང་མའི་དངོས་པོར་གྱུར་པ་རབ་ཏུ་རྟོགས་པར་བྱའོ་ཞེས་བྱས། ད་ལྕི་བའི་ཆོས་བརྒྱད་ཟེར་ཡ་འབྱོར་པ། འོ་ད་ལྕི་བའི་ཆོས་བརྒྱད་ཟེར་ཡ་གི་ནང་གི་དང་པོ་དེ་ག་རེ་ཟེར་ན་བསྙེན་པར་རྫོགས་པ་གསོལ་ཡ་དེ། བསྙེན་པར་རྫོགས་པ་གསོལ་བ་བཏབ་ཡ་དེ་གསོལ་བ་བཏབ་ས་དེ་ཨ་ནི་ཕ་ཡི་དགེ་འདུན་ལ་གསོལ་བ་བཏབ་དགོས་འདུག་བ། བྱས་ཙང་དེ་ཕ་ཡི་དགེ་འདུན་དང་འབྲེལ་བའི་ལས་ཡིན་པ་གཅིག་དེ་རྒྱུ་མཚན་གཅིག་བྱས། དེ་ནས་ད་ནང་བཞིན་གྱི་ལུང་ཕྲན་ཚེགས་ཀྱི་འགྲེལ་པ་སློབ་དཔོན་དགེ་ལེགས་བཤེས་གཉེན་གྱིས་མཛད་བཞག་པའི་དྲི་བ་རྒྱས་ཅན་འགྲེལ་དེའི་ནང་ལོགས་ལ་ག་རེ་ཟེར་ན། ཨ་ནི་སྐབས་དེ་དུས་ཙ་ན་དགེ་སློང་ཞེས་བྱས་སྨོས་ཡག་དེ་ཨ་ནི་དགེ་སློང་མ་གསལ་བ་ཡིན། དེ་ཡིན་དུས་དགེ་སློང་མའི་བསྙེན་པར་རྫོགས་པ་ཡང་དགེ་སློང་གི་དགེ་འདུན་ཁོ་ན་ལ་རག་ལུས་པ་ཡིན། དགེ་སློང་གི་དགེ་འདུན་ཁོ་ན་ལ་གསོལ་བ་བཏབ་ཡ་ཞིག་མ་གཏོགས་དགེ་སློང་མ་ལ་གསོལ་བ་བཏབ་ཡ་ཞིག་མ་ཡིན་པ་ད་དེ་གསལ་པོ་ཞིག་གསུངས་ཡོད་པ་རེད། ད་ནང་བཞིན་གྱི་མདོ་རྩ་རང་འགྲེལ་གྱི་ནང་ལོགས་ལ་ཡིན་ན་ཡང་། དགེ་སློང་མ་ལ་ཡང་དགེ་སློང་ཆོ་གའི་བསྙེན་རྫོགས་བྱས་ན་ཨ་ནི། དགེ་སློང་གི་དགེ་འདུན་གཙོ་བོ་ཡིན་པའི་དགེ་སློང་མའི་དགེ་འདུན་གསོག་པ་ཚུལ་དང་མཐུན་པ་ཙམ་དུ་ཟད་པའི་ཕྱག་རེད། དཔེར་ན་དགེ་སློང་མ་ལ་ཡང་དགེ་སློང་གི་ཆོ་གའི་སྒོ་ནས་ཕར་ཕྱོགས་ཀྱི་སྒོ་ནས་བསྙེན་རྫོགས་བྱས་པ་ཡིན་ན་ཨ་ནི་ལས་ཆགས་ཀྱི་རེད་པས་ལབ་དུས་ཙང་ན་ཨ་ནི་ལས་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན་དགེ་སློང་གི་དགེ་འདུན་འདི་སྤྱིར་བཏང་གི་དགེ་སློང་མའི་ཆོ་ག་སྒྲུབ་པ་ལ་ཡང་དགེ་སློང་མ་སྡོམ་པ་གནང་དུས་ཙང་ནས་ཕ་མ་གཉིས་ཚོགས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་དགེ་སློང་གི་དགེ་འདུན་འདི་གཙོ་བོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ དགེ་སློང་ཕ་སོགས་ཁོ་ནའང་ཡང་ན་ཕ་ཡི་དགེ་སློང་གི་ཆོ་གའི་སྒོ་ནས་བསྙེན་རྫོགས་བྱས་པ་ཡིན་ན་ཨ་ནི་དེ་ལ་ཡ་ལན་ཆགས་ཀྱི་རེད་ཅེས་གསུངས་བཞག་པ་ཅིག་འདུག་བ། ད་དེ་ནས་ང་ཚོ་བོད་ཀྱི་ང་ཚོའི་ད་འདུལ་བའི་གི་འགྲེལ་པ་འགྲེལ་བཤད་ཐམས་ཅད་ནང་སྐད་གྲགས་ཆེ་ཤོས་ཅིག་ཚུལ་ཁྲིམས་རེད། ཚུལ་ཁྲིམས་ཀྱི་ནང་ལོགས་ལ་ཡིན་ན་ཨ་ནི་གཞིར་མ་ཚང་ན་དེར་མི་སྐྱེ་དེ་ལས་མི་འཆགས་པ་ཡིན། ཨ་ནི་དགེ་སློང་མ་མ་རྙེད་ན་དགེ་སློང་ཕ་ཡི་དགེ་འདུན་གྱིས་དགེ་སློང་མའི་བསླབ་པ་སྦྱིན་དུ་རུང་ངོ་ཞེས་གསུངས་འདུག་བ། ཨ་ནི་ད་ནང་བཞིན་དེང་སང་ང་རང་ཚོ་ཅིག་ས་དགེ་བཀའ་རྙིང་ཐམས་ཅད་ཀྱི་ཕྱག་ལེན་ཡོངས་གྲགས་ཀྱི་རྒྱུན་ལ་ཡ་རབ་བྱུང་མའི་གི་མཁན་པོ་དང་རབ་བྱུང་མའི་གི་མཁན་མོ་དང་དགེ་ཚུལ་མའི་གི་ཨ་ནི་སློབ་དཔོན་མའི་གི་དོའམ་ཚབ་དེ་ང་རང་ཚོ་དགེ་སློང་ཕ་ཡིས་བྱས་ནས་སྡོམ་པ་སྒྲུབ་ཡག་གི་ལུགས་སྲོལ་ཅིག་ཡོང་བསྡད་ཡོད་རེད་པ། དེ་རིང་ད་གལ་སྲིད་དགེ་སློང་ཕ་ལ་བརྟེན་ནས་མ་ཡི་སྡོམ་པ་ཐོབ་རྒྱུ་མེད་པའམ། ཡང་ན། ཐོབ་ཀྱི་ཡོད་པ་ཡིན་ན་ཡང་ཉེས་མེད་ཕུན་ཚོགས་ཤིག་སྒྲུབ་ཐབས་མེད་པ་ཡིན་མིན་ན། ཨ་ནི་བོད་ལ་ཡང་བུད་མེད་རབ་བྱུང་རྣམ་དག་སྒྲུབ་ཐབས་མེད་པར་འགྱུར་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། དེ་ཆགས་སོང་ན་ཨ་ནི་བོད་ལ་ཡང་བཙུན་མ་མེད་ཟེར་དགོས་ཐུག་ཡག་གི་ཉེན་ཁ་ཅིག་ཆགས་བསྡད་འདུག་བ། ད་དེའི་རྒྱུ་མཚན་ལ་བརྟེན་ནས་ཡང་དེའི་དགོངས་པ་བཞེས་དགོས་ཅིག་གནད་དོན་རབ་ཅིག་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་ལུང་དབྱར་གྱི་གཞིའི་ནང་ལོགས་ལ་ཨ་ནི་དགེ་སློང་མ་དང་ཚངས་སྤྱོད་ཉེ་གནས་སྒྲུབ་པའི་གི་ཆེད་དུ་ཨ་ནི་དགེ་སློང་འགྲོ་བར་བྱ་གསུང་ཡག་དང་། ད་ནང་བཞིན་དེ་དང་མཐུན་པ་ལ་ཡང་དུས་རབས་ལྔ་པའི་ནང་ལོགས་ལ་ཡང་དུས་རབས་ལྔ་པ་ཞེ་པོ་ཅིག་ལ་བསྒྱུར་བཞག་དུས་རབས་ལྔ་པའི་ནང་ལོགས་ལ་ཡང་ཨ་ནི་རྒྱ་ནག་སྐད་དུ་བསྒྱུར་བཞག་པའི་གི་སྐྱེ་དགུའི་བདག་མོ་ཆེན་མོའི་མདོ་ཟེར་ཡག་དེ། ཡང་དེ་མདོ་སྔ་པོ་ཞེ་པོ་ཅིག་ཆགས་བཞག་རྒྱ་གར་སྐད་ནས་ཚུར་བསྒྱུར་བཞག་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད། ད་དེ་ཚང་མ་ཀློག་མི་དགོས་ཟེར་བ། ད་དེ་དོན་དག་རྡོག་རྡོག་ག་རེ་ཟེར་ན་མ་འོངས་པ་ལ་ཡང་ཨ་ནི་ཁོང་གིས་སངས་རྒྱས་ཀྱིས་ཨ་ནི་སྐྱེ་དགུའི་བདག་མོ་ཆེན་མོ་ལ་སོགས་པ་དེ་གི་དེ་ཨ་ནི་ག་རེ་ཟེར། དེ་ཚོ་རབ་ཏུ་བྱུང་གནང་རེད་བ། ལྕི་བའི་ཆོས་ཀྱི་ཁས་བླངས་པའི་སྒོ་ནས་བསྙེན་པར་རྫོགས་པ་རེད་བ། ལྕི་བའི་ཆོས་ཀྱི་ཁས་བླངས་པའི་སྒོ་ནས་བསྙེན་པར་རྫོགས་ཚར་བའི་རྗེས་ལ་ཡང་ད་མ་འོངས་པ་ལ་ཡང་གལ་སྲིད་ཨ་ནི་བུད་མེད་ཨ་ནི་དགེ་སློང་སྒྲུབ་འདོད་ཡོད་མཁན་ཞིག་ཡོད་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཞུ་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ཨ་ནི་ག་རེ་ཞུ་བ་རེད། དགེ་སློང་མའི་གི་དགེ་འདུན་ལ་བརྟེན་ནས། ག་རེ་ཟེར་དེ། དགེ་སློང་མའི་དགེ་འདུན་ལ་བརྟེན་ནས་སྒྲུབ་དགོས་རེད། ད་ཡིན་ན་ཡང་དགེ་སློང་ཕ་ལ་ཡང་སྙན་སེང་ཞུ་དགོས་རེད་ཟེར་འདུག་ག་ད་དགེ་སློང་ཕ་ལ་སྙན་སེང་ཞུ་དགོས་པའི་རྒྱུ་མཚན་ནི་ག་རེ་ཟེར་ན་ད་ཅིག་དེ་ལ་རྒྱུ་མཚན་མང་པོ་གསུངས་འདུག་ག་རྒྱུ་མཚན་མང་པོ་ཅིག་གསུངས། དེ་ཚང་མ་ལབ་མི་དགོས་བྱས་རེད་པ། ད་ཡིན་ན་ཡང་ད་རྒྱུ་མཚན་མང་པོ་གསུངས་ཡོང་དུས་ཙང་ཨ་ནི་ཀུན་དགའ་བོས་བཀའ་འདྲི་ཞུས་འདུག་བ། ད་དེ་འདྲའི་གི་རྒྱུ་མཚན་མང་པོ་ཡོད་པ་ཡིན་ན་ཨ་ནི་དགེ་སློང་གིས་ཕར་ཐད་ཀར་སྒྲུབ་བཞག་ན་འགྲིག་གི་རེད་པ། དགེ་སློང་མས་ཀྱིས་ཨ་ནི་དགེ་སློང་མའི་སྡོམ་པ་གནང་མི་དགོས་བྱས། ཨ་ནི་དགེ་སློང་རང་གིས་མར་དགེ་སློང་མའི་སྡོམ་པ་གནང་བཞག་ན་འགྲིག་གི་རེད་པ། མཁན་སློབ་གནང་། དགེ་སློང་ཕ་རང་གིས་ཨ་ནི་མཁན་སློབ་བྱས་བྱས་མར་དགེ་སློང་མའི་སྡོམ་པ་གནང་བཞག་ན་འགྲིག་གི་རེད་པ་ལབ་དུས་ཙང་དེ་འགྲིག་མ་རེད། དེ་དགེ་སློང་མས་ཀྱིས་ཨ་ནི་མཁན་སློབ་བྱས་ནས་སྡོམ་པ་གནང་དགོས་རེད་གསུངས། ད་ཡིན་ན་ཐ་མ་ཐ་མ་དེ་ག་རེ་གསུངས་རེད་ཟེར་ན། དགེ་སློང་མ་མེད་ན་ནི་དགེ་སློང་གི་དགེ་འདུན་གྱིས་རུང་། ད་དགེ་སློང་མ་གལ་སྲིད་ལུང་པ་དེ་ལ་མེད་པ་ཡིན་ན་ཨ་ནི་དགེ་སློང་གི་དགེ་འདུན་གྱིས་ཕར་ཐད་ཀར་སྡོམ་པ་གནང་བཞག་ན་འགྲིག་གི་རེད་ཅེས་བྱས། ད་དེ་རེད་གསུངས། ད་དེ་ཡང་སྐྱེ་དགུའི་བདག་པོ་ཆེན་པོའི་མདོ་དེ་ཡང་མདོ་གལ་ཆེ་རུ་ཅིག་སྙིང་པོ་རུ་བརྩི་དེ། དེ་ནས་ད་ལྟ་སྐྱེ་དགུའི་བདག་མོ་ཆེན་མོའི་གི་མདོ་ཡི་ནང་ལ་གསུངས་པ་ནང་བཞིན་བྱས་བྱས། ཨ་ནི་བོད་ལ་ཡིན་པ་ཡིན་ནའང་ཅིག་དེ་ལྟ་བུའི་ཕྱག་ལེན་བོད་ཀྱི་འདུལ་འཛིན་སྔ་མ་དེ་ཚོ་ལ་ཡང་ཡོད་ས་རེད། དེ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། བཀའ་གདམས་པའི་ཆོས་སྡེ་ཆེན་མོ་སྣར་ཐང་གི་མཁས་པ་ཤེས་རབ་རྒྱ་མཚོའི་གི་འདུལ་འགྲེལ་གྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། མ་མེད་ན་མ་ཡི་སྡོམ་པ་ཐམས་ཅད་ཕ་ཡིས་གནང་རུང་ངོ་ཞེས་བྱས་ད་དེ་འདྲ་གསུངས་ཡོད་རེད། ད་མདོར་ན། སྤྱིར་བཏང་ད་སྡོམ་ཚིག་རུ་ཞུས་པ་ཡིན་ན་ཨ་ནི་དགེ་སློང་མས་ཀྱིས་ཨ་ནི་བསླབ་ཚིགས་སྔོན་དུ་མ་སོང་བ་ལ་དགེ་སློང་མའི་སྡོམ་པ་སྐྱེ་ཡ་ཡོད་པ། ད་ཉེས་མེད་ཕུན་ཚོགས་སྐད་ཆ་མ་རེད། ད་སྡོམ་པ་སྐྱེ་དཀར་ཕྱོགས་ལས་ཆགས་ཡོད་པ་ཅིག་རེད། ད་དེ་ནས་འདུལ་བ་མདོ་རྩ་བའི་གི་འོ་ད་དེ་རེད། ད་ནང་བཞིན་གྱི་ཕ་བསྙེན་པར་རྫོགས་ཁ་མ་དེ་མཚན་བསྒྱུར་བའི་སྐབས་ལ་ཡ་ཨ་ནི་དེ་ལ་ཡ་ཨ་ནི་ཉེས་མེད་ཕུན་ཚོགས་ཀྱི་དགེ་སློང་མའི་སྡོམ་པ་སྐྱེ་ཡ་ཡོད་པ་ཅིག་གསུང་གི་ཡོད་རེད་པ། ཨ་ནི་ད་ནང་བཞིན་བུ་སྟོན་ཐམས་ཅད་མཁྱེན་པ་ལ་སོགས་པའི་གི་ཨ་ནི་དངོས་གཞི་ནི་ཕ་ལས་སྐྱེའོ་ཞེས་བྱས། ད་གང་ལྟར་དགེ་སློང་མའི་སྡོམ་པ་དངོས་གནས་དངོས་གཞི་དེ་ཨ་ནི་ དགེ་སློང་ཕ་ལ་སྐྱེ་གི་རེད། ད་དགེ་སློང་མའི་སྡོམ་པ་དངོས་གཞི་དགེ་སློང་ཕ་ལ་སྐྱེ་བ་དེ་ཕལ་ཆེར་མཁས་པ་ཚང་མའི་གི་དགོངས་ཚུལ་མཐུན་པ་རུ་ཆགས་རེད། ད་དེའི་དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། དགེ་སློང་མའི་གི་སྡོམ་པ་གང་ལ་སྐྱེ་ས་ངོ་མ་དེ་ག་རེ་རེད་ཟེར་ན། ཕ་ཡི་དགེ་འདུན་ལ་བརྟེན་ནས། ཕ་ཡི་དགེ་འདུན་ཁོ་ན་ལ་བརྟེན་ནས་མ་གཏོགས་པའི་མ་ལ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དགེ་སློང་མའི་གི་སྡོམ་རྒྱུན་དེ་ཡང་ཕ་ལ་བརྒྱུད་པ་རེད་མ་གཏོགས་མ་ལ་བརྒྱུད་པ་མ་ཡིན་ཟེར། ད་དེ་འདྲ་ཅིག་ཆགས་ཡོད། རྒྱུ་མཚན་དེ་ལ་བལྟས་པ་ཡིན་ན་ཨ་ནི་དགེ་སློང་མའི་གི་དགེ་འདུན་ཡོད་ཀྱང་། དགེ་སློང་མའི་སྡོམ་པ་དེ་ཕ་ཡི་དགེ་འདུན་ཁོ་ན་ལ་བརྟེན་ནས་སྐྱེ་གི་ཡོད་རེད། གཉིས་ཚོགས་བྱས་ནས་གནང་པའི་སྐབས་ལ་ཡིན་ན་ཡང་། ཕ་མ་གཉིས་ཚོགས་བྱས་ནས་གནང་པའི་སྐབས་ལ་ཡང་། ད་སྡོམ་པ་དེ་དགེ་འདུན་ལ་བརྟེན་ནས་ཐོབ་ཀྱི་ཡོད་གསུང་གི་ཡོད་རེད་པ། ད་དགེ་འདུན་དེ་ཕ་ཡི་དགེ་འདུན་གཅིག་དང་མ་ཡི་དགེ་འདུན་གཅིག་གཉིས་ཡོད་རེད། ད་ཕ་ཡི་དགེ་འདུན་དང་མ་ཡི་དགེ་འདུན་གཉིས་ཡོད་པའི་ནང་ལོགས་ནས། གཉིས་ཀའི་དགེ་འདུན་ལས་ཐོབ་ཀྱི་ཡོད་རེད་དང་། ཡང་ན་ཕ་ཡི་དགེ་འདུན་ལས་ཐོབ་ཀྱི་ཡོད་རེད་དང་། མ་ཡི་དགེ་འདུན་ལས་ཐོབ་ཀྱི་ཡོད་རེད་སྐད་ཆ་དྲིས་པ་ཡིན་ན། ཨ་ནི་ཕ་ཡི་དགེ་འདུན་ཁོ་ན་ལས་ཐོབ་ཀྱི་རེད། དེ་འདྲ་ཡིན་དུས་དགེ་སློང་མ་ཡོད་པའི་སྐབས་ལ་ཡིན་ན་ཡང་། དགེ་སློང་མའི་དགེ་འདུན་ཡོད་པའི་སྐབས་ལ་ཡིན་ན་ཡང་། སྡོམ་པ་དེ་དགེ་སློང་ཕ་ཡི་དགེ་འདུན་ལ་ཐོབ་ཀྱི་ཡོད་པ་ཡིན་དུས་ཡིན་ན། མ་ཡི་དགེ་འདུན་རྩ་བ་ནས་མེད་པའི་ས་ཕྱོགས་བོད་ལྟ་བུ་ལ། སྔར་ཕ་ཚོགས་རྐྱང་པའི་སྒོ་ནས་སྡོམ་པ་སྒྲུབ་པ་ལ་ཕལ་ཆེར་ཉེས་པ་ཨ་ཡོད་ན་བསམ་བསམ་རུ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ནས་རྒྱ་ནག་ལ་ཡང་དུས་རབས་བཞི་པའི་ནང་ལོགས་ལ། རྒྱ་ནག་ལ་ཡང་ཨ་ནི་དགེ་སློང་མ་དང་པོ་དུས་རབས་བཞི་པའི་ནང་ལ་བྱུང་འདུག་པ། ལྔ་པ་ཞེ་པོ་ཅིག་བྱུང་འདུག་པ། ད་ང་ཚོ་བོད་ལ་ཡང་སངས་རྒྱས་བསྟན་པ་ཅིག་དར་ཡག་དེ་དུས་རབས་བརྒྱད་པའི་ནང་དུ་བ་སྐད་ཆ་རེད་པ། ནུས་པ་རྒྱས་པའི་སྐད་ཆ་རེད་པ། ད་བོད་རྒྱ་ནག་ལ་ཡང་ཨ་ནི་དགེ་སློང་མ་དང་པོ་ཁོ་རང་དུས་རབས་བཞི་པའི་ནང་བྱུང་འདུག་པ། ད་དེ་ལ་ཡང་ཅིང་ཅན་ཟེར། ཅིང་ཅན་ཟེར་ཅིག་ཟེར་འདུག་པ། འོ་ད་དེ་དགེ་སློང་མ་ལྔ། དགེ་སློང་མ་ལ་ལྔ་པ་དེ་ཡིན་ཟེར། དེ་ཡང་ཕལ་ཆེར་ཕ་ཚོགས་རྐྱང་པའི་སྒོ་ནས་སྒྲུབ་གནང་ཡོད་ས་རེད་བསམ་བསམ་རུ་འདུག་ད་རྒྱ་གར་ལ་ཡང་ནང་བསྟན་དར་བའི་སྐབས་ལ་ཡང་དེ་འདྲ་བའི་གི་མཚན་གཞི་ཅིག་རྙེད་ཐུབ་ཡ་དཀའ་ལས་ཁག་པོ་རེད་པ། ག་རེ་ཟེར་ན་སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡང་དགེ་སློང་ཕ་མ་གཉིས་ཀ་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཅིག་དགེ་སློང་མ་མེད་པའི་གནས་སྐབས་ཟེར་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། དེ་འདྲའི་མཚན་གཞི་རྙེད་ཡ་རེད་དཀའ་ལས་ཁག་པོ་རེད་ཟེར། ད་ཡིན་པས་ན་ད་དེང་སང་སྔར་དང་མི་འདྲ་བ་ཅིག་འཛམ་བུ་གླིང་འདི་ཆུང་རུ་ཕྱིན་པ་ཟེར་ན་ཡང་འདྲ་འདུག་ཕན་ཚུན་འགྲོ་སྐྱོད་བདེ་པོ་ཞིག་ཆགས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་ཡུལ་གཞན་དང་རྒྱལ་ཁབ་གཞན་དག་ལ་ཡང་གལ་སྲིད་དགེ་སློང་མ་ཡོད་པ་ཡིན་ན། ཨ་ནི་ང་ཚོས་ཅིག་གདན་དྲངས་པ་ཡིན་ན་གདན་དྲངས་ཐུབ་ཡག་ཅིག་གི་གནས་སྟངས་ཅིག་ཡོད་པ་ཡིན་དུས་ཙང་ནས། འོ་ད་དེ་འདྲས་ཀྱི་དགེ་སློང་མ་ཡུལ་གཞན་ནས་དགེ་སློང་མ་ཅིག་ཚད་དང་ལྡན་པ་དེ་འདྲས་ཚུར་གདན་འདྲེན་ཞུས་ཅིག་སྡོམ་པ་སྒྲུབ་པ་ཡིན་པས་ན། ཨ་ནི་ཅིག་རྩོད་གཞི་ཆུང་བ་འདྲ་པོ་ཅིག་དང་དགེ་མཚན་ཆེ་བ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་དགེ་སློང་ཕ་ཚོགས་ཀྱི་སྒོ་ནས་སྒྲུབ་པ་ཡིན་ན་ཡང་། ད་དགེ་སློང་ཕ་ཚོགས་ཀྱི་སྒོ་ནས་དུས་དང་གནས་སྐབས་ཐམས་ཅད་དུ་སྒྲུབ་ན་འགྲིག་གི་ཡོད་རེད་ངས་ཞུ་བ་མ་རེད། ད་ཡིན་ན་ཡང་ཅིག་དགེ་སློང་མ་མེད་པའི་གནས་སྐབས། ད་དེ་འདྲས་ལ་ཡང་ཅིག་ཡང་དགེ་སློང་མ་སྒྲུབ་འདོད་ཡོད་མཁན་གང་ཟག་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཕལ་ཆེར་ཅིག་དུས་དང་གནས་སྐབས་དེ་ལ་ཡང་ཨ་ནི་ཕ་ཚོགས་རྐྱང་པའི་སྒོ་ནས་གནང་བ་ཡིན་ན་ཅིག་བྱས་ན་འགྲིག་གི་མེད་འགྲོ་བསམ་བསམ་རུ་ཅིག་ཡོད་རེད། ད་ཡིན་ནའི་ཁོ་དེ་ག་རེ་ཞུ་དགོས་རེད། ཅིག་སྔར་གྱི་ལོ་རྒྱུས་རེད། ད་ནང་བཞིན་གྱི་ཨ་ནི་ཅིག་འདུལ་བའི་དགོངས་པ་རེད། ད་ང་མང་པོ་ཅིག་ལ་ཡང་ལྟ་ཡོང་དུས་ཙང་ད་ཕལ་ཆེར་འགྲིག་གི་མེད་འགྲོ་བསམ་བསམ་རུ་ཅིག་ཡོད་རེད། ད་ཡིན་ན་ཡང་ཁོ་ཡང་ཏོག་ཙམ་ཅིག་དེ་ལ་ཡང་རྩོད་པ་ཡོང་བསྡད་ཡོད་རེད་པ། ད་དེ་ལས་ཅིག་ལུང་པ་གཞན་དག་ལ་ཡང་དགེ་སློང་མ་མཚན་ལྡན་ཡོད་པ་བྱས། འདི་འདྲའི་དགེ་སློང་མ་མཚན་ལྡན་ཡོད་པ་དེ་གདན་འདྲེན་ཞུས་ནས་ཨ་ནི་དགེ་སློང་མའི་སྡོམ་པ་སྒྲུབ་པ་ཡིན་མིན་ན། ཨ་ནི་ཅིག་རྩོད་གཞི་ཆུང་བ་རེད་པ། དགེ་མཚན་ཆེ་བ་རེད་ཅིག་ཡོང་བསྡད་ཡོད་རེད་པ། དེའི་རྒྱུ་མཚན་དེ་ད་ལོ་ཁ་ཤས་སྔོན་ལ་ཡང་ཐའེ་ཝན་ནས་ཚུར་དགེ་སློང་མའི་གི་དགེ་འདུན་གདན་འདྲེན་ཞུས་བྱས་ནས། གནས་མཆོག་རྡོ་རྗེ་གདན་ལ་ཡང་དགེ་ཚུལ་མའི་སྡོམ་པ་སྒྲུབ་ཡག་ད་དེ་འདྲས་ཀྱི་ག་རེ་ཞུ་དགོས་རེད། ལས་འཆར་རོབ་ཅིག་འདུག་སྤེལ་བ་རེད། སྤེལ་བ་ནང་བཞིན་གྱི་ཨ་ནི་ད་ཡག་པོ་རུ་བྱུང་སོང་། ད་མ་འོངས་པ་ལ་ཡིན་པ་ན་ཡང་ཅིག་རིམས་ནད་འདི་གི་ཕར་ཞི་བྱས། ཨ་ནི་ཕན་ཚུན་འགྲོ་སྐྱོད་བདེ་པོ་རུ་ཆགས་པའི་སྐབས་ལ་ཡ། སླར་ཡང་ཨ་ནི་ད་ཅིག་ལུང་པ་གཞན་དག་ནས་དགེ་སློང་མའི་དགེ་འདུན་གདན་དྲངས་བྱས་ནས། ཨ་ནི་ཡང་ཅིག་མུ་མཐུད་ནས་ཅིག་ཡང་སྡོམ་པ་སྒྲུབ་འདོད་ཡོད་མཁན་དེ་ཚོ་དང་། དམིགས་བསལ་ཡང་སྔར་དགེ་ཚུལ་མའི་སྡོམ་པ་སྒྲུབ་བཞག་པ་དེ་ཚོ་ལ་ཡང་ཅིག་དགེ་སློང་མའི་སྡོམ་པ་སྒྲུབ་ཡག་དང་། ཨ་ནི་དེའི་རྗེས་ལ་ཡང་མ་འོངས་པ་ལ་ཡང་དགེ་སློང་མའི་སྡོམ་པ་སྒྲུབ་ཡག་ལ་སོགས་པ་དེ་ཚོའི་ཐོག་ལ་ཡིན་པ་ན་ཡང་ང་རང་ངོས་ནས་ཞབས་འདེགས་གང་ཐུབ་ཐུབ་ཞུ་ཡག་གི་རེ་བ་འདུག་སེ་ཡོད། དེ་ཡང་ང་རང་ཚོ་སྒྲུབ་བརྒྱུད་བཀའ་མ་བཀའ་གཙང་གི་ནང་ལོགས་ལ་ཡང་དགེ་སློང་མའི་གི་སྡོམ་པ་སྒྲུབ་ཡག་དེའི་སྐོར་ལ་ཡང་། དེའི་སྐོར་དེ་ང་རང་ང་སྒེར་མི་སྒེར་གཅིག་གིས་ཐག་གཅོད་བྱས་བཞག་པ་ཞིག་རེད་པས་ལབ་པ་ཡིན་ན་དེ་འདྲ་ཆགས་ཡོད། དེ་ཡང་ང་ཚོ་སྔོན་མ་གནས་མཆོག་རྡོ་རྗེ་གདན་ལ་ཡང་བཀའ་བརྒྱུད་དགུན་ཆོས་སྐབས་ལ་ཡང་ ཅིག་མཁན་པོ་དགེ་བའི་བཤེས་གཉེན་རེད། སློབ་གཉེར་བ་རྣམ་པ་ཚོ་རེད། ཚང་མ་ལྷན་རྒྱས་པའི་ཐོག་ནས་ཨ་ནི་དམ་ཆོས་འདུལ་བའི་ཐོག་ལ་ཡ་ཅིག་བགྲོ་གླེང་མང་པོ་ཞིག་གནང་། ད་ནང་བཞིན་གྱི་ཨ་ནི་དགེ་སློང་མའི་སྡོམ་པ་སྒྲུབ་ཕྱོགས་ཐོག་ལ་ཡ་འདུལ་བའི་དགོངས་པ་དང་མཐུན་མི་མཐུན་གྱི་ཨ་ནི་བགྲོ་གླེང་ཅིག་གནད་ལ་སྨིན་པ་མང་པོ་ཅིག་གནང་ནས། ཨ་ནི་སྐབས་དེ་དུས་ཙ་ནས་མཁན་སློབ་དགེ་འདུན་དང་བཅས་པས་ཀྱིས་ང་ལ་ཡང་ག་རེ་གསུངས་པ་རེད་ཟེར་ལབ་ཡིན་ན། ཨ་ནི་ཁྱོད་རང་གིས་སྒྲུབ་བརྒྱུད་བཀའ་མ་ཀམ་ཚང་ལ་ཡང་དགེ་སློང་མའི་སྡེ་ཚུགས་ཐུབ་པ་ཞིག་གྱིས་ཞེས་བྱས་བཀའ་ཕེབས་པ་ཡིན་དུས་ཙ་ནས་དེའི་བཀའ་བཞིན་དུ་སྒྲུབ་པའི་གི་ད་ཞབས་འདེགས་ཞུས་པ་ཡིན་བསམ་པ་རེད་ཅིག་འོ་ད་དེ་འདྲའི་རེ་བ་ཅིག་དྲན་བསྡད་ཡོད། སྤྱིར་བཏང་གི་ང་རང་ཚོའི་གི་ཅིག་ཐུབ་པའི་བསྟན་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཡང་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལོ་500་འགྲིབ་སོང་རེད་ཟེར་དེ་འདྲའི་སྐད་ཆ་ཞིག་ཡོད་རེད་པ། ད་སྐད་ཆ་འདུག་གོ་ག་དུས་ཡིན་ནའི་ག་རེ་ཞུ་ཅིག་མི་ཚང་མས་ཤེས་ཀྱི་འདུག་བ། ཡག་ག་དེ་ཡང་ཞེ་དྲག་རང་ཤེས་ཀྱི་ཡོད་མ་རེད་ད། ཅིག་བཤད་སྲོལ་ངན་པ་རེད་དེ་ཅིག་སྡུག་ཅག་རེད་པ་དེ་གཅིག་ནས་གཅིག་ཏུ་བས་གཞན་ནས་གཞན་ནས་ཞི་རྒྱུ་གཉེན་ནས་གཉེན་རྒྱུ་དཔེ་མེད་བཤད་ཡག་འདུག་བ། ད་ཡག་ག་དེ་ཚོ་བཤད་ཡག་ཡོད་མ་རེད། གདམས་ངག་དེ་ཚོ་བཤད་ཡག་ཡོད་མ་རེད། ད་ཡིན་ན་ཡང་དེ་འདྲའི་སྐད་ཆ་ཞིག་ཡོད་རེད། ད་དེའི་སྐད་ཆ་དེ་ལ་ཡང་བཤད་སྲོལ་ཞིག་ཡོད་རེད། དེའི་ལན་དེ་ང་ཚོས་རྒྱག་དགོས་ཡ་གལ་ཆེ་གི་མི་འདུག་བསམ་དྲན་འདུག་དེ་ཡང་ང་ཚོ་སྤྱི་ལོའི་དུས་རབས་གཉིས་པ་ཙམ་ལ་ཡང་བྱུང་བའི་གི་བྱེ་བྲག་བཤད་པ་ཆེན་པོའི་ནང་ལོགས་ལ་ལན་བསྐྱོན་ཚར་ཤག་བྱས་ཙང་དེ་ལ་ཡང་ང་ཚོས་ལན་གསར་པ་རྒྱག་དགོས་ཡ་གལ་མི་འདུག་ང་ཚོ་ཅིག་བོད་པའི་གི་ཁ་དཔེ་ཞིག་ཡོད་རེད་བ། རྟེན་རྙིང་པ་ལ་རྟེན་བཤད་གསར་པ་ཟེར་ཡོད་རེད་བ། སྐུ་འདྲ་རྙིང་པ་ལ་རྟེན་བཤད་གསར་པ་རྒྱག་དགོས་ཡ་གལ་མི་འདུག་ག་རེ་ཟེར་སྔོན་མ་ནས་དུས་རབས་གཉིས་པའི་སྐབས་ནས་ལན་བསྐྱོན་ཚར་ཤག་ལན་ག་རེ་བསྐྱོན་འདུག་ཞུས་པ་ཡིན་ན། བྱེ་བྲག་བཤད་པ་ཆེན་པོའི་བམ་པོ་123པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདུལ་བའི་ནང་ལོགས་ལ་ངའི་དམ་པའི་ཆོས་ནི་ལོ་1000འམ་དེ་ལས་ལྷག་པ་གནས་པ་ཡིན། གནས་པ་ཡིན་པ་ལ། ཨ་ནི་བུད་མེད་རབ་ཏུ་བྱུང་བའི་དབང་གིས་ལོ་500་ཁྲི་སོང་རེད་གསུངས་ཡོད་རེད། ལོ་500་ཁྲི་བ་རེད་གསུངས་ཡོད་རེད། ད་དེའི་གི་སྐབས་ལ་དམ་པའི་ཆོས་ལོ་1000དུ་གནས་ཟེར་དམ་པའི་ཆོས་དེ་ག་ལ་ངོས་འཛིན་པ་རེད། ད་ནི་ལོ་1000དུ་གནས་པ་ཟེར་དེ་འཐད་ཀྱི་མི་འདུག་ཟེར་དེ་དུས་དོགས་པ་ཀུན་སློང་དེ་བྱས་འདུག་དོགས་པ་ཀུན་སློང་ག་རེ་བྱས་ཡོད་རེད་ཟེར་ན་སྐབས་དེ་དུས་ས་ནས། ད་ལྟ་དེ་བྱེ་བྲག་བཤད་པ་ཆེན་པོ་དེ་ཚོ་དར་བསྡད་པའི་སྐབས་ལ་ཡ། ཨ་ནི་སངས་རྒྱས་ཀྱི་བསྟན་པ་བརྒྱ་ཕྲག་ག་རེ་ཟེར་ལྔ་བརྒྱ་ཕྲག་གཉིས་ཡོད་པའི་ནང་ནས་ལྔ་བརྒྱ་ཕྲག་དང་པོ་དེ་སོང་ཟིན་ནས་ལྔ་བརྒྱ་ཕྲག་གཉིས་པ་ལ་སླེབས་བསྡད་ཡོད་རེད། དེ་ནས་500་འགྲིབ་ཚར་ན་ད་500་ལྷག་གི་མ་རེད་བ། དེ་500་ལྷག་མེད་པ་ཆགས་འགྲོ་གི་རེད་ལ། ད་500་གཉིས་པ་སླེབས་ཡོད་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ཨ་ནི་500་ཅིག་ཁྲིད་སོང་རེད་ལབ་པ་རེད་བ། གསུངས་པ་རེད་བ། དེ་འདྲ་ཡིན་དུས་ད་ད་དུང་ཡང་གནས་ཏེ་འདུག་བ། སངས་རྒྱས་ཀྱི་བསྟན་པ་ད་དུང་གནས་ཏེ་འདུག་ད་གནས་ཏེ་འདུག་བ། དེའི་རྒྱུ་མཚན་དེ་ནས་སྔོན་མ་སངས་རྒྱས་ཀྱིས་དེ་གསུངས་ག་ག་རེ། ཁོ་དོགས་པ་ཡོང་བ། བསྟན་པ་དང་པོ་ལོ་སྟོང་ཕྲག་གཅིག་གནས་ཡོད་གསུངས་པ། ལོ་སྟོང་ཕྲག་གཅིག་གནས་ཡོད་པའི་ནང་ལོ་500་དེ་ཨ་ནི་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་ཨ་ནི་ཁྲིད་སོང་རེད། ག་རེ་ཉུང་རུ་ཕྱིན་པ་རེད་ལབ་དུས་ད་ག་ཚོད་ལྷག་གི་རེད། 500་མ་གཏོགས་ལྷག་གི་ཡོད་མ་རེད། ད་ཡིན་ན་ཡང་བྱེ་བྲག་བཤད་མཛོད་ཆེན་པོ་བྱུང་བསྡད་པའི་སྐབས་ལ། ལྔ་བརྒྱ་ཕྲག་དང་པོ་དེ་ཕྱིན་ཚར་ནས་ལྔ་བརྒྱ་ཕྲག་གཉིས་པ་ལ་སླེབས་ནས་ལོ་500་ཕྱིན་ཚར། ད་དུང་ཡང་བསྟན་པ་གནས་བསྡད་ཡོད། དེ་ནས་ད་ག་རེ་རེད། སངས་རྒྱས་སྔོན་མ་འདི་500་ཕྲག་གཅིག་ཁྲིད་སོང་རེད་གསུངས་པ་རེད། ད་ད་དུང་གནས་བསྡད་འདུག་འདི་ག་རེ་རེད་ལབ་དུས་ཙང་ནས། ད་དེ་ལ་ཡ་སྐབས་དེ་དུས་ཙང་ལན་རྒྱག་མཁན་གཉིས་བྱུང་ཤག་ད་དེ་ལ་ཡ་ཕ་གི་དགོངས་པ་འགྲེལ་མཁན་གཉིས་བྱུང་ཤག་དགོངས་པ་འགྲེལ་མཁན་གཅིག་གིས་ག་རེ་ལབ་རེད་ཟེར་ན། ཨོ་ད་དེ་གསུང་ཡག་འདི་སྐབས་དེ་དུས་དམ་པའི་ཆོས་ལྔ་བརྒྱ་ཕྲག་གཅིག་ཉམས་འགྲོ་གི་རེད་གསུང་ཡག་དེ། རྣམ་པར་གྲོལ་བའི་གི་བསྟན་པ་ལ་དགོངས་པ་རེད། རྣམ་པར་གྲོལ་བའི་གི་བསྟན་པ་ནི་ལོ་500་འགྲིབ་སོང་རེད་མ་གཏོགས་པའི་ཚུལ་ཁྲིམས་དང་ཐོས་པ་དང་ཏིང་ངེ་འཛིན་འདི་ཚོ་གནས་བསྡད་ཡོད་རེད། རྣམ་པར་གྲོལ་བའམ་འབྲས་བུ་ཐོབ་ཡག་ཅིག་ཡོད་རེད། དགྲ་བཅོམ་པའི་འབྲས་བུ་ཐོབ་ཡག་འོ་འདི་འདྲའི་གི་བསྟན་པ་དེ་ནི་500་འགྲིབ་སོང་རེད་གསུང་བ་རེད་མ་གཏོགས་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་ཁོ་རང་མེད་པ་ཆགས་སོང་རེད་གསུང་བ་མ་རེད། ཅིག་འབྲས་བུ་ཐོབ་ཡག་དགྲ་བཅོམ་པའི་གོ་འཕང་ཐོབ་ཡག་འོ་དེ་ཉུང་རུ་ཕྱིན་པ་རེད་གསུང་བ་རེད། ད་དེ་མི་ཁ་ཤས་ཀྱིས་འགྲེལ་བཤད་དེ་འདྲ་རྒྱག་གི་རེད། ད་ཁ་ཤས་ཀྱིས་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད་ཟེར་ན། དེ་གཅིག་འགྲེལ་བཤད་མཐའ་མ་དེ་ཡག་ག་རེ་ཞིག་འདུག་དེ་ག་རེ་གསུངས་པ་རེད་ཟེར་ན། སྐབས་དེ་དུས་ཙང་ནས་བུད་མེད་རབ་ཏུ་བྱུང་བའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱིས་ལྕི་བའི་ཆོས་བརྒྱད་ཟེར་ཡ་དེ་ཁས་ལེན་བཅུག་པ་རེད། གལ་སྲིད་ལྕི་བའི་ཆོས་བརྒྱད་དེ་ཁས་མ་བླངས་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལོ་500་འགྲིབ་འགྲོ་གི་ཡོད་རེད། ཡིན་ན་ཡང་བུད་མེད་དེ་ཚོས་ལྕི་བའི་ཆོས་བརྒྱད་ཁས་བླངས་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལོ་500་དེ་འགྲིབ་ཡོད་མ་རེད། ཨ་ནི་ལོ་5000་རྫོགས་པ་ཆགས་པ་རེད། བྱས་བྱས་འོ་ད་དེ་འདྲའི་ལན་གནང་ཤག་དེ་ཙང་དུས་རབས་གཉིས་པའི་སྐབས་ནས་ལན་བསྐྱོན་ཚར་ད། དེ་འདྲ་ཡིན་དུས་ཙང་ད་དེ་ང་ཚོས་ཅིག་དེ་ལ་ཡ་ཅིག་ག་རེ་ཞུ་བ་དེའི་དགོངས་པ་དགོངས་གཞི་དང་དེ་ཚོ་ཡག་པོ་ཧ་མ་གོ་བྱས། ད་500་འགྲིབ་སོང་རེད་བྱས་བྱས་ཨ་ནི་པའི་ག་རེ་ཞུ་སྐད་ཅོར་བརྒྱབ་བསྡད་ན། དེ་ཡང་ཅིག་གསུང་རབ་ཆེན་པོའི་གི་དགོངས་པ་དང་མཐུན་གྱི་མི་འདུག་བསམ་བསམ་རོགས་ཞེས་དེ་འདྲ་ཞིག་འདུག་ འོ་ད་དེ་འདྲ་ཡིན་དུས་ཙང་དོན་དག་རྡོག་རྡོག་དེ་ཅིག་མ་འོངས་པ་ལ་ཡང་ཅིག་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས་སངས་རྒྱས་བསྟན་པ་ལོ་500་འགྲིབ་སོང་རེད་ཟེར་ཡ་དེ། དེ་ག་རེ་ཞུ་རེད། མི་གཞན་དག་ལན་རྒྱག་དུས་ཙང་ལན་རྒྱབ་སྟངས་དེ་གང་བཟོས། ག་རེ་ཞུ་རེད། ལན་500་འགྲིབ་སོང་རེད་ཟེར། དེ་འདྲས་ཀྱི་ག་རེ་ཞུ་སྐད་ཆ་ཙམ་ཞིག་གིས་ཨ་ནི་ཅིག་ཡང་ཁོ་ཅིག་བུད་མེད་རབ་ཏུ་བྱུང་བ་ལ་དགག་བྱ་བྱེད་ཡ་དང་དེ་ལ་ཡང་གནོད་སྐྱོན་བྱེད་ཡ་དེ་བྱས་ན་ཙམ་འགྲིག་གི་མ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། སངས་རྒྱས་ཀྱི་སྐབས་དེ་དུས་ཁོ་རང་འདུལ་བའི་ནང་ལོགས་ལ་གསལ་པོ་གསུངས་ཡོད་རེད། ལྕི་བའི་ཆོས་བརྒྱད་ཟེར་དེ་ཁས་ལེན་དགོས་ཀྱི་ཡོད། སྐབས་དེ་དུས་ཙ་ན་སངས་རྒྱས་ལ་ཐུགས་ཁག་ཡོད་མ་རེད། གང་ཟེར་ན་སྐབས་དེ་དུས་ཙ་ན་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཡང་བུད་མེད་དེར་མཐོང་ཆུང་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་དེ་འདྲས་ཀྱི་མཐོང་ཆུང་བྱེད་སའི་མི་དེ་ཚོ་ཞེ་པོ་ཅིག་གིས་སངས་རྒྱས་ཀྱི་རྩ་ཆེན་པོ་བརྩི་ཡི་གེ་ཡར་བཞག་ཡོང་དུས་ཙ་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་རབ་ཏུ་བྱུང་བ་དེ་ཚོ་ལ་ཡང་གུས་ཞབས་བྱེད་སྟངས་དེ་ཏོག་ཙམ་ཅིག་ཁོ་ཚོའི་གི་ག་རེ་རེད། ཚད་འདྲ་པོ་དེ་མར་དམའ་རུ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། ཨ་ནི་སངས་རྒྱས་ཀྱིས་དེ་འདྲའི་དགོངས་བྱས། ཨ་ནི་ལྕི་བའི་ཆོས་བརྒྱད་ཟེར་དེ་ཁས་ལེན་དགོས་ཡོད། ལྕི་བའི་ཆོས་བརྒྱད་ཟེར་དེ་ཨ་ནི་ཁས་བླངས་པ་ཡིན་ན་ཨ་ནི་རབ་ཏུ་བྱུང་ན་འགྲིག་གི་རེད་གསུངས་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལྕི་བའི་ཆོས་བརྒྱད་ཁས་བླངས་པ་ལ་བརྟེན་ནས་ཨ་ནི་བསྟན་པ་500་འགྲིབ་ཡག་དེ་མེད་པ་ཆགས་སོང་རེད། ད་དེ་འདྲ་གསུངས་ཡོད་རེད། འོ་ད་འདི་དགོངས་པ་བཞེས་དགོས་པ་དེ་འདྲ་ཞིག་ཡིན་ས་རེད། ལགས་སོ། ད་དེ་རིང་ཕལ་ཆེར་ད་རེས་ཨ་ནི་བཙུན་མའི་གི་ག་རེ་ཟ། བདེ་ཆེན་མའི་དགུན་ཆོས་འདི་འདྲ་རེད་ཤག་དེ་གསུང་ཆོས་དེ་ཕལ་ཆེར་དེ་འདྲ་ཅིག་ལ་མཚམས་བཞག་རོགས་རེད་ཤག་ཨ་ནི་ད་རེས་སྤྱི་བཏང་ད་དང་པོ་དུ་བ་ཏིས་ཅིག་བཤད་པ་བསམ་ད་གཟུགས་པོ་དེ་བདེ་པོ་ཞེ་དྲག་མི་འདུག་ད་མང་པོ་ཞེ་དྲག་བཤད་མ་དགོས་བྱས། གཙོ་བོ་དེ། ང་ཚོའི་ཅིག་བཙུན་དགོན་ཁག་གི་བཙུན་མ་ཚོ། བཤད་པ་དང་སྒྲུབ་པའི་ཉམས་ལེན་ཆ་ཚང་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན། བཤད་སྒྲུབ་ཟེར་ཡ་དེ། སྤྱིར་བཏང་ད་ང་ཚོ་བཤད་གྲྭ་ཟེར་ཡ་ཅིག་དང་སྒྲུབ་གྲྭ་སྒྲུབ་ཁང་ཟེར་ཡ་ཅིག་དང་ད་ཅིག་ཁ་ཁ་རུ་ཅིག་སྡེ་ཚན་རུ་ཁ་ཁ་བཟོས་ཤོག་ཡིན་ན་ཡང་དངོས་གནས་དྲང་གནས་ཅིག་ཐར་པ་དོན་དུ་གཉེར་མཁན་ཅིག་ཡིན་པ་ཡིན་ན་བཤད་པ་དང་སྒྲུབ་པ་ཟེར་ཡ་དེ་ཁ་སང་སྔོན་མ་ཞུས་པ་ནང་བཞིན་ཟུང་འཇུག་བྱེད་དགོས་ཡ་ཅིག་དང་། ཆ་ཚང་བ་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་ཨ་ནི་དེ་ཅིག་བཤད་པ་ཉམས་ལེན་བྱེད་མཁན་གྱིས་སྒྲུབ་པ་ཉམས་ལེན་མི་བྱེད། སྒྲུབ་པ་ཉམས་ལེན་བྱེད་མཁན་བཤད་པ་ཉམས་ལེན་མ་བྱས་ན། ཨ་ནི་ཅིག་བྱ་ང་རང་ཚོ་ནམ་མཁའ་ལ་ཡང་འཕེན་མཁན་གྱི་བྱ་གཤོག་པ་ཡ་གཅིག་ཆད་པ་ནང་བཞིན་བྱས་ནས་ཨ་ནི་ནམ་མཁའ་ལ་འཕུར་ཐུབ་ཀྱི་མ་རེད། ཐར་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་བཤད་སྒྲུབ་ཟུང་འབྲེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད། དེའི་རྒྱུ་མཚན་བརྟེན་ནས་ད་ལྟ་ཅིག་བཙུན་དགོན་ཁག་གི་ནང་ལོགས་ལ་ཡང་ཅིག་དཔེ་ཆ་ལྟ་ཡག་འདྲ་པོ་ཅིག་དེ་འདྲ་ཅིག་འགོ་རུ་བཙུགས་ཡོད་རེད། གཞུང་རིག་གནས་དཔེ་ཆ་དེ་ཚོ་སྦྱང་ཡག་འགོ་བཙུགས་ཡོད་རེད། འོ་ད་དེ་དཔེ་ཆ་སྦྱང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དཔེ་ཆ་དེ་ཚོ་མ་ཤེས། བླང་དོར་གྱི་གནས་མ་ཤེས་ན་སྒྲུབ་པ་ཉམས་ལེན་བྱེད་ཤེས་མེད། ལག་ལེན་ག་འདྲ་བསྟར་དགོས། ལག་ལེན་བསྟར་སྟངས་ཤེས་ཀྱི་མེད་པ། ལག་ལེན་བསྟར་སྟངས་མ་ཤེས་པ་ལ་ལག་ལེན་བསྟར་གྱི་ཡིན་ཟེར་ལབ་ན་ད་དེ་ལྐུགས་པའི་སྐད་ཆ་རེད་པ། བྱས་ཙང་ལག་ལེན་བསྟར་བར་བྱེད་པ་ལ་སྒྲུབ་པ་ཉམས་སུ་ལེན་པར་བྱེད་པ་ལ་དང་པོ་སྔོན་ལ་སྒྲུབ་པ་ཉམས་སུ་ལེན་ལུགས་ཤེས་དགོས། བྱས་ཙང་ཨ་ནི་ཚང་མས་ཅིག་བཙུན་མ་ཅིག་བཤད་གྲྭ་དང་ཚོགས་གྲྭ་ཅིག་དབྱེ་བ་མ་ཕྱེ་བ་བྱས་ཚང་མས་ཀྱི་དཔེ་ཆ་ལྟ་དགོས་ཡ་དེ་གལ་ཆེན་པོ་ཆགས། གཞུང་རིག་གནས་ལ་དོ་སྣང་བྱས་དཔེ་ཆ་ལྟ་དགོས་ཡ་དེ་གལ་ཆེན་པོ། ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ཅིག་སྤྱིར་བཏང་གི་བུད་མེད་ཡིན་ན་རེད། ད་ནང་བཞིན་བཙུན་མ་དེ་ཚོ་ལ་ཡ་ད་སྔོན་མ་ཏོག་ཙམ་ཅིག་གོ་སྐབས་རུ་ཞེ་དྲག་མེད་པ་བྱས། ད་གྲྭ་པ་ཚོ་ནང་བཞིན་གོ་སྐབས་ཞེ་དྲག་མེད་པ་བྱས། ད་དེ་འདྲས་ཀྱི་དཀའ་ངལ་མང་པོ་བྱུང་བ་རེད། དཀའ་ངལ་བྱུང་དགོས་ཡ་རྒྱུ་མཚན་གཅིག་ག་གཙོ་བོ་གཅིག་བཙུན་མ་སོ་སོའི་ངོས་ནས་ཨ་ནི་དཔེ་ཆ་ལྟ་ཡ་དང་སློབ་སྦྱོང་བྱེད་ཡ་དང་ཞེ་དྲག་དོ་སྣང་མ་བྱེད་བྱས། ཨ་ནི་ད་ག་བྱེད་ཅིག་ཕ་གིའི་ག་རེ་ཞུ་བ་ད་ཅིག་ཆོས་པའི་གི་ད་ག་རེ་ཞུ་ཅིག་བཙུན་མའི་གི་བཟོ་ལྟ་རུ་བྱེད་ཅིག་བསྡད་པ་ཙམ་ཞིག་གིས་ཨ་ནི་གོ་སྐབས་རྩོད་ལེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཅིག་དཔེ་ཆ་ལྟ་གཞུང་རིག་གནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དཔེ་ཆ་ལྟ་གཞུང་རིག་གནས་ལྟ་ཚར་བའི་རྗེས་ལ་ཡང་ང་ཚོའི་དཔེ་ཆ་ལྟ་ཡག་དང་གཞུང་རིག་གནས་ལྟ་ཡག་གི་དམིགས་ཡུལ་དེ་སྒྲུབ་པ་ཉམས་སུ་ལེན་ཡག་རང་གི་སེམས་རྒྱུད་འདུལ་ཐུབ་པ་བྱེད་ཡག་ཨ་ནི་གཞན་སེམས་ཅན་གཞན་ལ་ཡང་ཅིག་ག་རེ་ཞུ་ཕན་པ་སྒྲུབ་ཡག་ད་ཕན་པ་སྒྲུབ་ཡག་དེ་ཡང་ད་ང་ཚོའི་ཅིག་ཟས་དང་ནོར་གྱི་སྒོ་ནས་ཕན་པ་སྒྲུབ་ཟེར་ཡག་དེ་འདྲའི་སྐད་ཆ་མ་རེད། ད་ཆོས་ཀྱི་ཐོག་ནས་མི་གཞན་དག་ལ་ཡང་ཕན་པ་སྒྲུབ་ཡག་ཅིག་ད་དེ་ང་ཚོའི་ཆོས་པའི་ལས་འགན་རུ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོའི་གི་ཅིག་དཔེ་ཆ་ལྟ་གཞུང་རིག་གནས་ལྟ་དམིགས་ཡུལ་དེ་རང་དོན་ཅིག་སྒོམ་སྒྲུབ་ཉམས་ལེན་དེ་ཚོ་གོང་དུ་འཕེལ་ཡག་དང་། ཨ་ནི་ད་ཅིག་གཞན་དོན་ཆོས་ཀྱི་སྒོ་ནས་གཞན་ལ་གཞན་ཕན་སྒྲུབ་ཡག་དེ་ཆགས་བསྡད་ཡོད་ བྱས་ཙང་དམིགས་ཡུལ་དེ་ཡང་མ་ནོར་བྱེད་དགོས་པ་དེ་གལ་ཆེན་པོ་རེད། གཞན་མ་དེང་སང་ཡང་ཅིག་བཤད་གྲྭའི་ནང་དཔེ་ཆ་ལྟ་ཟེར་དུས་ཙང་ནས་ཅིག་སློབ་གྲྭ་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་འགྲོ་བསྡད་མཁན་བཟོ་ཅིག་རེད་པ། དེ་འདྲས་ཀྱི་བསམ་བློ་ཅིག་མ་གཏོགས་པའི་ཆོས་ཀྱི་གྲྭ་ཅིག་ལ་བསྡད་ནས། ཨ་ནི་དམ་པའི་ཆོས་ལ་ཐོས་བསམ་བྱེད་ཀྱི་ཡོད་པའི་གི་རྣམ་པ་འདྲ་པོ་ཅིག་དང་དེ་འདྲས་ཀྱི་ཚོར་བ་འདྲ་པོ་ཞེ་དྲག་མི་འདུག་བ། དེ་ཡག་པོ་ཞེ་དྲག་དེ་མ་ཡག་པོ་མ་རེད་བསམ་དྲན། དེ་ནས་ཡིན་དུས་ཙང་ད་ངས་ཀྱི་ད་རེས་གོ་སྐབས་འདི་བཟུང་ཅིག་ད་བཙུན་མ་ཚོར་ཞུ་ཡ་དེ་ཡིན། གང་ལྟར་བཤད་སྒྲུབ་ལས་གསུམ་ག་རེ་ཞུ་ཆ་ཚང་བ་ཅིག་ཀྱང་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་འདྲས་ཅིག་གནང་ཐུབ་པ་བྱུང་ཡིན་མིན་ན་ཨ་ནི་མ་འོངས་པ་ལ་ཅིག་བཙུན་མའི་གི་སྡེ་དེ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་ད། བསྟན་པའི་གི་མཛེས་རྒྱན་འདྲ་པོ་ཆགས་ཐུབ་ཡ་ཅིག་དང་། ག་རེ་ཞུ་རེད་ཅིག་བསྟན་འགྲོའི་གི་བདེ་སྐྱིད་ཀྱི་གཞི་མ་འདྲ་པོ་ཆགས་ཐུབ་ཡ་ཅིག་ཡོང་གི་རེད་བསམ་དྲན་འདུག་ལགས་སོ། ད་དེ་འདྲ་རེད། ད་ངས་ལ་ཞལ་འདོན་གནང་ཡོད་ད་ཞལ་འདོན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། ཐེག་མཆོག་དམ་ཆོས་རིན་ཆེན་གཞི་བརྟེན་ནས། བདག་གིས་བསོད་ནམས་མཐའ་ཡས་གང་ཐོབ་པ། དེས་ནི་འགྲོ་ཀུན་བདེ་མཆོག་དམ་པའི་ཆོས། རིན་ཆེན་དྲི་མ་མེད་པའི་སྣོད་གྱུར་ཅིག། སྲིད་ཞིའི་རྦ་ཆུ་མ་ལུས་འབྱུང་བའི་གནས། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པོའི་སྐྱེས་བུ་དམ་པ་རྣམས། དཔལ་འབྱོར་ཇི་བཞིན་ཡུན་རིང་ཞབས་བརྟན་ཤོག། ཇག་སྙིང་རྗེ་རང་གཟུགས་ཀརྨ་པ། ཇག་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་སྟོང་གཟུགས་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ཇག་སྙིང་རྗེ་རང་གཟུགས་ཀརྨ་པ། ཇག་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་སྟོང་གཟུགས་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། ཇག་སྙིང་རྗེ་རང་གཟུགས་ཀརྨ་པ། ཇག་ཕྲིན་ལས་གཅིག་བསྡུས་ཀརྨ་པ། ཇག་སྟོང་གཟུགས་དབང་བསྐུར་ཀརྨ་པ། ཨོ་རྒྱན་འགྲོ་འདུལ་ཕྲིན་ལས་ཞབས་བརྟན་ཤོག། བདག་ནི་སྐྱེ་བ་ཐམས་ཅད་དུ། མཉམ་མེད་དྭགས་པོ་བཀའ་བརྒྱུད་དང་། ཁྱད་པར་དཔལ་ལྡན་ཀརྨ་སྤྱི་གཙུག་རྒྱན་དུ་མི་འབྲལ་ཤོག། ནོར་ལ་ད་དེ་ནས་འདིའི་རྗེས་མཎྜལ་ཅིག་ཕུལ་གནང་ཡོད་ཟེར་མ་རེད་པས། ཁྱེད་རྣམ་པ་ཚོ་ལྷན་རྒྱས་མཎྜལ་ཅིག་ཕུལ་ཡ་ཡོད་རེད་གསུངས་ཏེ། མཎྜལ་དེ་སྔོན་ལ་ཕུལ་ཡ་ཅིག་མཎྜལ་དེ་ཕུལ་ཚར་བའི་རྗེས་ལ་དེ་ནས་གསུང་བཤད་ཅིག་གནང་ཡོད། གསུང་བཤད་ཅིག་ཡོད་མ་རེད་པས། གསུང་བཤད་ཅིག་ཡོད་གསུངས་འདུག་བ། བྱས་ཙང་ད་ངས་མཎྜལ་དེ་ཡིན་ད། མཎྜལ་མདོར་བསྡུས་ཅིག་ཡིན་ད། ངས་མཎྜལ་གྲ་སྒྲིག་གནང་ཨ། མཎྜལ་མདོར་བསྡུས་ཅིག་མ་གཏོགས་ཅིག་དེ་ཡང་དེ་རྒྱས་པ་དེ་ཅང་འདོན་ཐུབ་མ་དུས་ཚོད་ཡོད་ས་མ་རེད་ད། ད་ངས་མཎྜལ་དེ་ད་ཇི་སྙེད་སུ་དག་འདོན་ཡོང་ན་དགའ་ས་མ་རེད་པས་ད། ཁྱེད་རང་གྲ་སྒྲིག་གནང་གི་གནང་གི་བྱས། ངས་ཅིག་ཇི་སྙེད་སུ་དག་ཅིག་མར་ཅིག་འདོན། འདིའི་གཞུག་དེ་ལ་ཨ་ནི་མཎྜལ་ཚོམ་བུ་བདུན་མ་ཅིག་འདོན། དུ་བྱས་ཡིན་ན་དེ་འདིའི་རྗེས་ལ་ཨ་ནི་ག་རེ་ཟེར་རེད། གསུང་བཤད་གནང་ཡ་དེ་ཡིན་ད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བྱ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། འཆི་མེད་པདྨ་རི་རབ་མཉམ་པ། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་འབུལ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མེ་དག། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བ་ཀུན། མྱ་ངན་འདས་དོན་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ། གང་ནི་ཡང་དང་ཡང་མིན། མཉེས་བྱེད་མཎྜལ་བཟང་པོ་འདི་ཕུལ་བས། བྱང་ཆུབ་ལམ་ལ་བར་ཆད་མི་འབྱུང་ཞིང་། དུས་གསུམ་བདེ་གཤེགས་དགོངས་པ་རྟོགས་པ་དང་། སྲིད་པ་མི་འཁྲུགས་ཞི་བར་མི་གནས། ནམ་མཁའ་མཉམ་པའི་འགྲོ་རྣམས་སྒྲོལ་བར་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐར་གྱིས་ཤིག། བསྐལ་པ་བྱེ་བ་བསམ་ཡས། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐར་གྱིས་ཤིག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཆོས་རྔ་ཆེན་པོའི་སྒྲ་ཡིས། སྡུག་བསྔལ་སེམས་ཅན་ཐར་གྱིས་ཤིག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ལགས་སོ། ད་དེའི་རྗེས་ལ་དེ་གསུང་བཤད་གནང་ཞིག་ཡོད་ས་མ་རེད། གསུང་བཤད་གནང་ཡོད་རེད་ཡོད་མ་རེད། ད་ཅིག་ཡོད་བསམ་ད། གསུང་བཤད་གནང་དེ་ཅིག་གནང་ཤོག་ཨ། ང་ཚོའི་དཔལ་སྤུངས་བྱང་ཆུབ་གླིང་གསུང་བཤད་གནང་། ཡིད་ནོར་ལགས། ད་ལྟ་འདི་ཁོང་ཚོ་གི་མའི་ཀྲོ་ཕོན་འདི་ཛུམ་ནང་ལ་འགྱུར་མི་འདུག། ཁྱད་པར་མི་འདུག། ད་དེ་ཁྱད་པར་མི་འདུག། ད་རང་གི་ཅིག་འདོན་ཡོང་ན་འགྲིག་ས་རེད། ཏིས་གོ་འདུག། ཏིས་གོ་འདུག་འགྲིག་འདུག། ཅེས་གསང་གསུམ་ལ་མངོན་པར་མཐོ་བ། སྐུ་ཉིད་ཀྱི་བཀའ་དྲིན་གྱི་གྲིབ་ཚོད་འོད་དུ་འཚོ་བཞིན་པའི་རྒྱ་བལ་འབྲུག་གསུམ་གྱི་བཙུན་དགོན་ཁག་གི་ཕ་མ་བདེ་ཆེན་གླིང་སྤྱི་ཆོས་ཚོགས་པའི་ངོས་ནས་ལོ་ཤས་རིང་ནད་ཡམས་ཀྱི་རྐྱེན་པས་གནས་མཆོག་རྡོ་རྗེ་གདན་དུ་ཕ་མ་བདེ་ཆེན་གླིང་སྤྱི་ཆོས་རེ་ཞིག་ཕར་འགྱངས་སོང་བ་ལ་བརྟེན། རྒྱལ་དབང་མཆོག་ལ་དྲ་ལམ་བརྒྱུད་པའི་ཕ་མ་བདེ་ཆེན་གླིང་སྤྱི་ཆོས་ཚོགས་པའི་ངོས་ནས་བཀའ་ཆོས་བཀའ་དྲིན་སྩོལ་རོགས་ཀྱི་གསོལ་བ་བཏབ་པ་ལྟར། མགོན་པོ་མཆོག་གསང་གསུམ་གྱི་མཛད་བྲེལ་ཆེ་ན་ཡང་། ཐུགས་ཁུར་བརྩེ་གཟིགས་ཆེན་པོའི་ངང་ནས་བདེ་ཆེན་གླིང་སྤྱི་ཆོས་ཆེད་ཆེན་པོ་ལ། ཀུན་མཁྱེན་མི་བསྐྱོད་རྡོ་རྗེ་རང་རྣམ་ཡིད་ཆེས་མ། སྔར་ལས་གསུང་མཚམས་ནས་བཀའ་ཆོས་བཀའ་དྲིན་ཟབ་མོ་གནང་བ་དང་། གཞན་ཡང་འདི་དང་འདྲ་བའི་ཀརྨ་པ་ཀུན་མཁྱེན་ཡབ་ཡུམ་གཙོས་སྒྲུབ་བརྒྱུད་གོང་མ་རྣམས་ཀྱི་རྣམ་ཐར་དང་ཞལ་གདམས་བཅས། མདོར་ན་མགོན་པོ་མཆོག་གིས་སྐྱེ་འགྲོ་མ་ལུས་པའི་ལུས་དང་མཉམ་པའི་སྐུ་དོན། འགྲོ་བ་རང་གི་རང་རང་གི་སྐད་དང་མཐུན་པའི་གསུང་ཆོས། སེམས་དང་མཐུན་པའི་ཐུགས་སྦྱོར། བདག་ཏུ་ལྟ་བའི་འཆིང་བ་བཅད། མ་རིག་པའི་མུན་པ་སེལ། སྲིད་པའི་ཆུ་བོ་ལས་སྒྲོལ། ཆོས་དང་ཆོས་མ་ཡིན་པའི་རྣམ་པར་འབྱེད་པ་སོགས། སྐྱེ་བོ་མཆོག་དམན་ཀུན་གྱི་ཡིད་ལ། དུས་ཐོག་གི་ཆར་པ་དང་ནད་ཐོག་གི་སྨན་ཞེས་པའི་དཔེ་ལྟར་ཁ་གསལ་ལ། གོ་བདེ་བ་སྨན་དུ་སྨིན་པ། ཟླ་བ་གཅིག་མ་ཟིན་ཙམ་གྱི་རིང་དུ་སྐུ་ངལ་འཛེམ་མེད་ཀྱི་སྒོ་ནས་བཀའ་ཆོས་ཟབ་མོ་ལེགས་པར་གནང་གྲུབ་པའི་བཀའ་དྲིན་ནི། སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་འདི་རིན་ཆེན་བདག་པོ་ཡོངས་སུ་བཀང་སྟེ་ཕུལ་ཀྱང་། བཀའ་དྲིན་གཞལ་མཐའ་བྲལ་ན་ཡང་། དད་དམ་གཡོ་བ་མེད་པའི་རྒྱ་བལ་འབྲུག་གསུམ་དུ་བཞུགས་པའི་མཉམ་མེད་འབྲུག་པའི་བཀའ་བརྒྱུད་པའི་བཙུན་དགོན་ཁག་སོ་སོ་ནས་དྲ་ལམ་བརྒྱུད་མགོན་པོ་མཆོག་གི་བཀའ་དྲིན་ཚོར་བཞིན་དུ། སྐུ་མི་འགྱུར་ཚེ་ལྷ་ཡི་ངོ་བོ་རྟག་བརྟན་དུ་བཞུགས་པ། གསུང་འགག་མེད་ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་དུ་བསྐོར་བ། ཐུགས་མི་གཡོ་སྤྲོས་མེད་ཕྱག་རྒྱ་ཆེན་པོའི་ངང་དུ་བཞུགས་ཤིང་། བདག་སོགས་འགྲོ་རྣམས་ཐར་པའི་ལམ་དུ་འདྲེན་པའི་ཆེད་དུ། ཟླ་དཀར་ཉི་མ་བདེ་ལེགས་ཀྱིས་སྣེ་དྲངས་པའི་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུ་བ་དང་། མཚམས་སུ་བཞུགས་གསོལ་འདེབས་སྙིང་ནས་དཔལ་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་མཆོག་ཁྱེད་ཀྱི་ཐུགས་བརྩེ་ཟབ་མོ་ཕ་མ་བདེ་ཆེན་གླིང་སྤྱི་ཆོས་ལ་བཀའ་དྲིན་བསྐྱངས་དང་སྐྱོང་བཞིན་པ་ལྟར། མ་འོངས་འབྱུང་འགྱུར་བདག་ལའང་སྐྱབས་དང་མགོན་དང་དཔོན་སྙིང་སྤྱི་ཆོས་མགོན་པོ་གང་གིས་ཁོ་ན་ལགས་པས། བདེ་ཆེན་ཐུགས་བརྩེའི་གྲུ་ཆར་དུས་ལས་མི་གཡོ་བར་ཡང་ཡང་འབེབས་པའི་གསོལ་བ་ཕུར་ཚུགས་སུ་འདེབས་པའོ། སླད་མར་ཞུ་བྱ། རྒྱལ་དབང་ཡིད་བཞིན་ནོར་བུ་མཆོག་གི་སྐུ་གེགས་ཀྱི་མཚན་མ་རང་སར་ཞི་སྟེ། རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་ཅིང་། བསྟན་དང་འགྲོ་བའི་མཛད་འཕྲིན་ཡར་ངོའི་རྒྱུ་སྐར་རྒྱལ་པོ་ལྟར་གོང་ནས་གོང་དུ་འཕེལ་ཞིང་། གདུལ་བྱ་འགྲོ་བའི་མགོན་དུ་གང་སྐུ་ཉིན་བྱེད་དབང་པོ་སྲ་མཁྲེགས་མེད་པ། ལྷང་ངེ་ལྷམ་མེར་གྱུར་ནས་གཡུང་དྲུང་བཞིན། བཞུགས་པའི་སྨོན་འདུན་དྲག་པོ་སོར་ཆུད་འདབ་མ་རླུང་ལྟར་ཟུམ་སྟེ་ལན་བརྒྱར་ཞུ་ཞུ་ཞུ། སླར་སྨྲས་པ། བདག་ནི་སྐྱེ་བ་ཐམས་ཅད་དུ། མཉམ་མེད་དྭགས་པོ་བཀའ་བརྒྱུད་དང་། ཁྱད་པར་དཔལ་ལྡན་ཀརྨ་པ། སྤྱི་གཙུག་རྒྱན་དུ་མི་འབྲལ་ཤོག། ཅེས་འཕགས་མ་བདེ་ཆེན་གླིང་སྤྱི་མཐུན་ཚོགས་པ་ཡོངས་ཀྱི་ཚབ་ཞུས་ཏེ། བཙུན་དགོན་དཔལ་སྤུངས་ཡེ་ཤེས་རབ་རྒྱས་གླིང་གི་འཕགས་མ་བདེ་ཆེན་གླིང་སྤྱི་ཆོས་གོ་སྒྲིག་ཚོགས་ཆུང་ནས། ཡོས་ལོ་2022ཟླ་བ་4པའི་ཚེས་19ཉིན་དུས་རྒྱུན་སྤྲོ་བ་ཆེན་པོའི་སྒོ་ནས་ཕུལ། དང་། རེད། ད་ཕྱག་ཆེན་སྨོན་ལམ་གསུངས་བཞག་ན། ཕྱག་ཆེན་སྨོན་ལམ་གསུངས་བཞག་ན། ཐམས་ཅད་དེ་ཡི་དེ་མིན་གང་ཡང་མེད། ཆོས་ཉིད་ཀུན་གཞིའི་ཚང་ནས་རིག་པར་ཤོག། སྣང་ཡང་སེམས་ལ་སྟོང་ཡང་སེམས་ཡིན་ཏེ། རྟོགས་ཀྱང་སེམས་ལ་གྲོལ་ཡང་རང་གི་སེམས། སྐྱེས་ཀྱང་སེམས་ལ་འགགས་ཀྱང་སེམས་ཡིན་པས། འགྲོ་འདུག་ཐམས་ཅད་སེམས་ལ་ཆོད་པར་ཤོག། ལུས་ཤེས་རྩོལ་བའི་སྒོམ་གྱིས་མ་བསླད་ཅིང་། ཐ་མལ་འདུ་འཛིའི་རླུང་གིས་མ་བསྐྱོད་པར། མ་བཅོས་གཉུག་མ་རང་བབས་འཇོག་ཤེས་པའི། སེམས་དོན་ཉམས་ལེན་མཁས་ཤིང་འབྱོངས་པར་ཤོག། ཕྲ་རགས་རྟོག་པའི་རྦ་རླབས་རང་སོར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས། ཕྱི་མོ་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག། མཐར་མེད་སེམས་ལ་ཡང་ཡང་བལྟས་པའི་ཚེ། ཐོག་མེད་དུས་ནས་ཇི་བཞིན་ལྷག་གིས་མཐོང་། ཡེངས་མེད་དོན་ལ་ཐེ་ཚོམ་ཆོད་པ་ཉིད། འཁྲུལ་མེད་རང་ངོ་རང་གིས་ཤེས་པར་ཤོག། ཡུལ་ལ་བལྟས་པས་ཡུལ་མེད་སེམས་སུ་མཐོང་། སེམས་ལ་བལྟས་པས་སེམས་མེད་ངོ་བོར་མཐོང་། གཉིད་ལ་བལྟས་པས་གཉིད་འཛིན་རང་སར་གྲོལ། འོད་གསལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག། ཡིད་ཆེས་བྲལ་བ་འདི་ནི་ཕྱག་རྒྱ་ཆེ། མཐའ་དང་བྲལ་བ་དབུ་མ་ཆེན་པོ་ཡིན། འདི་ནི་ཀུན་འདུས་རྫོགས་ཆེན་ཞེས་ཀྱང་བྱ། ཅི་ཞིག་ཀུན་འདུས་རྟོགས་པའི་གདེང་ཐོབ་ཤོག། ཞེན་པ་མེད་པའི་བདེ་ཆེན་རྒྱུན་ཆད་མེད། མཚན་འཛིན་མེད་པའི་འོད་གསལ་སྒྲིབ་གཡོགས་བྲལ། བློ་ལས་འདས་པའི་མི་འགྱུར་ལྷུན་གྱིས་གྲུབ། རྩོལ་མེད་ཉམས་མྱོང་རྒྱུན་ཆད་མེད་པར་ཤོག། སང་ཤེས་ཉམས་ཀྱི་འཛིན་པ་རང་སར་གྲོལ། ངན་རྟོག་འཁྲུལ་པ་རང་བཞིན་དབྱིངས་སུ་དག། ཐ་མལ་ཤེས་པ་སྤང་བླང་བྲལ་ཐོགས་མེད། སྤྲོས་བྲལ་ཆོས་ཉིད་བདེན་པ་རྟོགས་པར་ཤོག། འགྲོ་བའི་རང་བཞིན་དག་ཏུ་སངས་རྒྱས་ཀྱང་། མ་རྟོགས་དབང་གིས་མཐའ་མེད་འཁོར་བར་འཁྱམས། སྡུག་བསྔལ་མུ་མཐའ་མེད་པའི་སེམས་ཅན་ལ། བཟོད་མེད་སྙིང་རྗེ་རྒྱུད་ལ་སྐྱེ་བར་ཤོག། བཟོད་མེད་སྙིང་རྗེ་རྩལ་ཡང་མ་འགགས་པས། ཚེ་འདིའི་ངོ་བོ་སྟོང་ཐུན་རྗེན་པར་ཤར། ཟུང་འཇུག་གོལ་ས་བྲལ་བའི་ལམ་མཆོག་འདི། འབྲལ་མེད་ཉིན་མཚན་ཀུན་ཏུ་བསྒོམ་པར་ཤོག། སྒོམ་ལུགས་ལས་བྱུང་སྤྱན་དང་མངོན་ཤེས་དང་། སེམས་ཅན་མི་གཅིག་སངས་རྒྱས་ཤེས་རབ་ཀྱང་། སངས་རྒྱས་ཆོས་རྣམས་འགྲུབ་པའི་སྨོན་ལམ་རྫོགས། རྫོགས་སྨིན་སྦྱང་གསུམ་མཐར་ཕྱིན་སངས་རྒྱས་ཤོག། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐུགས་རྗེ་དང་། རྣམ་དཀར་དགེ་བ་ཇི་སྙེད་ཡོད་པའི་མཐུས། དེ་ལྟར་བདག་དང་སེམས་ཅན་ཐམས་ཅད་ཀྱི། སྨོན་ལམ་རྣམ་དག་ཇི་བཞིན་འགྲུབ་གྱུར་ཅིག། ཐུགས་རྗེ་ཆེ།